ལག་མེད་དེ་གན་ཅིག་འོ་ཡང་རྩ་བའི་བྱས་པ་ཡིན་ན་འདི་ནང་འདི་ཡོད་རེད། ཏོག་ཙམ་ཅིག་དཀའ་གནད་འདྲ་བོ་ཏོག་ཙམ་ཡོད་རེད། ཊེག་ནི་ཀལ་ཏོག་ཙམ་བྱུང་གི་རེད། འོ་འདི་སྐབས་ལ་གང་ལྟར་རྣམ་པ་ཚོས་ཁག་པོ་གང་ཡང་ཡོད་མ་རེད། ཡང་ཁ་ཐུག་ཞུས་པ་ཡིན་ན་ཁག་པོ་ཞིག་གང་ཡང་ཡོད་མ་རེད། གཙོ་བོ་ང་རང་སོ་སོའི་ངོས་ནས་ཏོག་ཙམ་ཅིག་འདི་འབད་བརྩོན་གནང་དགོས། འབད་བརྩོན་གནང་དགོས་ཞེས་དང་ཨིན་ཇི་སྐད་ལ་བྱས་ན་ཨིན་ཊར་ཨེག་ཊིབ་ཟེར་བ། ཨིན་ཊར་ཨེག་ཊིབ། འོ་ད་ང་རང་ཚོ་གཅིག་གིས་གཅིག་ལ་ཅིག་བགྲོ་གླེང་བྱས་དང་གོ་བསྡུར་བྱས་དང་། འོ་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡོད་དུས་ཙམ་པ་ལ་རྣམ་པ་ཚོས་དེའི་ནང་ལོགས་མཉམ་ཞུགས་གནང་པ་ཡིན་ན། ཨ་ནི་སློབ་ཚན་དེ་དཔེ་ལས་སླ་པོ་ཡོད། ལས་སླ་པོ་ཡོད་རེད། སྐྱིད་སྣང་ཆེན་པོ་སྤྲོ་སྣང་ཆེན་པོ་ཡོད་རེད། ད་དེ་འདི་ནང་མཉམ་ཞུགས་མ་གནང་པ་ཡིན་ན། མཉམ་ཞུགས་མ་གནང་པ་ཡིན་ན་ཨ་ནི་ཏོག་ཙམ་དེ་ཡོད་རེད། ཨ་ནི་དགའ་རབ་བྱས་ནས་ཨ་ནི་ཁག་ཏུ་ཁག་ཏུ་ཁག་ཏུ་དཀའ་ལས་ཁག་ཏུ་ཁག་ཏུ་ཁག་ཏུ་འགྲོ་དགོས་པའི་བཟོ་འདྲ་ཆགས་ཡོད་རེད། ཅན་དེ་འདྲའི་ཁག་པོ་དེ་མ་རེད། འོ་ལགས་སོ། ད་འདུག་བྱས། ད་དེ་ནས་ད་ཅི་ང་ཚོ་བཀའ་མོལ་འདི་ཞུས་རེད་པ། འོ་ད་གང་ལྟར་ཡིན་ད་སེམས་ཀྱི་སྐྱོན་དེ་མེད་པ་བཟོས་བྱས། ནང་ལོགས་ད་ཅི་སུ་རེད་འདི། སུ་རེད། ད་ཅི་འདི་གསུང་མཁན་དེ་སུ་རེད། སེམས་ཀྱི་རང་བཞིན། བདེ་ཆེན་བདེ་སྐྱིད་ལྷ་སྒྲོན་རེད་པས། ལ། ཨོ། སེམས་ཀྱི་རང་བཞིན་ང་རང་ཚོ་གི་སེམས་ཀྱི་རང་བཞིན་དེ་ད་ཆུ། ཆུ་ཁོ་རང་གི་རང་བཞིན་བཙོག་པ་མ་རེད། ཆུ་ག་ཚོད་བཙོག་པ་ཡོད་པ་ཡིན་ནའི་ཆུ་རང་བཞིན་བཙོག་པ་མ་རེད། ཆུ་རང་བཞིན་དེ་གཙང་མ་ཡོད་རེད་ཅིག་དོན་དག་ཅིག་གོ་གི་འདུག་བ། ཨོ། འདི་རྣམ་པ་ཚོ་གོ་ཐུབ་པ་ཡིན་ན། ད་ལྟ་ང་རང་ཚོ་སེམས་འཇགས་དགོས་རེད། ང་ཚོའི་སེམས་འདི། སེམས་འདི་སྤྱིར་བཏང་བྱས་པ་ན་ད་ཅིག་ཁོང་ཁྲོ་ཟ་ཡ་ཡོད་པ། ཨ་ནི་སེམས་མ་སྐྱིད་པ་ཆགས་ཡ་ཡོད་པ། ཨ་ནི་སེམས་བུ་སུ་དོག་ཡ་ཡོད་པ་རེད་བ། མི་གིས་ཏོག་ཙམ་ཚིག་སྡུག་ཅག་རེ་ཞིག་ལབ་སོང་ན་ལམ་སང་ཁོ་རང་ཕོག་ཐུག་འགྲོ་ཡ་ཡོད་པ། སེམས་མ་སྐྱིད་སིག་སིག་ཆགས་ཡ་ཡོད་པ། ཨོ་ད་ཁོ་རང་ནི་སོ་སོའི་པཱ་ལགས་མ་ལ་ལམ་སང་ཁོ་ཕར་ཁ་རྡུང་བཏང་ཡ་འདྲ་བོ་ཅིག་ཡོང་བསྡད་འདུག་བ། དེ་གི་སེམས་འཁྲུག་བསྡད་རོགས་ཞུ་ཡ་རེད་དམ། པཱ་ལགས་མ་ལ་ཅིག་ཁ་རྡུང་བཏང་པ་ལ་སྐྱིད་པོ་ཡོད་མ་རེད། ཁྱེད་རང་པཱ་ལགས་མ་བརྩེ་བ་ནི་ཡོད་རེད་བ། བརྩེ་བ་ཡོད་རེད་དེ་ཡང་ཅིག་ཁ་སུ་ལས་ཁ་རྡུང་བཏང་ཡ་དེ་ཅིག་ཡོང་བསྡད་འདུག་བ། ད་ཁོ་རང་ཅིག་སྐད་ཤུགས་ཆེན་པོ་བྱེད་ཡ་རོགས་དེ་འདྲ་བཏང་། ད་སྐད་ཤུགས་ཆེན་པོ་བྱེད་པ་ག་སེམས་སྐྱིད་པོ་ནི་ཡོད་མ་རེད། ཀྱང་སྐྱིད་པོ་ཡོད་མ་རེད། ཨོ་ད་སེམས་ཁོ་རང་རང་བཞིན་ངོ་མ་དེ་རེད་པས། སེམས་རང་བཞིན་ངོ་མ་དེ་མ་རེད། སེམས་ཁྱེད་རང་གི་སེམས་ཀྱི་རང་བཞིན་ངོ་མ་དེ་དཔེ་གཙང་མ་ཡོད་རེད་ད། ད་ལྟ་ཡིན་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཡོང་དུས་ག་འདྲས་འདུག་རྒྱལ་བ་རིན་པོ་ཆེ་མཇལ་ཡོང་དུས་ང་ཚོ་མིག་ཆུ་ཤོར་འགྲོ་ཞུ་བ། ཨོ་དེ་འདྲས་ཀྱི་སེམས་ཀྱི་རང་བཞིན་ཞིག་ཡོད་རེད་ད། ཁྱེད་རང་ཚོ་ང་རང་ཚོ་རེ་རེ་ལ་ཡོད་རེད། བུ་དང་བུ་མོ་ལ་ཁྱད་པར་ཡོད་མ་རེད། ཨོ་རིགས་མཐོ་དམན་ཁྱད་པར་ཡོད་མ་རེད། ཨོ་དེ་ག་ནང་བཞིན་ཆོས་ལུགས་ནང་པ་ཡིན་དང་ཕྱི་པ་ཡིན་དང་ཆོས་ཁས་ལེན་མ་ལེན་ཁྱད་པར་ཡོད་མ་རེད། ཚང་མ་ལོ་ལོ། ད་ལྟ་སེམས་གང་དུ་ཡོད་ས་དེ་ལ་སེམས་དེ་དཔེ་སེམས་གཙང་མ་ཅིག་ཡོད་རེད། ད་རེད་དེ་དེ་སེམས་དེ་ངོ་ཆ་འཕྲོད་མ་སེམས་དེ་དེ་འདྲས་ཀྱི་གཙང་མ་དེ་ཡོད་པ་དེ་རང་བཞིན་གཙང་མ་ཟེར། ད་ཅི་བདེ་སྐྱིད་ལྷ་སྒྲོན་གསུང་ཡ་གི་སེམས་རང་བཞིན་གཙང་མ་ཟེར་དེ་དེ་ཡོད་པ་དེ་ང་རང་ཚོ་ཧ་གོ་བ་བྱེད་དགོས་རེད་བ། ད་དེ་ལ་དཔེ་ག་རེ་བཞག་གནང་གི་ཡོད་རེད། ཨ་ནི་དཔེ་དེ་འདི་བཞག་གནང་གི་ཡོད་རེད། དཔེར་ན་མི་སྤྲང་པོ་ཅིག་སྤྲང་པོ་ཟེར་བ་ནི་བེ་གར་ཟེར་རེད་བ། དེ་སློང་མཁན། ཨོ་ད་དེ་འདྲའི་སློང་མཁན་པའི་ཉམ་ཐག་སྐྱོ་པོ་ཅིག་གིས་ཨ་ནི་ཁང་པ། ཁང་པ་དཔེ་ཐེབས་ཆག་ཅིག་ཡོད་པ་ལ། ཁང་པ་ཐེབས་ཆག་ཆུ་དེ་བརྒྱབ་བསྡད་ཀྱི་དེ་འདྲའི་ཁང་པ། ད་དེ་འདྲའི་ཞིག་བ་བསྡད་དུས་ཉི་མ་ཉི་མ་ཁ་ལག་རག་གི་ཡོད་མ་རེད། རེད་དེ་ཡིན་ན་ཡང་འདི་ག་རེ་ཟེར་རེད། ཁོ་རང་གི་ཁང་པའི་ཞལ་ལག་ཡོད་རེད་པ། ཁང་པའི་མ་གིའི་ཞལ་ལག་ཁང་པའི་ཞལ་ལག་འོག་ལ་ཨ་ནི་དཔེར་ན་རྡོ་རྗེ་ཕ་ལམ་ཌའི་མོན་ཌི། ཌའི་མོན་ཌི་གི་དཔེ་ཊེ་རེ་ཤར་གཏེར་ཁོ་རང་ནས་དེ་འདྲ་ཡོད་པ་བྱས། ཡིན་ན་ཡང་ཁོ་རང་གིས་འདི་ཡོད་པ་དེ་ཧ་མ་གོ་ན་ད་སྤྲང་པོ་རང་རེད་ད། ཧ་མ་གོ་ན་སྤྲང་པོ་རང་། ཧ་གོ་བའི་ཉིན་མོ་དེ་ལ་ད་སྤྲང་པོ་མ་རེད་བ། ཧ་གོ་བའི་ཉིན་མོ་དེ་ད་ང་རང་ཚོ་ག་རེ་རེད། འོ་དེ་ནང་བཞིན་རེད་ཟེར་བ་ང་རང་བསམ་བློ། ང་རང་བསམ་བློ། དེ་སོ་སོའི་རྒྱུད་ལ་སངས་རྒྱས་ཀྱི་ཌའི་མོན་ཌི་ཡོད་རེད། ང་རང་ཚོ་ཚང་མ་ལོ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་ཡོད་པ་ཧ་མ་གོ་ན་སྤྲང་པོ་རང་བསྡད་བསྡད་ཀྱི་ཡོད་རེད། འཁོར་བ་པ་སྡུག་བསྔལ་མྱངས་ནས་བསྡད་བསྡད་ཀྱི་ཡོད་རེད། དེ་ཧ་གོ་བའི་ཉིན་མོ་དེ་ལ་ཨ་ནི་ཅིག་ག་འདྲ་ཡིན་པའི་དེ་ད་ལྟ་བར་དུ་སྤྲང་པོ་ཞིག་བསྡད་བསྡད་ཡོད་ན་ཡང་ས་དེ་སྔོག་འོང་དུས་རྒྱུད་ནང་ལ་ཌའི་མོན་ཌི་ཡོད་པ་ཧ་གོ་བ་རྡོ་རྗེ་ཕ་ལམ་ཡོད་པ་ཧ་གོ་བ་ཡིན་ན་ད་མི་དེ་སྤྲང་པོ་ཆགས་ཀྱི་མ་རེད་བ། ད་མི་དེ་ཕྱུག་པོ་ཞེ་པོ་ཆགས་འགྲོ་རེད་བ། དེ་ནང་བཞིན་ང་རང་ཚོ་སོ་སོའི་རྒྱུད་ལ་ད་ལྟ་དེ་ཡི་གེ་ལྷ་སྒྲོན་གསུང་ཡས་ཀྱི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་གསུང་ཡས་དེ་ཨོ་འདི་ར་འཕྲོད་པ་ཡིན་ན། ཨ་ནི་འབད་བརྩོན་བྱས་ནས་འདི་ནང་ལོགས་ཀྱི་རྡོ་རྗེ་ཕ་ལམ་འདི་ཐོན་འགྲོ་གི་ཡོད་རེད་ད། ཐོན་བྱས་ཨ་ནི་སངས་རྒྱས་འགྲོ་གི་ཡོད་རེད། ཨོ་འདུག་བྱས་ནས་ད་ང་རང་ཚོ་ཚང་མ་ལོ་ལ་བུ་དང་བུ་མོའི་ཁྱད་པར་མེད་པར་ཚང་མ་ལོ་སངས་རྒྱས་ཐུབ་ནུས་པ་ཡོད་རེད། ད་དེ་ཡིན་པ་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་ཐུན་མོང་མ་ཡིན་པའི་རྩ་ཆེན་པོ། ག་ཅིན་རྩ་ཆེན་པོ་རེད་ལབ་ཀྱི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་གསུང་གི་ཡོད་རེད། འདི་ཧ་ལམ་འདུག་སེ་མ་འཛམ་བུ་གླིང་འདིའི་ནང་ལོགས་ལ། འཛམ་བུ་གླིང་འདི་ནང་ཐོག་མར་ཕོ་མོ་འདྲ་མཉམ་གསུང་མཁན་འདི་སངས་རྒྱས་བཅོམ་ལྡན་འདས་བྱུང་རེད། ཕོ་མོ་འདྲ་མཉམ། ད་སངས་རྒྱས་བཅོམ་ལྡན་འདས་ཕོ་མོ་འདྲ་མཉམ་གསུང་ཡས་རྒྱུ་མཚན་ག་རེ་ཟེར་གྱི་ཡིན་ན། ཕོ་དང་མོ་གཅིག་པ་རེད་ད་ག་གསུང་ཞེས་དེ་འདྲ་མ་རེད། ད་ལྟ་ང་རང་ཚོ་དཔེ་ དཔེར་ན་ང་ཡག་ག་ཡིན་ལབ་དུས་ང་ཡག་ག་ཡོད་མེད་རྒྱུ་མཚན་བཤད་དགོས་རེད་བ། རྒྱུ་མཚན་བཤད་ན་ད་ཡག་ཤོས་དེ་ད་ག་ན་ཡིན། དེ་འདྲའི་གི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར། སེམས་ཀྱི་རང་བཞིན་འོད་གསལ་བ་དང་བུ་དང་བུ་མོ་གཅིག་པ་རེད་འདུག་བ། བུ་ལ་ཡོད་ར་བུ་མོ་ལ་གཅིག་པ་གཅིག་རྐྱང་རེད། དེ་ཡིན་པ་ཙང་ཕོ་མོ་གཉིས་གཅིག་པ་རེད། ཕོ་མོ་ལ་ཕོ་ཡག་ག་དང་བུ་མོ་མོ་སྐྱོ་བ་དེ་འདྲ་གང་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཨ་ནི་རིགས་མཐོ་དམན་སྐད་ཆ་ཡོད་མ་རེད། ཚང་མ་གཅིག་པ་རེད། ར་ཚང་མ་ལོ་ལ་སངས་རྒྱས་ཀྱི་རིགས་ཡོད་པ་གཅིག་པ་རེད། འདུག་བྱས་ནས། འོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་འདི་ཆགས་ཀྱི་ཡོད་རེད། འདི་འཛམ་བུ་གླིང་འདི་ནང་ལོགས་ལ། འདི་ཨིན་ཇི་མིང་ཐུགས་བཞག་རོགས་གནང་། ད་ gender equality ཟེར་བ། Gender equality། དེ་ག་ནང་བཞིན་སྤྱིར་བཏང་ཁོ་རང་འདི་ང་ཚོ་མ་ཟེར་ནས་འདི་ equality། ད་ལྟ་འདི་ racial race དང་ད་རིག་གཞུང་འདི་རིགས་དང་མི་རིགས་དང་རེད་བ། དེ་འདྲ་གང་གི་ཆ་ནས་བྱས་པ་ཡིན་ནའི་ཨ་ནི་ཚང་མ་ལ་གཅིག་པ་རེད། ད་ཁོ་དེ་འདྲའི་གི་ཡག་ཉེས་ཁྱད་པར་ཡོད་མ་རེད། ཚང་མ་ལ་བས་ཁོ་སངས་རྒྱས་ཀྱི་རིགས་ལ་ཡོད་པ་གཅིག་པ་རེད་ཞེས། འོ་དེ་ཡིན་གཅིག་མིན་མཁྱེན་དགོས་ཀྱི་ཡོད་རེད། དང་པོ་དེ། འོ་འདུག་སེ་སོང་། འོ་ཞེས། ད་དེ་ནས་ད་ཅི་ཞུས་དེ་དང་འདུག་ཟིན་པ། དེ་འདྲའི་ང་རང་ཚོའི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། གློ་བུར་བ་ཟེར་ནས་སེམས་ཀྱི་རང་བཞིན་འོད་གསལ་བ། ད་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་ཡིན་ན། དེ་ཨ་ནི་ང་ཚོ་ལ་དྲི་མ་འདུག་བ་ཟེར་ན། དྲི་མ་ཟེར་ན་སེམས་ཀྱི་སྐྱོན། Mental defilements། སེམས་ཀྱི་སྐྱོན་འདུག་བ་ཟེར་ན་སྐྱོན་ཡོད་རེད། སྐྱོན་དེ་ཡིན་ན་ཡང་ང་རང་ཚོའི་རང་བཞིན་དངོས་གནས་དེ་མ་རེད། སྐྱོན་ཡོད་རེད། སྐྱོན་དེ་རང་བཞིན་དངོས་གནས་མ་རེད། སྐྱོན་དེ་མེད་པ་བཟོས་ཡོད་རེད། སྐྱོན་དེ་མེད་པ་བཟོས་པ་ནི་སེམས་ཀྱི་རང་བཞིན་དངོས་གནས་དེ་ཐོན་ཡོང་གི་རེད། འོ་ད་དེ་དཔེ་འདྲ་བོ་བཤད་ན་ད་ནི་གསེར། དཔེར་ན་གསེར་བས་ཁོ་ནས་གསེར་དང་ས་འདྲེས་བཞག་ཡོད་ན། གསེར་གྱི་ལས་ཀ་དེ་ག་རེད་ལབ་པ་ནི་གསེར་འོད་རྒྱག་དེ་རེད་བ། ཡིན་ནའི་གསེར་དང་ས་དེ་འདྲེས་བསྡད་ཡོད་པ་ན་གསེར་འོད་རྒྱག་གི་མ་རེད། ཁ་ལོ་ས་འདམ་བག་འདྲེས་བསྡད་ཡོད་ན་ནི་ག་བ་གོ་འདམ་བག་རང་མཐོང་དེ་རེད་བ། ང་རང་ཚོ་མི་དཀྱུས་མས་ད་དེ་ད་དེ་འདམ་བག་ར་ཞིག་གཡུག་ཤོག་ལབ་ཀྱི་རེད་བ། ད་གསེར་མཁས་པ་ཅན། གསེར་བཙོ་མཁན། གསེར་བཙོ་མ་མཁན། ད་གསེར་བཙོ་མཁན། འོ་ད། དེ་འདྲས་ཀྱི་གསེར་གྱི་ཐོག་ལ་ད་མཁས་པ་ཅིག་ཡོད་པ་ཡིན་ན་གསེར་བཟོ། གསེར་བཟོ་བ་མཁས་པ། འོ་དེ་འདྲས་ཅིག་ཡོད་པ་ན་འདི་འདམ་བག་མ་རེད། འདི་གསེར་རེད་ཟེར་གྱི་རེད་བ། འདི་གསེར་རེད། ང་ཚོས་དེ་འདྲ་འདམ་བག་རེད་འདུག་བ་ཟེར་དུས་མ་རེད་མ་རེད་མ་རེད། འདི་ནང་གསེར་ཡོད་རེད། ད་ཁོས་ག་རེ་བྱེད་ཀྱི་རེད། འདི་ནང་འདམ་བག་ཚུར་བཏོན་གྱི་རེད་བ། འདམ་བག་དེ་ཚུར་བཏོན། འདམ་བག་དེ་ཚུར་བཏོན་དུས་ཨ་ནི་འདི་ནང་ལོགས་ག་ལེ་ག་ལེ་འོད་རྒྱག་འགོ་བཙུགས་རེད་བ། འོ་འདི་ནང་ཏན་ཏན་ར་གསེར་འདུག་རེད་སོང་། དེ་ནང་བཞིན་ང་རང་ཚོ་གི་སེམས་ཀྱི་ནང་ལོགས་ལ་ད་ལྟ་འདུག་བསྡད་པ་ན་ད་ག་ག་མི་དེ་སྡུག་ག་ལ། མི་དེ་ཧམ་པ་ཚ་ལ། མི་དེ་རྦད་དེ་རང་དོན་ཁོག་བཅུག་རྦད་དེ་ཁོ་ལ་ནི་ཁོང་ཁྲོ་ཚ་ལ། མི་དེ་སྡུག་ག་ལ། གཅིག་སྡུག་ག་ལ་ལབ་དེ་རེད་དེ། དེ་ཁོ་འདམ་བག་དེ་རེད། ནང་ལོགས་ལ་གསེར་དེ་ཡོད་རེད། ཚང་མ་ལོགས་ལ། སོང་ཙང་ང་རང་ཚོ་མི་འགའ་ཤས་རླུང་ཚ་པོ་དེ་འདྲ་ཡོད་པ་ཡིན་ནའི་ར། དེ་ཁྱེད་རང་རང་བཞིན་དངོས་གནས་དེ་མ་རེད། ཁྱེད་རང་རང་བཞིན་ངོ་མ་དེ་ག་རེ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ནས་གསེར་དེ་རེད། ད་དུང་འོད་མ་རྒྱག་ཡ་དེ་འདམ་བག་དེ་བཀག་བཞག་ཡོད་རེད་བ། སོང་ཙང་ཁོང་ཁྲོ་དེ་བཀག་བཞག་ཡོད་རེད། ཁོང་ཁྲོ་དེ་མེད་པ་བཟོས་པ་ཡིན་ན་ནང་ལོགས་ལ་སེམས་པ་བཟང་པོ་ཡོད་འདོད་ལམ་སང་ཐོན་ཡོང་གི་རེད། རེད་བ། ཨོ་དེ་ཡིན་གཅིག་མིན་ཐུགས་བཞག་གནང་དགོས་རེད། ཨོ་འདུག་སེ། ད་འདམ་བག་ནི་མེད་པ་བཟོ་བ་ལ་ད་འདམ་བག་དེ་ག་རེ་རེད། ང་ཚོ་སེམས་ཀྱི་སྐྱོན་དེ་མེད་པ་བཟོ་བ་ལ་སེམས་ཀྱི་སྐྱོན་ག་རེ་རེད། ད་སེམས་ཀྱི་སྐྱོན་དེ་ལ་ད་ཅི་ང་ཚོ་ག་རེ་ཞུས་པ་རེད། ཉོན་སྒྲིབ་ཤེས་སྒྲིབ་ཟེར། སེམས་ཀྱི་སྐྱོན་རགས་པ་གཅིག་དང་སེམས་ཀྱི་སྐྱོན་ཕྲ་མོ་གཅིག་གཉིས་བྱས། སེམས་ཀྱི་སྐྱོན་རགས་པ་དེ་ལ་ག་རེ། ཉོན་སྒྲིབ་བྱས། སེམས་ཀྱི་སྐྱོན་ཕྲ་མོ་དེ་ལ་ཤེས་སྒྲིབ་བྱས། ད་སེམས་ཀྱི་སྐྱོན་རགས་པ་དེ་གི་ལས་ཀ་ག་རེ་བྱེད་དགོས་ཟེར་ན། ང་ཚོ་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་པ་ལ་བཀག་གི་ཡོད་རེད། ད་སེམས་ཀྱི་སྐྱོན་རགས་པ་དེ། སེམས་ཀྱི་སྐྱོན་རགས་པ་དེ་གིས་ཐར་པ་ཐོབ་པ་ལ་བཀག་གི་ཡོད་རེད། བར་ཆད་བྱེད་ཀྱི་ཡོད་རེད། རེད་བ། སེམས་ཀྱི་སྐྱོན་རགས་པ་ཉོན་སྒྲིབ་དེ་གིས་ཐར་པ་ཐོབ་པ་ལ་བཀག་གི་ཡོད་རེད། སེམས་ཀྱི་སྐྱོན་ཕྲ་མོ་ཤེས་སྒྲིབ་དེ་གིས་སངས་རྒྱས་གོ་འཕང་ཐོབ་པ་ལ་བཀག་གི་ཡོད། སངས་རྒྱས་གོ་འཕང་དང་ཐམས་ཅད་མཁྱེན་པ་གཅིག་པ་རེད། སངས་རྒྱས་གོ་འཕང་དང་ཐམས་ཅད་མཁྱེན་པ་གཅིག་པ་རེད། སེམས་ཀྱི་སྐྱོན་ཕྲ་མོ་ཤེས་སྒྲིབ་དེ་གིས་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བཀག་གི་ཡོད་རེད། ཨོ་ད་དེ་དུས་སོང་ཨ། ཡ། ད་དེ་ཡིན་པ་ཡིན་ཙང་ད་བསྡད་སེ་ཨ། ཨོ་རེད། ད་འདུག་སེ་ནས་ཨོ་རེད། ད་ང་ཚོ་འདུག་སེ་མི་འདྲ། ཨོ་རེད། ད་འདུག་སེ། ད་སེམས་ཀྱི་སྐྱོན་དེ་གིས། སེམས་ཀྱི་སྐྱོན་དེ་རེད་བ། སེམས་ཀྱི་སྐྱོན་དེ་འོ་ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལ་རེད་བ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་བྱས། ད་ཉོན་སྒྲིབ་དེ་གི་རྩ་བ་རྩ་བ་རྩ་བ་དེ། རྩ་བ་མཐར་ཐུག་པ་དེ་ཨ་ནི་མ་རིག་པ་རེད། Ignorance། ཉོན་སྒྲིབ་ཀྱི་རྩ་བ་རྩ་བ་མཐར་ཐུག་པ་དེ་མ་རིག་པ་རེད། འོ་རེད། ད་ང་ཚོ་ད་རིང་འདི་བྱེད་ཀྱིན་ད། འོ་རེད་དེ། ད་ནི་ང་ཚོ་དེ་ལས་རིམ་འགན་འཛིན་བསྟན་འཛིན་ལགས་ཀྱིས་ཐོ་སྐྱོན་གྱི་ཡོད་ན། ད་ད་རིང་ང་ཚོ་ག་རེ་གལ་ཆེ་ག་རེ་བྱས་པ་ཡིན་ན་ད་འདི་ཆགས་རེད། ད་རིང་ང་ཚོ་ཚིགས་བཅད་ཅིག་སྦྱང་གིན་ད། ཚིགས་བཅད་དེ་ཡིན་གཅིག་མིན་སྦྱང་གིན། ད་ཚིགས་བཅད་དེ་ཡིན་གཅིག་མིན་གཅིག་ང་རང་ཚོ་དེ་ད་རིང་ང་རང་ཚོ་ཅིག་ག་འདྲ་ཡིན་ཅིག་སྦྱང་ནའང་བྱས། སང་ཉིན་འཛིན་གྲྭ་ཚུགས་པའི་སྐབས་ལ་བྱུང་སོང་བྱུང་ན་བློ་ལ་སྐྱོ་ཡོད་པའི་བཟོ་རོགས་གནང་། ཨོ། ད་ཚིགས་བཅད་འདི་གནད་འགག་ཆེན་པོ་ཞུ་བཞིན། ད་ལྟ་རྒྱལ་བ་རིན་པོ་ཆེ། ཨ་ནི་བཀའ་ཆོས་གནང་པའི་སྐབས་ལ་བཀའ་ཆོས་མང་པོ་ཅིག་ཚིགས་བཅད་འདིའི་ཐོག་ནས་གནང་གི་རེད། ཚིགས་བཅད་འདིའི་དོན་དག་འདི་རྣམ་པ་ཚོ་ཡག་པོ་བྱས་ད་ལན་ང་རང་ཚོ་འདི་འདྲ་ཚོགས་ཡག་པོ་ཞིག་མཁྱེན་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་མར་བཀའ་ཆོས་གནང་པའི་སྐབས་ལ། ཨོ་ད་དེ་དཔེ་ཁ་ནས་དཔེ་ང་ཚོ་སེམས་ནང་སྤྲོ་སྣང་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེ་དད་པ་ནི་ཡོད་རེད་ད། དད་པ་ཡོད་རེད། ད་བཀའ་ཆོས་མར་གནང་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་བཀའ་ཆོས་དེ་མར་གནང་ཡོང་དུས་ཨ་ནི་སེམས་ནང་དཔེ་དོན་དག་དེ་མགོ་ཚོས་ཀྱི་ཡོད་པ་ཡིན་ཙང་། དོན་དག་དེ་མགོ་ཚོས་པ་ཡིན་ཙང་ཨ་ནི་སེམས་ནང་ཞེ་པོ་སྐྱིད་པོ་ཡོད་རེད། དེ་མ་གཏོགས་ང་ཚོ་བོད་རིགས་ཚོ་འདི་རྣམ་པ་ཚོས་ཐུགས་སྣང་བྱུང་ཡོད་ཀྱི་རེད། ཐུགས་སྣང་བྱུང་བྱུང་མ་སོང་ངས་ཞུ་ཡ། ངས་ཞུས་པ་བདེན་པ་རེད་མ་རེད་ཟེར་ཡ། དང་པོ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་པའི་སྐབས་ད་ཡ་བཞུགས་ཁྲི་སྒང་ལ་ཕེབས་རེད་བ། བཞུགས་ཁྲི་སྒང་ལ་ཕེབས་ཨ་ནི་ང་ཚོ་སྐུ་ཕྱག་ཕུལ་གི་རེད། སྐུ་ཕྱག་གསུམ་གྱི་སྐུ་ཕྱག་ཕུལ་ནི་རྒྱལ་བ་རིན་པོ་ཆེ་མར་བཞུགས་རེད་བ། བཞུགས་ས་ཨ་རྒྱལ་བ་རིན་པོ་ཆེ་མཁྱེན། སྐྱབས་སུ་མཆི། ལབ་ནས་ད་སྐར་མ་10-15་ད་བཞུགས་ཀྱི་ཡོད་རེད་བ། སྐར་མ་10-15་ད་དེ་ཚོ་མགྱོགས་པོ་མགྱོགས་པོ་སངས་རྒྱས་ས་རེད་དྲན་གྱི་རེད་བ་ད། ཨ་པོ་ད་ལྟ་ཀུ་སྟ་ནི་ད་རྒྱལ་བ་རིན་པོ་ཆེ་མཁྱེན། ཨ་ནི་ད་ད་སངས་རྒྱས་ས་སུམ་ཚ་བརྗོད་ར། ཨ་ནི་སྐར་མ་15་ས་ནི་རྒྱལ་བ་རིན་པོ་ཆེ་སྟོང་པ་ཉིད་དང་། ལས་ཀྱི་ལས་དང་འབྲས་བུ་ཟད་པ་དང་ལས་ཀྱི་ན་ལས་ག་ས་ལས་དང་ཉོན་མོངས་ཟད་པ་དང་ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་དུས་ལས་སྤྲོས་པ་ནི་སྟོང་པ་ཉིད་དགའ་བ་གྱིས་སོ། ཨ་ནི་ད་ལྟ་ག་ས། ཕུང་མེད་ཕུང་པོ་ལས་གཞན་མེད་དེ་ལ་ཕུང་མེད་དེ་འདྲ་གསུངས། ཨ་ནི་དགའ་རོགས་ཅིག་མགོ་ཚོས་མ་རེད་བ། མགོ་མ་ཚོས་ཨ་ནི་ཐང་ཆད་འགྲོ་རེད། ཨ་ནི་དགའ་རོགས་ཅིག་ཨ་ནི་ཇོ་ལགས་ནང་ལོགས་ནས་ཞལ་ཏོག་སྟོན་གྱི་རེད་བ། ཇོ་ལགས་ནང་ལོགས་ནས་ཞལ་ཏོག་བྱི་རིལ་དང་ཁ་ཟས་དེ་ཚོ་སྟོན་གྱི་རེད་བ། སྟོན་བྱས་ཨ་ནི་མི་གཞན་པ་ཉན་མཁན་ཚོ་ཉན་མ་བཅུག་ཅིག་དེ་ཚོ་བཀྱག་གི་རེད་བ། འདི་མཆོད་ཁྱོད་མཆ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 ོད་ལབ་ག་ཅིག་རེད་བ། མི་ཚོ་ཨོ་ཨོ་ཨོ་ལབ་ཚེ་ཉན་འདི་སྐོར་ད་ཨོ་མ་རེད་མཆོད་མཆོད་མཆོད་ལབ་གི་རེད་ད་དུང་། ཨོ་དོ་ཨོ་ཟེར་སྐོར་རྒྱག་ཚེ། ཨོ་ཨ་ནི་དགའ་རོགས་བྱས་ནི་གཉིད་ཁུག་དེ་རོ། ཨོ། ད་དེ་འདྲ་མེད་པ་བྱས་ད་ལྟ་དེ། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་པས་སྤྲོས་པ་ནི། སྟོང་པ་ཉིད་དགའ་བར་གྱུར། ཚིགས་བཅད་འདི་ཡིན་ལ་ཚིགས་བཅད་འདི། ཨོ་ཚིགས་བཅད་འདི་ང་རང་ཚོ་ད་ཧྲ་ཏག་ཏག་ཞུ་གིན་ད་རེད་བ། ཨོ། ལས་དང་ཉོན་མོངས་ཟད་པའི་མཐར་ཞེས། རེད་བ། ལས་དང་ཉོན་མོངས་ཟད་པའི་མཐར་ཞེས། ཨོ་ལས་དང་ཉོན་མོངས་ཟད་པའི་མཐར། ད་དེ་གཉིས་པ་དེ་ལ་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས། ཨོ་ལས་དང་ཉོན་མོངས་ཟད་པའི་མཐར། མཐར་མཐར་བ། ཐར་པ་ཟེར་ཏེ་ལས་དང་ཉོན་མོངས་ཟད་པའི་མཐར། དེ་ནས་ལས་དང་ཉོན་མོངས་རྣམ་རྟོག་ལས། ར་ན་བཏགས་རྣ་མ་རྣམ། ར་ཏ་བཏགས་རྟ་ན་རྟོ་ག་རྟོག། ལས་དང་ཉོན་མོངས་རྣམ་རྟོག་ལས་ཞེས། ད་གསུམ་པ་དེ་ལ། དེ་དག་སྤྲོས་ལས། ས་པ་བཏགས་སྤ་ར་བཏགས་སྤྲ་ན་སྤྲོ་ས་སྤྲོས། དེ་དག་སྤྲོས་ལས། སྤྲོས་པ་ནི། སྟོང་པ་ཉིད་ཀྱིས་དགའ་བར་འགྱུར་ཞེས། ཨོ། དེ་དག་སྤྲོས་ལས་སྤྲོས་པ་ནི་ཞེས། དེ་དག་སྤྲོས་ལས། སྤྲོས་པ་ནི་ཞེས་སྤྲོས་ད་ཆ་གཅིག་པུ་གཅིག་རྐྱང་རེད། གཉིས་ཀ་ལོ། ས་པ་བཏགས་སྤ་ར་བཏགས་སྤ་ར་ས་པ་བཏགས་སྤ་ར་བཏགས་སྤྲ་ན་སྤྲོ་ས་སྤྲོས། དེ་དག་སྤྲོས་ལས་ཞེས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་དགའ་བར་འགྱུར་ཞེས། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། སྟོང་པ་ཉིད་ཉ་འོ་ཉིད་དང་ཉིད། སྟོང་པ་ཉིད་ཀྱིས་ཀ་དེ་ཀྱ་འོ་ཀྱི་ས་ཀྱིས། སྟོང་པ་ཉིད་ཀྱིས་དགའ་བར་འགྱུར་ཞེས། རེད་བ། དེ་ཙང་སྟོང་པ་ཉིད་དགའ་བར་འགྱུར་ཞེས། ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དགའ་བར་འགྱུར་ཞེས། ད་དབྱིན་ཇི་ནང་བྱས་པ་ཡིན་ན། འདི། ceasing། ceasing ལབ་པ་ན་སི་ཊོ་པིང་ཟེར་དེ་རེད་བ། Ceasing of afflictions, ceasing of karmas and afflictions is nirvana ཞེས། Ceasing of karmas and afflictions is nirvana. Karmas and afflictions arise from inappropriate attention. Karmas and afflictions arise from inappropriate attention. ད་དེ་ནས་ལ་ཕྲེང་གསུམ་པ་དེ། Which in turn arises from the elaboration of self-grasping ignorance. Which in turn arises from elaboration of self-grasping ignorance. བྱས། ད་དེ་ནས་ཐ་མ་དེ་ལ། The elaboration ceases, the elaboration ceases by the wisdom of emptiness. ཨོ་གོ་ནས་ཞུ་གིན་ད། Ceasing of karmas and afflictions is nirvana. དང་པོ་དེ་སོང་། Ceasing of karmas and afflictions is nirvana. Karmas and afflictions arise from inappropriate attention. Karmas and afflictions arise from inappropriate attention. ད་གསུམ་པ་དེ་ལ། Which in turn arises from the elaboration of self-grasping ignorance. Which in turn arises from elaboration of self-grasping ignorance. ད་ཐ་མ་དེ་ལ། The elaboration ceases by the wisdom of emptiness. The elaboration ceases by the wisdom of emptiness. འོ་འདི་སོང་ད། འོ་ད་འདི་ཚིག་འདི་ང་རང་ཚོ་ཚིགས་བཅད་ཀློག་ཞུ་ཡིན་ད། ལས་དང་ཉོན་མོངས་ཟད་པར་ཐལ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཞེས། ད་དེའི་ཆ་བའི་དེའི་ཚིགས་བཅད་དེ་ག་ནས་སྟོན་པར་བྱེད་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཨ་ར་ནེ་ག་ར་ཞུ་ན་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཆ་བའི་མཚན་ལ་རྩ་བ་ཤེས་རབ་ཞུ་རེད། རྩ་བ་ཤེས་རབ། འོ་ད་སྟོང་པ་ཉིད་ཀྱི་ཐོག་ལ་ད་ཕྱག་དཔེ་དང་བཀའ་ནས་ཡོད་དོ་མེད་དོ་དེ། ད་སངས་རྒྱས་བཅོམ་ལྡན་འདས་བཀའ་བཞག་མ་བཀའ་གནང་བ་བཞག་པ་དེ་ཡིན་ཚུལ་ལོགས་ཀ་བྱས། སངས་རྒྱས་བཅོམ་ལྡན་བཀའ་གནང་། ད་སངས་རྒྱས་བཅོམ་ལྡན་བཀའ་གནང་བཞག་པ་དེ་མ་འགྲེལ་པ་སྐྱོན་པའི་སྐབས་ལ། ཡ་དཔེ་ཁོ་ད་འགྲེལ་པ་སྐྱོན་པའི་སྐབས་ལ་ད་གང་ལྟར་ཡིན་འགྲེལ་པ་སྐྱོན་པ་སོགས་རེད་འགྲོ་ད་འགྲེལ་པ་དེ་རེད་པ་ད། འགྲེལ་པ་ཅིག་ད་གང་ལྟར་ཡིན་གསུང་ནང་ལོགས་ནས་གསུང་གལ་ཆེ་ཤོས་དེ་རྩ་བ་ཤེས་རབ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ལྗགས་རྩོམ་གནང་པའི་རྩ་བ་ཤེས་རབ། འོ་དེ་རེད། དེ་སོང་ཨ། འོ་འདུག་བྱས། ད་འདི་ངས་འདི་དོན་དག་འདི་ཞུ་གིན་ད། ལས་དང་ཉོན་མོངས་ཟད་པ་འདི་དོན་དག་འདི། འོ་འདི་དོན་དག་རྣམ་པ་ཚོ་ཡག་པོ་མཁྱེན་པ་ཡིན་ན། ད་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་མང་པོ་ཅིག་འདིའི་ཐོག་ནས་བཀའ་གནང་གི་རེད། འོ་འདི་གནང་འདི་གསུངས་པ་ལ་ཨ་ནི་སེམས་ནང་ལ་སྐྱིད་སྣང་ཡོད་རེད། སེམས་ནང་སྤྲོ་བ་ཡོང་གི་རེད། འོ་འདུག་བྱས། ད་ངས་ཨ་ལས་དང་པོ་དཔེ་ཅིག་ཞུ་གི་ཡིན། དཔེ་ཅིག་ཞུ་གི་ཡིན། དཔེ་དེ་ཞུས། ཨ་ནི་དཔེ་དེ་རྗེས་ལ་ང་ཚོ་དོན་དུ་ཕར་བྱ་ཡིན་ད། ཨ་ལས་དོན་དག་ནང་ལ་ཕར་བྱས་པ་ཡིན་ན་དེ་སེ་ཡང་། འདི་ནང་ལོགས་གནད་འགག་ལྔ་ཡོད་རེད། འདི་ནང་ལོགས་ལ་གནད་ལྔ་ཡོད་རེད། གནད་ལྔ། དོན་ཚན་ལྔ་ཡོད་རེད། དོན་ཚན་ལྔ། ད་ལས་དང་ཉོན་མོངས་ཟད་པའི་མཐར་སུ་ཐར་པ་རེད་བ། ཐར་པའི་ལྡོག་ཕྱོགས་འདི་ག་རེ། རྣམ་པ་གསུངས་ཡོད་པས་ཐར་པའི་ལྡོག་ཕྱོགས་ག་རེ། དེ་ཚེ་རིང་ཆོས་སྐྱིད་ལ་གསུངས་གནང་དང་། ཐར་པའི་ལྡོག་ཕྱོགས་ག་རེ། ཚེ་རིང་ཆོས་སྐྱིད་ལ་གསུངས་དང་། ཅི་ལ་ཧང་མ་སྟོན་ཐར་པའི་ལྡོག་ཕྱོགས། འཁོར་བ་ཡིན་ན་བསམ་གྱི་འདུག་ཨོ་འཁོར་བ་འཁོར་བ་འཁོར་བ། ད་ཐར་པའི་ལྡོག་ཕྱོགས་དེ་ཟེར་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ད་ངས་དོན་ཚན་ལྔ་ཡིན་ད་དོན་ཚན་ལྔ་དེ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཐར་པ་རེད་བ། ཐར་པའི་ལྡོག་ཕྱོགས་དེ་འཁོར་བ། ཨོ་ད་དང་པོ་དེ་དོན་ཚན་ལྔའི་ནང་དོན་ཚན་དང་པོ་དེ་འཁོར་བ་དེ་ད། ད་ང་རང་ཚོ་ཚིགས་བཅད་དེ་མཁྱེན་པ་ན་མཉམ་དུ་ལ་དོན་ཚན་ལྔ་དེ་མཁྱེན་པ་ཞིག་གནང་། ཨོ། ཨོ་ད་དེ། ཨོ་རེད། ད་དེ་འདུག་གནང་རོགས་གནང་། འདི་གནང་རོགས། ད་ལྟ་རྣམ་པ་ཚོས་འདི་མིའུ་ཊི་བཞག་གནང་རོགས་གནང་། འཆི་མེད་དབྱངས་མཚོ་ལགས་མིའུ་ཊི་བཞག་གནང་རོགས་གནང་། མིའུ་ཊི་བཞག་མ་ན་དྲག་ཆ་དེ་སླེབས་འདུག་བ། དྲག་ཆ་དེ། ཨོ་ལགས་སོ། ད་འདུག་ཟིན་ད། འདི་ག་སུ་རེད། ལས་དང་ཉོན་མོངས་ཟད་པའི་མཐར་བྱས། མཐར་སུ་ཐར་པ་བྱས། ཐར་པའི་ལྡོག་ཕྱོགས་འདི་འཁོར་བ་བྱས། དང་པོ་འདི་མ་འཁོར་བ་བྱས། ད་འཁོར་བ་ཡོང་ཡ་འདི་འཁོར་བ་ཟེར་ད་འཁོར་བའི་ནང་ལ་འཁོར་བ་ལབ་ཡ་འདི་ནང་ལོགས་ལ་ང་ཚོ་ག་རེ་མཁྱེན་དགོས་ཡོད་རེད། འཁོར་བ་འདི་དང་སྦྲགས་ནས་ང་རང་ཚོ་སྡུག་བསྔལ་མྱངས་ཡ་ཚང་མ་ལོ། སྡུག་བསྔལ་མྱངས་ཡ་ཚང་མ་ལོ། འོ་རེད་བ། ད་ད་ཅི་ང་ཚོ་མང་པོ་ཞུས་ཡིན་པ། ད་དངུལ་མེད་པ་ཡིན་ན་ཨ་ནི། ཅེས་ཁ་སུ་རེད། ཁ་ལག་ཟ་ཡ་མེད་པ་དང་དེ་འདྲའི་སྡུག་བསྔལ་འདུག་བཀྲེས་པའི་སྡུག་བསྔལ་འདུག་ན་བའི་སྡུག་བསྔལ་འདུག་ཨོ་དོ་བྱས་ནས། ཆོས་ད་ཁ་ན་ད་ཅི་ང་ཚོ་དཀའ་ངལ་མང་པོ་ཞུས་ཡིན་པ། ཨོ་སྡུག་བསྔལ་དེ་ག་ཚང་མ་ལོ། འཁོར་བ་ཟེར་ནང་ལོགས་སྡུག་བསྔལ་ཚང་མ་ཚུད་བསྡད་ཡོད་རེད། ཨོ་སྡུག་བསྔལ་འདི་ཚོ་ག་རེ་བརྟེན་བྱུང་པ་རེད་ཟེར་འདི་གི་རྒྱུ་དེ་ལ་གཉིས་ཡོད་རེད་བ། Immediate cause། འཕྲལ་གྱི་རྒྱུ། Immediate cause། འཕྲལ་གྱི་རྒྱུ་དེ་ག་རེ་རེད། ཨ་ནི། ལས་ཟག་བཅས་ཀྱི་ལས། ལས་དང་ཉོན་མོངས་ཟད་པའི་མཐར་ར་སོང་ལས་དེ། ཨོ་འདི་གི་ད་དང་པོ་འདི་འཁོར་བ་ཡིན་པ། འཁོར་བ་སྡུག་བསྔལ་གཅིག་པ་བྱས། ད་འདི་བྱུང་སའི་གི་ཐད་ཀར་གྱི་འཕྲལ་གྱི་རྒྱུ་དེ་ཟག་བཅས་ཀྱི་ལས་བྱས། གཉིས་པ་དེ་ཟག་བཅས་ལས་བྱས། ད་ཟག་བཅས་ལས་ཡོང་བའི་གི་འཕྲལ་གྱི་རྒྱུ་དེ་ཉོན་མོངས་བྱས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་གསུངས་སོང་། ཟག་བཅས་ཀྱི་ལས་ཡོང་བའི་གི་འཕྲལ་གྱི་རྒྱུ་དེ་ཉོན་མོངས་བྱས། ད་ཉོན་མོངས་ཀྱི་འཕྲལ་གྱི་རྒྱུ་དེ་ག་རེ་རེད། ཉོན་མོངས་དེ་ག་རེ་ལས་བྱུང་བ་རེད་ཟེར་བ་ཡིན་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར། འོ་དེ་ཨིན་ཇི་བྲིས་རོགས་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚ་ཞབས་ཀྱུ་ཚུ་ལ་ཚུལ། མ་གུ་མི་ན་མིན། ཚུལ་མིན། ཡ་གུ་ཡི་ད་ཡིད། བ་ད་ཞབས་ཀྱུ་བྱེ་ད་བྱེད། ཚུལ་མིན་ཡིད་བྱེད། ཀྱི་ཀ་ད་ཀྱ་གུ་ཀྱི། རྣམ་རྟོག་ཟེར། ར་ན་ད་རྣམ་པ་རྣམ། ར་རུ་རྟོག་ཏོ། ཚུལ་མིན་གྱི་རྣམ་རྟོག་ཟེར་ལབ་ཡོང་། ད་ཨིན་ཇི་ནང་ངས་རྗེས་ཞུ་གི་ཡིན་ད། ཨ་ལེ་དང་པོ་བོད་སྐད་ནང་ཅིག་ཞུ་གི་ཡིན། འོ་རེད། ད་དང་པོ་དེ་སྡུག་བསྔལ་བྱས། འཁོར་བ། འཁོར་བ་དང་སྡུག་བསྔལ་གཅིག་པ་བྱས། དེ་ཨ་ནི་འཕྲལ་གྱི་རྒྱུ་དེ་ཟག་བཅས་ཀྱི་ལས་བྱས། ཟག་བཅས་ཀྱི་ལས་ཀྱི་འཕྲལ་གྱི་རྒྱུ་དེ་ཉོན་མོངས་བྱས། ད་ཉོན་མོངས་ཀྱི་འཕྲལ་གྱི་རྒྱུ་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ད་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་ག་རེ་ཟེར་གྱི་རེད། འདི་ཐུགས་ཁྲལ་མ་གནང་། འདི་རྗེས་ལ་ངས་འགྲེལ་བཤད་ཞུ་དགོས་ཀྱི་ཡོད་རེད། ད་ཚུལ་མིན་ཡིད་བྱེད་རྣམ་རྟོག་གི་འཕྲལ་གྱི་རྒྱུ་དེ་ག་རེ་རེད། ཨོ། ད་བདག་འཛིན་མ་རིག་པའི་སྤྲོས་པ་བྱས། བདག་འཛིན་མ་རིག་པའི་སྤྲོས་པ་བྱས། བ་འུ་ད་ག་བདག་འ་འུ་ཙ་གུ་ཙི་ན་འཛིན། བདག་འཛིན། མ་རིག་པ། མ་ར་འུ་རི་ག་རིག་མ་རིག་པ། མ་རིག་པ་བྱས། ད་པ་འ་གི་གུ་འི་འབྲེལ་སྒྲ་བསྒྱུར་ནས་སྐྱོན། མ་རིག་པའི་པ་འ་གི་གུ་འི། མ་རིག་པའི་སྤྲོས་པ། ས་པ་བཏགས་སྤ་ར་ད། ས་པ་བཏགས་སྤ་ར་ད་སྤྲ་ན་སྤྲོ་ས་སྤྲོས་པ་བྱས། བདག་འཛིན་མ་རིག་པའི་སྤྲོས་པ་བྱས། ད་འདི་ལྔ་རེད་སོང་ཨ། ཡ། ད་འདི་ལྔ་དེ་འདི་ལྔ་དེ་ང་ཚོ་ཧ་མ་ཅིག་དགོས་ཀྱི་ཡོད་ད། སོ་ང་རང་ཚོ་བས་ཁོ་རང་ཨིན་ཇི་སྐད་ལ་བྱས་ན། We should have these on our fingertips. རེད་བ། ཕིང་གར་ང་ཚོ་བོད་སྐད་ལ་བྱས་པ་ན་ང་ཚོ་གློ་ཐོག་ནས་དགོས་ཀྱི་ཡོད་ཟེར་ཞོར་ལ་གློ་ཐོག་ནས། རེད་བ། ད་གློ་ཐོག་ནས་དགོས་རེད་ཟེར་ཏེ་ཨིན་ཇི་ནང་བྱས་ན། We should have them on our fingertips. འདི་དགོས་རེད། ཡ། ད་འཁོར་བ་དང་སྡུག་བསྔལ་གཅིག་པ་བྱས། དེ་གི་རྒྱུ་ཟག་བཅས་ཀྱི་ལས། ཟག་བཅས་ཀྱི་ལས་རྒྱུ་ཉོན་མོངས། ཉོན་མོངས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་རྒྱུ་བདག་འཛིན་མ་རིག་པའི་སྤྲོས་པ་ཟེར། ད་བདག་འཛིན་མ་རིག་པ་གསུངས་ནའི་འགྲིག་རེད། བདག་འཛིན་མ་རིག་པའི་སྤྲོས་པ་གསུངས་ནའི་འགྲིག་རེད། གཅིག་པ་རེད། ཨོ། དེ་འགྲིག་པ་བྱས། ད་ཨིན་ཇི་ནང་ལ་བྱས་པ་ཡིན་ན། འཁོར་བ་ཟེར་དུས་ཙམ་པ་ལ་སམ་སཱ་ར་རེད་བ། འཁོར་བ་ཟེར་དུས་སམ་སཱ་ར་བྱས། འཁོར་བ་སམ་སཱ་ར། ཟག་བཅས་ཀྱི་ལས་ལབ་པ་ཡིན་ན། Contaminated karmas. ཟག་བཅས་ལས་ལབ་པ་ཡིན་ན། Contaminated karmas བྱས། ཟག་བཅས་ལས། ད་དེ་ནི་ཉོན་མོངས་བྱས་པ་ཡིན་ན། Afflictions. ད་ཅི་ང་ཚོ་ཉོན་སྒྲིབ་ལབ་ཡིན་པ། ཉོན་སྒྲིབ། ད་ཅི་ཉོན་སྒྲིབ། ད་ལྟ་དེ་ཉོན་མོངས། ཉོན་མོངས་ལབ་པ་ནི་ afflictions བྱས། ཉོན་སྒྲིབ་ལབ་པ་ནི་ afflictive obscurations ལབ་རེད་བ། ཉོན་མོངས་ཟེར་ན་ afflictions བྱས། ད་དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་དེ་ཨིན་ཇི་སྐད་ནང་ལ་ inappropriate attention ཟེར་བ། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་དེ། Inappropriate attention. ད་དོན་དག་ངས་ཅིག་ཞུ་ཆོག་ར། ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ད་དེ་ནས་ཨ་ནི་བདག་འཛིན་མ་རིག་པའི་སྤྲོས་པ་ཟེར་བ་ན། The elaboration. ད་ the elaboration དེ་མོ་བ་བྱས་ནས་འགྲིག་རེད། Elaboration དེ། Elaboration ཟེར་སྤྲོས་པ་ཟེར་ར། སྤྲོས་པ་དེ་ཚིག་ཕར་ཨིན་ཇི་ནང་ཕར་བལྟས་བཞག་ཨིན་ཇི་ནང་ཚིག་ཁོ་རང་ནི་ self grasping ignorance གསུངས་གནང་དང་། Self grasping ignorance. Self grasping ignorance བྱས། ལ། དེ་ག་དེ་དེ་དེ། ཨ་ད་ལེས། ཡ། ད་འདི། ད་སྐྱོན་དེ་འཇིག་ཆགས། ཨོ་ད་དེ་ལེས་ལེས། ཨོ། ད་བྱས་ནས། ད་འདི་ང་འགྲིག་སོང་། ཨོ་ད་འདི་འདི་ང་འདི་ངས་ཨ་ལས་དོན་དག་ཞུ་བར་ངས་དཔེ་ཅིག་ཞུ་གི་རེད། དཔེ་དེ་ཞུ་གི་ཡིན། དཔེ་དེ་ཞུས་བྱས། དཔེ་དེ་ཡག་པོ་ཞིག་མཁྱེན་པ་ཞིག་གནང་བྱས་ཨ་ནི་གང་ལྟར་ཡིན་འདི་རེད་ད། འདི་ངས་ཞུས་པའི་སྐབས་ལ་ཨོ་ད་ཁོས་འདི་ལ་སུ་འདི་ལ་སུ་འདི་གཅིག་པོ་འགྲིག་གི་མ་རེད། ཁོས་འདི་ལ་སོང་ལབ་པ་དེ་གིས་ཨོ་ད་ངས་དོན་གོ་སོང་ཁོས་ག་རེ་ཞིག་ལབ་རེད་ངས་ཧ་གོ་སོང་ཟེར་ཅིག་འདི་དགོས་ཀྱི་ཡོད་རེད། ཨ་ནི་ཨིན་ཇི་སྐད་ལ་བཤད་ན་ཀོན་ཝིག་ཤན་དགོས་ཀྱི་ཡོད་རེད། ཀོན་ཝིག་ཤན། ངེས་པ་རྙེད་དགོས་ཀྱི་ཡོད་རེད། དེ་སོང་ཨ། ངེས་པ་རྙེད་དགོས་ཀྱི་ཡོད་རེད། ཨིན་ཇི་སྐད་ལ་བཤད་པ་ན་ཀོན་ཝིག་ཤན་རྙེད་དགོས་ཀྱི་ཡོད་རེད། ཨོ། ད་དེ་ངས་དཔེ་ཞུ་གི་ཡིན། ད་དཔེ་དེ་འདུག་ཟེར་ད། དཔེ་དེ་འདུག་ཟེར་ད། ཨོ་རེད། ད་དེ་དེ་ཤི་ཡ་ད་འདུག་ཟེར་ད་ད་དཔེ་དེ་ད་རྣམ་པ་ཚོ་རེད་བ། རྣམ་པ་ཚོ་དེ་རྣམ་པ་ཚོ་འགའ་ཤས་རྡ་རམ་ས་ལ་ཡོད་ཀྱི་རེད། ད་དེ་མི་གཅིག་གཉིས་ཀྱིས་ལྡི་ལི་འདུག་བ། འགའ་ཤས་ཅན་དི་གར་ལ་ཡོད་ས་རེད་བ། ཨ་ནི་འགའ་ཤས་དེ་ཧྥ་རན་སི་འདུག་བ། ར་ད་ག་ན་ཡིན་འགའ་ཤས་ཧྥ་རན་སི། ཨ་འདུག་བཞིན་ད་ས་ཆ་ག་བ་ག་ཚོད་འདུག་བ། ག་བར་བརྗོད་པ་ཡིན་ནའི་ད་རྣམ་པ་ཚོ་ར་འདུག་དགོངས་པ་བཞེས་ཨ། རྣམ་པ་ཚོ་ཨ་ནི་ཅིག་ད་དགོང་དག་མཚན་ཆུ་ཚོད་11ཆགས་འགྲོ་གི་ར། དགོང་དག་མཚན་ཆུ་ཚོད་11ཆགས་ན་ཨ་ད། སོ་སོའི་དེ་གཟིམ་ཁང་ལ་ཕར་ཐད་ཅིག་གཟིམ་གྱི་རེད་བ། ཨོ་ཕར་གཟིམ། གཟིམ་བྱས། ད་གཟིམ་བྱས་ནི་གཟིམ་བྱས་གཉིད་ཤོར། གཉིད་ཤོར་ཡིན་དུས་ག་རེ་གཉིད་ལམ་བཏང་ཡོང་རེད་བ། རེད་སོང་། གཉིད་ཤོར་ནི་གཉིད་ལམ་བཏང་ཡོང་རེད་བ། ཨོ་ད་དེ་གཉིད་ལམ་ཅིག་བཏང་། ད་གཉིད་ལམ་ནང་ག་རེ་བཏང་རེད། གཉིད་ལམ་ནང་ལ་ཁྱེད་རང་ཚོ་ཚང་མ་ལ་ཊི་བེཊ་ཧའུ་སི་ཡོད་ད་ལྡི་ལི་བོད་ཁང་ལ། གཉིད་ལམ་ནང་ལོགས་ལ་ད་ལྟ་ལྡི་ལི་བོད་ཁང་ལ་དེ་བསྟན་འཛིན་སྒྲོལ་མ་ལགས་ང་ཚོའི་མཛད་རིམ་འགན་འཛིན་པ། པྲོ་གྲམ་ཀོ་ཨོར་ཌི་ནེ་ཊར་བསྟན་འཛིན་སྒྲོལ་མ་ལགས་ལྡི་ལི་བོད་ཁང་ལ་ཡོད་རེད་མ་གཞན་གཞན་པ་ལྡི་ལི་བོད་ཁང་ལ་མི་འདུག་ཨ། འོ་ད་གཞན་པ་རྣམ་པ་ཚོ་ཁྱེད་རང་ཚང་མ་ལོ་ལྡི་ལི་བོད་ཁང་ལ་གཉིད་ལམ་ནང་ལོགས་ལ་ལྡི་ལི་བོད་ཁང་སླེབས་བསྡད་ཡོད་རེད་ད། ལྡི་ལི་བོད་ཁང་འཛིན་གྲྭ་ཅིག་བསུ་བསྡད་ཡོད་རེད་ད། ད་འཛིན་གྲྭ་བསུ་གི་འཛིན་གྲྭ་བསུ་གི་བསུ་དཀྱིལ་དེ་ངས་ག་རེ་བྱས་པ་རེད། ཨ་འདུག་བསྐྱངས་རེད་ད། འདུག་བསྐྱངས། དེ་བསྐྱངས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་བྱས་རེད་བསྡད་ཟེར་ཡ། འདུག་སེ་འདུག་ཨ་ལས། དེ་དགེ་བཤེས་ལགས་དེ་མོ་བཱལ་ཅིག་བཀྱགས་སོང་ཨ། རེད་བ། ཡིན་རྒྱུ་ཁྱེད་རང་གཉིད་ལམ་བཏང་གི་ཡོད་རེད་བ། དེ་གཉིད་ལམ་གྱི་མོ་བཱལ་རེད། མོ་བཱལ་དངོས་གནས་མ་རེད་བ། ཡིན་ན་ཡང་དེ། ཧོ་དགེ་བཤེས་ལགས་དེ་མོ་བཱལ་ཅིག་བཀྱགས། སྟོང་པ་ཉིད་སྐོར་བཤད་ཀྱི་བཤད་ཀྱི་རེད། མོ་བཱལ་ཡར་བཀྱགས་སོང་ཨ། འདུག་སེ། སྟོང་པ་ཉིད་སྐོར་བཤད་ཀྱི་བཤད་ཀྱི་མོ་བཱལ་གྱི་ག་རེ་ཞིག་བཀྱགས་ཡིན་ན་ཟེར་གྱི་རེད་བ། ཨ་ནི་མོ་བཱལ་དེ་ཡག་པོ་ལྟ་ཡོང་དུས་ཨའི་ཕོན་11མཐོང་རེད་ད། ཡག་པོ་བལྟས་བལྟས་བ། ཨ་ནི་ཨའི་ཕོན་11མཐོང་རེད་ད། ཨའི་ཕོན་12ཡོད་རེད་ཡོད་མ་རེད་ད་ལྟ། ལ། 12ཡོད་མ་རེད་བ། གནམ་ས་ལ་ཡོད་མ་རེད་བ། ཡོད་མ་རེད་ཨའི་ཕོན་12། ཡོད་ས་མ་རེད་ད། བསྟན་འཛིན་ཟླ་བཟང་ལ་ཡག་མཁྱེན་གྱི་འདུག་བ། ཨའི་ཕོན་12མེད་རེད་ད། ཨའི་ཕོན་ཡག་པོ་བལྟས་ན་ཨའི་ཕོན་11་རེད་དེ་ཡོད་རེད་ད། ཨའི་ཕོན་11། ཨའི་ཕོན་11་ཡིན་དུས་ག་རེ། ཨ་ནི་སེམས་ནང་ག་རེ་དྲན་གྱི་རེད། དགེ་བཤེས་ལགས་ལ་ཨའི་ཕོན་11་དགོས་ཡ་ཅི་ཡོད་མ་རེད། དགེ་བཤེས་ལགས་ཨའི་ཕོན་6་འགྲིག་གི་རེད། ང་ཨའི་ཕོན་6་དེ་དགེ་བཤེས་ལགས་ཕར་སྤྲད། དགེ་བཤེས་ལགས་ཨའི་ཕོན་11་དེ་ཚུར་བརྗེ་པོ་ཡིན། དགེ་བཤེས་ལགས་ང་ཨའི་ཕོན་དེ་བརྗེ་པོ་རྒྱག་ན་འགྲིག་གི་རེད་པས་ལབ་རེད་ད། སུས་ལབ་རེད། བསྟན་འཛིན་ཟླ་བཟང་ལགས་ཀྱིས་ལབ་རེད་ད། ད་ཁྱེད་རང་གིས་ལབ་རེད་ད། ཁྱེད་རང་གིས་ལབ་ཡིན་དུས་ཙམ་པ་ལ། ལམ་སང་ཁོ་རང་ནས་ང་ཚོའི་ཚོགས་གཙོ་ལ་སྤེན་པ་ཚེ་རིང་ལགས་ཀྱིས། མ་རེད་མ་རེད། ངས་དང་པོ་ནས་ངས་ལབ་ཚར་ཡིན་ཟེར་གི་རེད་ད། དེ་ཙམ་དེ་སྤེན་པ་ཚེ་རིང་ལགས་ཀྱིས། ངས་དང་པོ་ནས་ལབ་ཚར་ཡིན། ངས་དང་པོ་ནས་ལབ་ཚར་ཡིན། ད་འདི་ཚང་མ་ག་རེ་གཉིད་ལམ་ནང་ལ་རེད་ད། གཉིད་ལམ་ནང་ལོགས་ལ། དང་པོ་ནས། ད་ལབ་ཚར་ཙམ་པ་ལ་མེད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 ་ངས་ལབ་ཡིན་ཟེར་རེད། ཨ་ནི། ཁྱེད་རང་གཉིས་ཀོམ་པི་ཊི་ཤན་སླེབས་སོང་ཨ། ཁྱེད་རང་དང་སྤེན་པ་ཚེ་རིང་ལགས་གཉིས་ཀོམ་པི་ཊི་ཤན་བྱས་སོང་། ཀོམ་པི་ཊི་ཤན་བྱས་ཙང་ག་རེ་རྒྱག་རེས་རྒྱག་གི་རེད་བ། ཨ་ནི་རྒྱག་རེས་ཞུ་རེས་བཏང་ཡོང་དུས་ཙམ་པ་ལ་ཨ་ནི་ལམ་སང་ཁོ་རང་ནས། འདི། སྐོར་བྱ་བའི་བཙོན་ཁང་ནང་ཁྲིད་འགྲོ་གི་རེད་བ། རེད་སོང་། སྐོར་བྱ་བཙོན་ཁང་ནང་ཨ་ནི་བཙོན་ཁང་སྐྱིད་པོ་ཡོད་མ་རེད་བ། རེད་སོང་། ཨོ་ཡ། ད་འདི་ཐུགས་ལ་བཞག་ད་དང་པོ་འདི་ལྔ། ད་ཅི་ང་ཚོ་དོན་ཚན་ལྔ་བཟོས། དོན་ཚན་ལྔ་དེ་ག་རེ་ཡིན་པ། ཡ་དོན་ཚན་ལྔ་འདི་ཡིན་ད། འདི་སུ་ཡིན་ན་ཅིག་ཕྱག་བརྐྱངས་དང་། དོན་ཚན་ལྔ་དེ་ག་རེ་རེད། དོན་ཚན་ལྔ་དེ་རག་རག་མེད་ན་ཨ་ནི་ང་ཚོ་དཔེ་དེ་ད་སེམས་ཐག་རེད། ཡིན་ད། དོན་ཚན་ལྔ་དེ་ཡ་ཅིག་ཕྱག་བརྐྱངས་དང་། ཨོ་དེ་བསྟན་འཛིན་ཡང་དཔལ་རེད་ད། དོན་ཚན་ལྔ་གསུངས་དང་། ཚང་མ་གསན་ཨ། ཚང་མ་གསན་ཨ། དོན་ཚན་ལྔ་དེ། ང་ཚོ་འཁོར་བ་ན་འཁོར་བའི་སྡུག་བསྔལ་དེ་ཅིག་འཕྲད་སྲིད་ཀྱི་རྒྱུ་དེ་ཟག་བཅས་ཀྱི་ལས་བྱེད་ར། ཟག་བཅས་ཀྱི་ཨ་ནི་ལས་འདུག་སེ་ཨ་ནི་དང་པོ་འདི་གསུངས་པ་དེ། དང་པོ། དང་པོ། འཁོར་བའི་ནང་གི་སྡུག་བསྔལ་བྱས། འཁོར་བའི་ནང་གི་སྡུག་བསྔལ་གྱི་འཕྲད་པའི་རྒྱུ། གཉིས་པ། གཉིས་པ་དེ་ག་རེ། ཟག་བཅས་ཀྱི་ལས། གསུམ་པ། ཉོན་མོངས། ཉོན་མོངས། བཞི་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་ལྔ་པ། བདག་འཛིན་མ་རིག་པའི་སྤྲོས་པ། བདག་འཛིན་མ་རིག་པ། ཨོ་འདི་གསུངས་པ་རེད་ད། འདི་ལྔ་དེ། དེ་སོང་ད་ད་ལྟ་ང་རང་ཚོ་ཅིག་ག་ཚོད་རེད་འདུག་བྱས་ནས་ལྔ་དེ་འདུག་སྦྱངས་ན། ད་སང་ཉིན་དཔེ་ལྟར་ཧྲ་ཐག་ཐག་གོ་རེད་ད། མི་གཅིག་གིས་བ་གོ་རིམ་བཞིན། ཨོ་འདི་ག་ཚོད་རེད། འདི། འཁོར་བ་ད། འཁོར་བས་བསྡུས་པའི་སྡུག་བསྔལ། ཡང་མིན་སྡུག་བསྔལ་གསུངས་ན་གསུངས། འཁོར་བ་གསུངས་ན་གསུངས། འཁོར་བ། ཨ་ནི་འདིའི་རྒྱུ་ཉོན་མོངས། ཨ་ནི་དེ་ནས་ལས་གོ་རིམ་འཁྲུགས་སོང་ན་ལམ་སང་ཁྱེད་རང་གསུང་ཐུབ་པ་བྱེད་དགོས་ད། དེ་ལྟར་མ་རེད། གོ་རིམ་ནོར་སོང་། གོ་རིམ་ནོར་ན་འགྲིག་གི་ཡོད་མ་རེད། འོ་ད། འཁོར་བ་དང་འཁོར་བ་ཟེར་ནས་སྡུག་བསྔལ་གཅིག་པ་བྱས། དེའི་རྒྱུ་དང་དེ་ཟག་བཅས་ཀྱི་ལས། ཟག་བཅས་ལས་ཀྱི་རྒྱུ་ཉོན་མོངས། ཉོན་མོངས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་རྒྱུ་བདག་འཛིན་མ་རིག་པའི་སྤྲོས་པ། འོ་ད་འདི་ལྔ་དེ་ཡག་པོ་ཞིག་དགོས་རེད་ད། འདི་ལྔ་དེ་ཡག་པོ་ཡོད་པ་ཡིན་ན་ད་ང་དཔེ་དེ་སྦྱར་དགོས་རེད་ད། ད་དཔེ་དེ་སྦྱར་བ་དང་དཔེ་དེ་ག་རེ་བྱས་སོང་། དཔེ་དེ་ལ། ད་ཁྱེད་རང་དཔེ་ག་པར་སླེབས་བསྡད་ཡོད་རེད། ཡ་ཚོ་ད་ནི་གཉིད་ལམ་ནང་རེད་བ། གཉིད་ལམ་ནང་རེད་བ། གཉིད་ལམ་ནང་ཁྱེད་རང་ག་རེ་བྱེད་འདུག་ཁྱེད་རང་བཙོན་ཁང་ནང་སླེབས་བསྡད་ཡོད་རེད་བ། བཙོན་ཁང་ནང་སླེབས་བསྡད་ར། ཨ་ནི་ཁྱེད་རང་ཨ་མ་ལགས་ཧ་ལས། ཨ་མ་ལགས་ཧ་ལས་པ་རེད་ད། ཁྱེད་ཚ། ངའི་བུ་དང་བུ་མོ་གཉིས་དེ་བས་ཁོ་རང་ནས་ཊི་བེཊ་ཧའུ་སི་ལ་ད་དེ་སྟོང་པ་ཉིད་སྦྱང་ག་འགྲོ་ཡིན་དེ་སླེབས་སར་བཙོན་ཁང་ནང་སླེབས་བསྡད་ཤག་ཟེར་ནས། ཕ་མ་སེམས་ཁྲལ་ཞུ་ལངས་རེད་ད། ཨ་ནི་བཙོན་ཁང་ནང་སླེབས་དེ། ད་བསྡད་ས་དང་པོ་བཙོན་ཁང་འདི་འཁོར་བ་རེད་བ། ཁྱེད་རང་བཙོན་ཁང་ནང་ག་རེ་བྱེད་བསྡད་པ་རེད་ཟེར་གི་རེད་བ། ག་རེ་བྱེད་སླེབས་རེད། ང་སྤེན་པ་ཚེ་རིང་ལགས་མཉམ་དུ་རྒྱག་རེས་རྒྱག་གི་ཡིན་ལབ་རེད་བ། རྒྱག་རེས་རྒྱག་པ་དེ་ལས་རེད་བ། རྒྱག་རེས་རྒྱག་པ་དེ་ལས་རེད་བ། རེད་བ། ཨེག་ཤན་ཟེར་རེད་བ། ཀརྨ་ཟེར་དེ། ཀོན་ཊེ་མིན་ཀརྨ་ལས་དེ་རེད་བ། ང་སྤེན་པ་ཚེ་རིང་ལགས་རྒྱག་རེས་རྒྱག་ཡིན། ཨོ་ལས་དེ་བྱས། རྒྱག་རེས་ག་རེ་བྱེད་རྒྱག་ཡིན་ཟེར་རེད་བ། རྒྱག་རེས་ག་རེ་བྱེད། ཁྱེད་རང་ད་སྟོང་པ་ཉིད་སྦྱང་ག་འགྲོ་ཡིན་པ། རྒྱག་རེས་ག་རེ་བྱེད་རྒྱག་ཡིན་ཟེར་བ། རྒྱག་རེས་རྒྱག་ཡིན་ག་ཟེར། ང་ཉོན་མོངས་སྐྱེས་སོང་། ཉོན་མོངས་ག་རེ་སྐྱེས་སོང་། མོ་བཱའིལ་ལ་ཆགས་པ་སྐྱེས་སོང་། སྤེན་པ་ཚེ་རིང་ལགས་ལ་ཁོང་ཁྲོ་སྐྱེས་སོང་། ཆགས་སྡང་གཉིས། རེད་བ། ཉོན་མོངས། ཉོན་མོངས་སྐྱེས་སོང་། ཉོན་མོངས། ཨོ་མོ་བཱའིལ་ལ་ཆགས་པ་དང་སྤེན་པ་ཚེ་རིང་ལགས་ལ་ཁོང་ཁྲོ་ཟ་ནས། ཨོ་འདི་ཉོན་མོངས་ཀྱི་རྐྱེན་གྱིས་རྒྱག་རེས་རྒྱག་ཡིན། ཉོན་མོངས་རེད་སོང་། ཉོན་མོངས་ག་རེ་བྱས་ནས་སྐྱེས་སོང་། ཨ་མ་ལགས་ལས་སླ་པོ་མི་འདུག་ད། ཉོན་མོངས་ཡོད་སྐྱེ་ཡ་ག་རེ་བྱས་ནས་སྐྱེས་སོང་ཟེར་མི་འདུག་དགེ་བཤེས་ལགས་ཨའི་ཕོན་11་བསྟན་སོང་ད། ཨའི་ཕོན་11་གསར་པ་གསར་པ་ཞིག་བསྟན་སོང་། རེད་སོང་། འོ་དེ་དངོས་གནས་ཨའི་ཕོན་ཁོ་རང་མ་རེད་བ། དེ་གཉིད་ལམ་གྱི་ཨའི་ཕོན་རེད་བ། གཉིད་ལམ་ཨའི་ཕོན་ཨའི་ཕོན་རེད་མ་རེད། གཉིད་ལམ་གྱི་ཨའི་ཕོན་དེ་གཉིད་ལམ་གྱི་ཨའི་ཕོན་དེ་ཨའི་ཕོན་རེད་མ་རེད། མ་རེད་བ། འོ། ཁ་ཤས་དེ་རེད་ཡིན་ཟེར་དྲན་གྱི་ཟེར་ད། ཡ་དེ་མ་རེད་དྲན་ན་མགོ་ཅོག་ཅོག་བཏང་ད། གཉིད་ལམ་ཨའི་ཕོན་ཨའི་ཕོན་མ་རེད་ཟེར་ན། ཨོ་ད་མང་ཆེ་ཡིན་དེ་འགྲིག་ཤག་ད་གཉིད་ལམ་གྱི་ཨའི་ཕོན་ཨའི་ཕོན་མ་རེད་བ། ཨའི་ཕོན་མེད་ན་ཨའི་ཕོན་11་ཙི་ད་ག་པར་ཡིན་ཨ་ནི། དེ་སོང་ཨ། སོང་ཨའི་ཕོན་11་ཟེར་དུས་སོང་ཁོ། དེ་ཨའི་ཕོན་དེ་ལ་ཁོ་གི་ཁྱད་ཆོས། ཁྱད་ཆོས་ལབ་པ་འདི་འོ་ལྟར་ཁྱད་མི་འདུག་ཨ་ལེ་ཨའི་ཕོན་11་རེད་དྲན་སོང་། ཨའི་ཕོན་11་ག་འདྲས་ཁྱེད་མཐོང་སོང་ངས། མཐོང་སོང་མཐོང་སོང་། ཕ་གི་ལག་པ་ལ་ཨའི་ཕོན་འདུག་ཨ། འོ་འདི་11་འདི་རེད། ཨའི་ཕོན་འདུག་ཨ། ཨ་ལེ་དང་པོ་ཁོ་རང་ཨའི་ཕོན་མི་འདུག་ཨ། ཨའི་ཕོན་མེད་པར་ཨའི་ཕོན་གཉིད་ལམ་གྱི་ཨའི་ཕོན་ཨའི་ཕོན་རེད་དྲན་སོང་ཨ། དེ་ འདི་བློ་ཡང་དག་པ་རེད། བློ་ལོག་པ་རེད། Whether it is a valid mind or is a distorted mind. བློ་ཡང་དག་པ་རེད། བློ་ལོག་པ་རེད། བློ་ལོག་པ། བློ་ལོག་པ་རེད། ཨོ། འདི་distortion ཟེར་དེ་རེད་ད། Ignorance ལ་འདི་རེད་ད། གཉིད་ལམ་གྱི་མོ་བལ་དེ་མོ་བལ་རེད་དྲན་དེ་འདི་རེད་སོང་། ད་གཉིད་ལམ་གྱི་མོ་བལ་དེ་མོ་བལ་མོ་བལ་ལ་འདྲ་མི་འདྲ་ཡོད་རེད་བ། འགའ་ཞིག་གིས་རྡོ་མོ་བལ་ལེན་ན་ཞིག་ལབ་ཀྱི་འདུག་བ། འགའ་ཞིག་གིས་རྡོ་མོ་བལ་ཟེར་གྱི་འདུག་ལ་ཧ་གོ་ཡོད། རྡོ་མོ་བལ་ཧ་གོ་ཡོད། རྒྱལ་མཚན་ལ་ཧ་གོ་ཡོད་རྡོ་མོ་བལ། ཧ་གོ་མེད་པས། ད་དེ་བསྟན་འཛིན་ཟླ་བཟང་ལ་རྡོ་མོ་བལ་ཧ་གོ་ཡོད། ག་རེ་ཟེར་བ། བསྟན་འཛིན་ཟླ་བཟང་འགྲེལ་བཤད་རྒྱབ་སྟེ་རྡོ་མོ་བལ། དེ་screen touch མེད་རྒྱུ་བྱས། རྒྱལ་མཚན་ལ་གསན་ཨ། Screen touch མེད་རྒྱུ་མོ་བལ་བྱས་ཡ། ནོ་ཀི་ཡ་དང་དེ་ཚོ་རྡོག་རྡོག་ཆུང་ཆུང་ཞིག་དང་། སྔོན་མ་སྔོན་མ་མོ་བལ་རྙིང་པ་རྙིང་པ་ཅིག་ཡོད་རེད་བ། Screen touch མེད་དེ་གན། འོ་འདི་ཚོ་མི་ཚོ་རྡོ་མོ་བལ་གཉིས་ལབ་ཀྱི་འདུག་བ། དགའ་ཤོས་dinosaur གཉིས་ལབ་ཀྱི་འདུག་བ། ལ། ད་ཁྱད་མི་འདུག་ཡ། ད་དེ་མོ་བལ་འདྲ་མ་འདྲ་ཡོད་རེད་དེ། ཨ་ནི་མོ་བལ་iPhone་11རེད་ཤག་ལབ་རེད་བ། ད་དེ་མོ་བལ་སྒང་ལ་ད་དུང་མོ་བལ་དེ་ཆེ་རུ་བཟོས་སོང་། iPhone་11བཟོས་སོང་། ད་iPhone་11བཟོས་ཚར་དུས་རང་ཤུགས་ཀྱིས་དེ་ལ་དེ་སླེབས་ཀྱི་རེད་བ། དགེ་བཤེས་ལགས་free སྤྲད་ཀྱི་ཡོད་ན་ད་དེ་ཡང་འདོད་པ་སྐྱེ་གི་རེད་བ། Attachment སླེབས་ཀྱི་རེད་བ། ཨ་ནི་attachment སླེབས་ཡོང་དུས་དེ་ལ་དེ་ག་ཚོད་རེད། མི་གཞན་པ་ཁ་གཏད་བཅག་མཁན་སླེབས་པ་ཡིན་ན། Competitor སླེབས་པ་ཡིན་ན། ཁ་གཏད་བཅག་མཁན་སླེབས་པ་ཡིན་ན་དེར་ཁོང་ཁྲོ་ཟ་གི་རེད་བ། ཨོ་འདི་ཉོན་མོངས་སྐྱེས་སོང་། ཨོ་ཉོན་མོངས་དེ་གའི་རྐྱེན་གྱིས་རྒྱག་རེས་རྒྱག་སོང་། ལས་རེད་བ། ལས་དེ་གའི་རྐྱེན་གྱིས་བཙོན་ཁང་སླེབས་སོང་། འཁོར་བ་རེད་བ། ཨོ་ད་འདི་མཁྱེན་པ་བྱེད་དགོས་རེད། འདི་སོང་ཨ། ཨོ་ཡ། ད་ངས་སྐད་ཆ་དྲིས་པ་ཡིན་ན། ད་ཁྱེད་རང་ད་ལྟ་བཙོན་ཁང་ནང་སླེབས་ཡག་གི་རྒྱུ། What is the ultimate cause? ལབ་པ་ཡིན་ན་ཁྱེད་ལན་ག་རེ་རྒྱག་ག་ཁྱེད་རང་བཙོན་ཁང་ནང་སླེབས་ཀྱི་ultimate cause ག་རེ་བྱས་སོང་ལབ་པ་ཡིན་ན་ལན་ག་རེ་སྐྱོན་ག་ཡ་ཕྱག་བརྐྱངས་དང་། སུས་ནས་ཅིག་ཕྱག་བརྐྱངས་དང་། ཡ་ཕྱག་བརྐྱངས། མགྱོགས་པོ་མགྱོགས་པོ་ཡིན་ད། ཡིན་ད་ཡིན་ད། ཨོ་དེ་འཕྲིན་ལས་དབང་མོ་ལགས་ཡིན་ད། ལ། འཕྲིན་ལས་དབང་མོ་ལགས་གསུངས་དང་། ལ། བློ་ལོག་པ། ཨོ་བློ་ལོག་པ། བློ་ལོག་པ་ག་འདི་རེད། Ultimate ཨོ་འདི་ལྔ་ནང་ལོགས་ག་འདི་རེད། ལྔའི་ནང་ལོགས་ག་འདི་རེད། ལྔ་པ་འདི་རེད། མ་རེད་མ་རེད་མ་རེད། བཞི་པ་འདི་རེད་རྒན་ལགས། བཞི་པ་འདི། ང་ལ་སྡེ་ཚན་ལྔ་པ་ནི་བདག་འཛིན་མ་རིག་པའི་སྤྲོས་པ། ཨོ་བདག་འཛིན་མ་རིག་པའི་སྤྲོས་པ། ཨོ་འདུག་སེ། ད་ང་ཚོ་འདི་ཅིག་ཨོ་ད་ཨིན་ཇི་སྐད་ལ་བཤད་ན་precision ཟེར་གྱི་རེད་བ། ཨོ་ད་དཔེ་ཞིབ་ཚགས་པོ། Precision བདག་འཛིན་མ་རིག་པའི་སྤྲོས་པ། ཨོ་ད་ག་ད་ངས་ང་རང་ཚོ་བཙོན་ཁང་ནང་སླེབས་བསྡད་ཡག་གི་ད་ལྟ་ངས་དཔེ་བཞག་སོང་། དཔེ་དེ་བཞག་ཡག་གི་འདི་ཨོ་རེད་ཨོ་རེད། དཔེར་བཞག་པ་ན་ག་རེ་བྱེད་ག་དཔེར་བཞག་པ་ན། འདི་འཁོར་བའི་ནང་སླེབས་དགོས་རྒྱུ་མཐར་ཐུག་པ་དེ་བདག་འཛིན་མ་རིག་པའི་སྤྲོས་པ་དེ་རེད། ད་ནི་གཉིད་ལམ་ནང་གི་བཙོན་ཁང་ནང་སླེབས་དགོས་ཡ་དེ་རྒྱུ་མཐར་ཐུག་པ་དེ་ག་རེ་རེད། ཡ་གཅིག་གསུངས་དང་། སུ་ཞུ། ཡ་གཅིག་གསུངས་དང་། སྤེན་པ་ཚེ་རིང་། བསམ་པ་དེ་ག་ཆེ་ལ། མོ་དགོས་འདུག་ལས་ཞོ་iPhone ང་ལ་དགོས་འདུག་ལས་དེ་འདྲས་ཀྱི་སུ་བསམ་པ་དེ། དགོས་འདུག་མ་རེད་ད། ཨ་རེ་དང་པོ་དེ་ག་རེ་ཡིན་པ། དགོས་འདུག་དེ་བྱས་ར། What is the ultimate cause? རྒྱུ་མཐར་ཐུག་པ་དེ་ག་རེ་རེད་ཟེར་བ་རེད་ཡ། གཉིད་ལམ་ཡོད་རྒྱུ་དེ་མ་རེད། གཉིད་ལམ་ནང་འཛུལ་ཏེ་གཉིད་ལམ་འགྲོ་མཐོང་ཡ་འདུག་ཅེ། ངས་ད་ཅི་དེ་འཕྲིན་ལས་དབང་མོ་ལགས་ལ་ངས་precision དགོས་ཡ་ལབ་སོང་། ཞིབ་ཚགས་པོ་ཞུ་དགོས་ཡ། ཡ་སྤེན་པ་ཚེ་རིང་ཞིབ་ཚགས་པོ་གསུངས་དང་ཡ་ཡིན་ད། རྒྱུ་མཐར་ཐུག་པ་ག་རེ་རེད། དགེ་བཤེས་ལགས། ཨོ་ཨོ། རྒྱུ་མཐར་ཐུག་པ་དེ། གསུངས་ན་གསུངས་དང་། ལགས་སོ། རྒྱུ་མཐར་ཐུག་པ་དེ་ག་རེ་ཆགས་འདུག་ལབ་ན། iPhone མེད་པ་ལ་iPhone འཛིན་གྱི་འདུག་ག་རྒན་ལགས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་iPhone མེད་པ་ལ་iPhone ཅིག་འཛིན་གྱི་འདུག་འོ་དེ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་མཐར་ཐུག་མ་རེད་ད། ཚུལ་མིན་ཡིད་བྱེད་རྣམ་རྟོག་རྒྱུ་མཐར་ཐུག་མ་རེད། ད་ལྟ་དེ་ལ། ཚུལ་མིན་ཡིད་བྱེད་རྣམ་རྟོག་མ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་རིམ་པ་གཉིས་པ་དེ་རེད་བ། རིམ་པ་ཐ་མ་དེ། རིམ་པ་ཐ་མ་དེ་ iPhone ང་ལ་དགོས་འདུག་ལབ་དེ་རེད་ཤག iPhone ང་ལ་དགོས་འདུག་ལབ་དེ་རེད་ཤག་ང་ལ་དགོས་ཡ་དེ་འདོད་ཆགས་དེ་རེད། གསུམ་པ་རིམ་པ་གསུམ་པའི་སྒང་སླེབས་ཚར་རེད། རིམ་པ་དང་པོ་དེ་ག་རེད། ཡ་རྣམ་ས་རེད་ད། iPhone དངོས་གནས་ཡོད་རེད། iPhone དངོས་གནས། iPhone དངོས་གནས་ཡོད་རེད། iPhone མེད་པ་ལ་iPhone ཡོད་པར་འཛིན་པ། རྣམ་ས་ལ་གསུངས་དང་། དགེ་བཤེས་ལགས་དང་པོ་དེ་འཁོར་བ་ཡ་སམ་ས་ར། འདི་བས་ཁོ་འདི་ཡ་གི་འདི་result དེ་རེད་བ། ཨ་ནི་result གི་རྒྱུ་ultimate ག་རེ་རེད་ཟེར་ཡིན་པ་ནི། Ultimate དེ་དགེ་བཤེས་ལགས་self grasping ignorance། འདི་འདི་རེད་བ། དོན་དག་རེད་བ། དཔེ་ལ་དཔེ་ལ། བཙོན་ཁང་ནང་བླུག་དགོས་ཡ་གི་བཙོན་ཁང་ནང་སླེབས་ཡ་གི་རྒྱུ་ultimate ག་རེ་རེད་ལབ་ཡིན། སྒྲོལ་མ་ཡིན་ད། ཉོན་མོངས་སྐྱེ། ཉོན་མོངས་འདི་རིམ་པ་གསུམ་པ་རེད་ད། འོ་ཡ་ད་ཡིན་ན། ཨོ་དེ་དེ། ཚེ་དབང་འདུས་ལ་ཡིན་ད། རྒན་ལགས་ང་ལོ། མ་རིག་པ། ཚེ་དབང་འདུས་ལ་གསུངས་ད། མ་རིག་པ། Ignorance. Ignorance ག་འདི། Self grasping ignorance. Self grasping ignorance དོན་དག་ལ་སྦྱར་ཡིན་པ། ད་རྣམ་གསལ་ལ་གསུངས་ཡིན་འདི་ར། དོན་དག་ལ་སྦྱར་ར། གཉིད་ལམ་ལ་སྦྱར་དུས་ག་རེ་རེད། Attention. མ་རེད་མ་རེད་མ་རེད། གཉིད་ལམ་ལ་སྦྱར་དུས་ག་རེ་རེད། Ultimate cause ག་རེ་རེད། What is the ultimate cause of you being in the prison? ལ། དགེ་བཤེས་ལགས་འདི་ཡིན་ས་རེད། Mobile grasping ignorance. བསྟན་འཛིན་ཡང་དཔལ་ལ་གསུངས་དང་། དེ་ mobile grasping ignorance ཡིན་ས་རེད། ཨོ་རེད། དགེ་བཤེས་ལགས། མ་རིག་པ་གཏི་མུག་ཡིན་ས་རེད། Ignorance རེད། Ignorance རེད་དེ། Ignorance ད་ལྟ་ཡང་དཔལ་ལགས་གསུངས་འདུག་བ། Precisely ཞིབ་ཚགས་པོ་བྱས་ན་ ignorance ག་རེ། Ignorance མང་པོ་ཡོད་རེད་བ། ཡོད་པས་ཅི་ཡོད། གཏི་མུག་རེད་གི་ལ། གཏི་མུག་ག་འདི་རེད། གཏི་མུག་དང་ ignorance གཅིག་པ་རེད། གཏི་མུག་ག་འདི་རེད། ཕོན་དེ་མ་ཡིན་པ་དེ་ཡིན་བསམ་ནས་སོ་སོ་གི་ད། ཨོ། ཆགས་སྡང་། ད་འདི་རེད་བ། དེ་ད་ལྟ་དེ་དགེ་ལེགས་བྱམས་པ་ལགས་ཀྱིས་གསུངས་སོང་ཨ། དགེ་ལེགས་བྱམས་པ་ལགས་དང་ཚེ་དབང་འདུས་ལགས་ཀྱིས་གསུངས་སོང་ཨ། ད་དེ། གཉིད་ལམ་གྱི་མོ་བཱལ་དེ། གཉིད་ལམ་གྱི་མོ་བཱལ་དེ་མོ་བཱལ་དངོས་གནས་རེད་དྲན་དེ་རེད་བ། འགོ་བཙུགས་ས་འདི་ནས་འགོ་བཙུགས་སོང་ཨ། གཉིད་ལམ་མོ་བཱལ་དེ་མོ་བཱལ་དངོས་གནས་རེད་དྲན་པ་དེ་དེ་མ་རིག་པ་རེད་བ། དེ་ནོར་བ་བློ་ནོར་བ་རེད་བ། དེ་ནས་ད་གོམ་པ་གཉིས་པ་དེ་ག་རེ་རྒྱག་སོང་། མོ་བཱལ་ཡིན་པ་ཙམ་དུ་མ་ཟད་འདི་མོ་བཱལ་ཨའི་ཕོན་11རེད་ཤག་དེ་ཚུལ་མིན་གྱི་རྣམ་རྟོག་བྱས། ད་གསུམ་པ་དེ་ལ་ཨ་ནི་ག་རེ། ང་ལ་དགོས་ཀྱི་འདུག་བྱས། རེད་བ། ང་ལ་དགོས་ཀྱི་འདུག་ལབ་དུས་ཨ་ནི་སོ་སོའི་གི་ཅིག་ག་ཚོད་རེད། ཁ་གཏད་དེ་མཉམ་དུ་ཁ་གཏད་དེ་མ་དགའ་ཆགས་ཡས། ཆགས་སྡང་གཉིས་སྐྱེས་སོང་ཨ། ཨ་ནི་མ་དགའ་ཆགས་ཡོང་དུས་ཨ་ནི་རྒྱག་རེས་རྒྱག་སོང་ཨ། འདི་ལས་དེ་བྱས། ལས་དེ་བྱས། ད་རྒྱག་རེས་རྒྱག་པའི་རྐྱེན་གྱིས་བཙོན་ཁང་ནང་སླེབས་སོང་ཨ། འོ་འདི་འཁོར་བ་དེ་བྱས་དེ་སོང་ཨ། འོ་ད་རྨི་ལམ་གྱི་དཔེ་དེ་ལ་སྦྱར་ཡོང་དུས་ཙམ་པ་ལ། བཙོན་ཁང་ནང་སླེབས་དགོས་རྒྱུ་མཐར་ཐུག་པ་དེ་ག་རེ། What is the ultimate cause of you being in the prison? འདི་ག་རེ་རེད། Seeing the dream mobile, the ignorance, seeing the dream mobile as real mobile. དེ་སོང་། ཨོ་འདི་རེད་ད། འདི་རེད། ཨོ་ད་འདི་ཡིན་པ་ཡིན་ཙང་ད་དེ་སི་ཡ། ད་གལ་སྲིད་ཁྱེད་རང་གཉིད་ལམ་ནང་ལོགས་ཀྱི་རེད་བ། གལ་སྲིད་ཁྱེད་རང་གཉིད་ལམ་ནང་ལོགས་ཀྱི་བཙོན་ཁང་ནང་ལོགས་ལ་སླེབས་སྙིང་འདོད་ཀྱི་མི་འདུག་ན། སླེབས་སྙིང་འདོད་ཀྱི་མི་འདུག་ན། ཨ་ནི་ཁྱེད་རང་གིས་འདི་ག་རེ་བྱེད་དགོས་རེད་ད། ཨ་ལས། བཙོན་ཁང་ནང་སླེབས་སྙིང་མ་འདོད་ན་ག་རེ་བྱེད་དགོས་རེད། ལན་ག་རེ་རྒྱག་རྒྱག་རེས་རྒྱབ་རྒྱུ་ཡོད་མ་རེད། ཀརྨ་བྱེད་རྒྱུ་ཡོད་མ་རེད། རྒྱག་རེས་རྒྱབ་རྒྱུ་ཡོད་མ་རེད། རྒྱག་རེས་མ་རྒྱག་ལ་ཐབས་ཤེས་ག་རེ་བྱེད་དགོས་རེད། ཡོད་པས་ཡོད་པས་གསུངས་དང་། རྒྱག་རེས་མ་རྒྱག་ཡ་ཆེད་དུ་ག་རེ་བྱེད་དགོས་རེད། ཆགས་སྡང་སྤོང་། ལ། ཨོ། འདི་ཉོན་མོངས་ཆགས་སྡང་གི་ཉོན་མོངས་འདི་བཀག་དགོས་རེད། ཆགས་སྡང་ཉོན་མོངས་བཀག་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་རེད། ཡིན་ད་ཡིན་ད་ཡིན་ད་ཅིག་གསུངས་དང་། གཉིས་གོང་རེད་ལ། གསུངས་དང་། གཉིས་གོང་པ་ཡིན་ན་ཆགས་སྡང་རེད་ལ། ལམ་སང་ཆགས་ལམ་སང་དང་པོ་རིམ་པ་ལྔ་དེ་ག་སི་ཊེབ་རིམ་པ་ལྔ་དེ་ག་ལ་འགྲོ་དང་། རིམ་པ་ལྔ་དེ་ག་ལ། ལས་གཉིས་པ། ཆགས་སྡང་བཀག་ཡ་དོན་དག་ད་རིམ་པ་གསུམ་པའི་སྒང་འགྲོ་ཚར་སོང་ཨ། བཙོན་ཁང་འདི་ད་འཁོར་བ་དེ་ཞིག་འདི་མ་ཡོང་བ་ལ་རྒྱག་རེས་རྒྱག་རྒྱུ་ཡོད་མ་རེད། ལས་བྱེད་རྒྱུ་ཡོད་མ་རེད། རྒྱག་རེས་མ་རྒྱག་ལ་ག་རེ་བྱེད་དགོས་རེད། ཆགས་སྡང་བྱེད་རྒྱུ་ཡོད་མ་རེད། ད་ཆགས་སྡང་མ་བྱེད་ལ་ག་རེ་བྱེད་དགོས་རེད། རྣམ་རྟོག་སྤང་། རྣམ་རྟོག་སྐྱེ་ཡོད་མ་རེད། རྣམ་རྟོག་སྤང་། རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་སྤང་། མ་སོང་བྱས། ཚུལ་མིན་ཡིད་བྱེད་རྣམ་རྟོག་ད་ག་རེ་ཟེར་ལབ་དགོས་རེད། དེ། ཨོ་མོ་བཱལ་དང་ཨའི་ཕོན་རེད། འདི་རྡོ་མོ་བཱལ་རེད་ཤག་ལབ་ན་ད་འདི་འདོད་པ་སྐྱེ་ས་མ་རེད་བ། རྡོ་མོ་བཱལ་རེད་ཤག་ལབ་ན་འདོད་པ་སྐྱེ་ས་མ་རེད་བ། འོ་ད་ཨའི་ཕོན་11རེད་ཤག་ཟེར་འདོད་པ་སྐྱེ་གི་འདུག་བ། ཨོ་སོང་ཙང་འདི་ཨེག་ཛེ་ཇུ་རེ་ཤན། ཨེག་ཛེ་ཇུ་རེ་ཤན། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་ག་ཟེར་དགོས་རེད། Exaggerating the qualities of the object. Exaggerating the qualities of the object. འདི་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་གི་རེད། Inappropriate attention ཟེར་གི་རེད། Exaggerating the qualities of the object. དེ་བྱས། ད་དེ་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་བཀག་ཡ་ལ་ག་རེ་བྱེད་དགོས་རེད། བཀག་ཡ་ལ། ཡ་ད་གཅིག་གསུངས་དང་གཅིག་གསུངས་དང་། ལ། བདག་འཛིན་མ་རིག་པ་སྤང་། མ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་འདི་ཡིན་ན་གཉིད་ལམ་ནང་ལོགས་ལ། གཉིད་ལམ་ནང་ལོགས་ལ་ཨའི་ཕོན་11རེད་ཤག་ཟེར་འདི་བཀག་ཡ་ལ་ཐབས་ཤེས་ཡག་ཤོས་ག་རེ་འདུག་འདི་གཉིད་ལམ་རེད་བསམ། ཚེ་རིང་བུ་ཁྲིད་ལ་གསུངས་དང་། ཚེ་རིང་བུ་ཁྲིད་ལ། མ་རེད། ལ། ཚེ་རིང་བུ་ཁྲིད་ལ་གསུངས་དང་། གཉིད་ལམ་ནས་མར་ཐོན་ལས་འོ་རེད། ཨོ་ད་འདི་རེད་བ། འདི་ཨ་ལས་དང་པོ་འདི། གཉིད་ལམ་གྱི་མོ་བཱལ་འདི་མོ་བཱལ་དངོས་གནས་རེད་དྲན་རྒྱུ་ཡོད་མ་རེད། རེད་ཟེར། གཉིད་ལམ་མོ་བཱལ་འདི་མོ་བཱལ་དངོས་གནས་རེད་དྲན་རྒྱུ་ཡོད་མ་རེད། ཨོ། དང་པོ་དེ་བཀག་དགོས་རེད། གཉིད་ལམ་མོ་བཱལ་འདི་མོ་བཱལ་དངོས་གནས་རེད། མ་དྲན་དེ་ག་འདྲ་ཆགས་ཀྱི་རེད་ལབ་ན། ལ། གཉིད་ལམ་མོ་བལ་དེ། གཉིད་ལམ་ནང་ལོགས་ལ་དེ་འདྲའི་གཉིད་ལམ་བཏང་མྱོང་བཏང་མ་མྱོང་། གཉིད་ལམ་ནང་ལོགས་ལ་ཁྱེད་རང་ཨ་མ་ལགས་ཐུག་ནས་ཨོ་ཨ་མ་ལགས་གཉིད་ལམ་རེད་དེ། དེ་ཁྱེད་རང་ངའི་གཉིད་ལམ་རེད་ད་ཟེར་གྱི་ཡོད། ཨ་མ་ལགས་ལབ་ཀྱི་ཡོད། ག་རེ་ལབ་ཀྱི་ཡོད། ལ། ཨ་མ་ལགས་གཉིད་ལམ་གྱི་ཨ་མ་ལགས་མཐོང་ཙང་ཨ་མ་ལགས་དངོས་གནས་འདུག་མཐོང་གི་འདུག་ཨ། འོ་སོ་གཉིད་ལམ་གྱི་མོ་བལ་དེ་མོ་བལ་དངོས་གནས་མ་རེད་ལབ་པ་དེ་ག་འདྲས་ལབ་ཐུབ་ཀྱི་རེད། ལབ་པའི་ག་རེ་བྱེད་དགོས་རེད། ཡ་གསུངས་དང་གསུངས་དང་། གཉིད་ལམ་གྱི་མོ་བལ་དེ་མོ་བལ་དངོས་གནས་མ་རེད་ལབ་ཐུབ་པ་ལ་ག་རེ་བྱེད་དགོས་རེད། སད་དགོས་རེད་རྒན་ལགས། ལ། གཉིད་སད་དགོས་ར། ཨོ་དེ་ཚེ་རིང་བུ་ཁྲིད་ལགས་དང་དཀོན་མཆོག་བསོད་ནམས་ལགས་དང་སྤེན་པ་ཚེ་རིང་ལགས་གསུང་གི་གསུང་ཡ་དེ་རེད་ད། ཚེ་རིང་བུ་ཁྲིད་ལགས་ཀྱིས་ཚིག་བེད་སྤྱོད་བཏང་པ་ན་གཉིད་ལམ་ནས་མར་ཐོན་དགོས་རེད་ཟེར་ད། གཉིད་ལམ་ནས་མར་ཐོན་སོང་དོན་དག་ག་རེ་རེད། དཀོན་མཆོག་ལགས་དང་། དེ་སྤེན་པ་ཚེ་རིང་ལགས་གསུང་ཡ་དེ་རེད། གཉིད་སད་དགོས་རེད། འགྲིག་སོང་ཨ། གཉིད་སད་དགོས་རེད། ཨོ། གཉིད་སད་པ་ཟེར་དེ་ག་རེ་རེད། དངོས་གནས་ཚུལ་ཤེས་དགོས་རེད་ཟེར་ད། ད། གཉིད་སད་དེ་ག་རེ་རེད། སྟོང་པ་ཉིད་རྟོགས་ཡ་དེ་རེད། སྟོང་པ་ཉིད་རྟོགས་ཡོང་དུས་ད་གཉིད་སད་ཀྱི་ཡོད་རེད། འགྲིག་སོང་ཨ། སྟོང་པ་ཉིད་རྟོགས། གཉིད་ལམ་འདི་གཉིད་ལམ་གྱི་མོ་བལ་འདི་མོ་བལ་དངོས་གནས་རེད་མི་འདུག་རེད་མི་འདུག་ཟེར་དུས་མི་འདུག་རེད་མི་འདུག་ཟེར་ཞོར་བ། རེད་མི་འདུག་ཟེར་སྟོང་པ་ཟེར་དེ་རེད། འགྲིག་སོང་། གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་རེད་མི་འདུག་གཉིད་ལམ་མོ་བལ། The dream mobile is empty of being a real mobile. Empty. སྟོང་པ་ཟེར་དེ་རེད། གཉིད་ལམ་གྱི། The dream mobile is empty of being a real mobile. འདི་ན་ག་སོ་ཚིག་ག་རེ་སླེབས་སོང་། Empty ཟེར་སླེབས་སོང་ཨ། The dream mobile is empty of being a real mobile. གཉིད་ལམ་གྱི་མོ་བལ་འདི། གཉིད་ལམ་གྱི་མོ་བལ་འདི་མོ་བལ་དངོས་གནས་རེད་མི་འདུག་རེད་མི་འདུག་ཟེར་སྟོང་པ་ཟེར་བ། སྟོང་པ། ཨོ་ད། ཨོ་འདི་རེད་མི་འདུག་ཟེར་དུས་གཉིད་སད་ཚར་བ། ཨོ་སོ་གཉིད་སད་ཟེར་ག་རེ་རེད། སྟོང་པ་ཉིད་རྟོགས་པ། གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་ཀྱི་སྟོང་པ་རྟོགས་པ། གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་མ་ཡིན་པ་རྟོགས་པ། ཨོ། གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་མ་ཡིན་པ། མ་ཡིན་པ་ལབ་དུས་ཙམ་པ་ལ་བོད་པའི་ཚིག་གཞན་པ་ག་རེ་ཡོད་རེད། སྟོང་པ་ཟེར་རེད། མོ་བལ། གཉིད་ལམ་གྱི་མོ་བལ་འདི་མོ་བལ་དངོས་གནས་མ་ཡིན་པ། གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་ཀྱི་སྟོང་པ། དེ་གཅིག་པ་རེད་ད། ཚིག་ཙམ་སྦྱང་རོགས་གནང་། གཉིད་ལམ་གྱི་མོ་བལ་འདི་མོ་བལ་དངོས་གནས་མ་ཡིན་པ་འདི་ང་ཚོའི་ཕལ་སྐད་དུ་བྱས། ད་དཔེ་ཆའི་ཚིག་བྱས་པ་ན་གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་ཀྱི་སྟོང་པ། ཨོ་དེ་གཅིག་པ་རེད། གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་མ་ཡིན་པ། གཉིད་ལམ་མོ་བལ་འདི་མོ་བལ་དངོས་གནས་ཀྱི་སྟོང་པ། དེའི་དོན་དག་གཅིག་པ་རེད། སོང་ཙང་ཚིག་སླེབས་སོང་། སྟོང་པ་ཟེར་སླེབས་སོང་། འོ་དེ་སྟོང་པ་དེ་མོ་བལ་དངོས་གནས་མ་ཡིན་པ་དེ་ཧ་གོ་དགོས་ར། མོ་བལ་གྱི་སྟོང་པ་དེ་མོ་བལ་དངོས་གནས་ཡིན་པའི་སྟོང་པ་དེ་ཧ་གོ་དགོས་འདུག་ཨ། འོ་ད་སྟོང་པ་དེ་ཧ་གོ་དགོས་པ་ཡིན་ཙང་། སྟོང་པ་ཉིད། འོ་འདི་ལ་འདི་ཧ་གོ་དེ་ག་རེ་རེད། ག་དུས་ཧ་གོ་རེད། གཉིད་སད་དུས་ཧ་གོ་རེད་བ། འོ་གཉིད་སད་པ། འོ་ད་བདག་འཛིན་དེ་ཟེར་ཡ། ཚིག་དཔེ་ཡག་པོ་ཡོད་རེད་དེ་ཟེར་ཡ། མ་རིག་པའི་གཉིད་སད་པ། རེད་སོང་། སྟོང་ཉིད་རྟོགས་པའི་ཤེས་རབ་བྱས། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལྡོག་ཕྱོགས་ག་རེ་རེད། བདག་འཛིན་མ་རིག་པ་བྱས། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་སླེབས་ཡོང་དུས་བདག་འཛིན་མ་རིག་པའི་གཉིད་དེ་ལས་བདག་འཛིན་མ་རིག་པ་དེ་མེད་པ་ཆགས་ཀྱི་ཡོད་རེད། བདག་འཛིན་མ་རིག་པ་མེད་པ་གང་འདྲ་ཆགས་ཀྱི་ཡོད་རེད། བདག་འཛིན་མ་རིག་པའི་གཉིད། བདག་འཛིན་མ་རིག་པ་གཉིད་ཁུག་པ་ནང་བཞིན་རེད། བདག་འཛིན་མ་རིག་པའི་གཉིད་ལས་སད་པ། རེད་སོང་། སྟོང་ཉིད་རྟོགས་ཡོང་དུས་བདག་འཛིན་མ་རིག་པའི་གཉིད་ལས་སད་འགྲོ་གི་རེད། གཉིད་སད་པ། ད་ད་ལྟ་དེ་ཚེ་རིང་བུ་ཁྲིད་ལགས་དང་དཀོན་མཆོག་ལགས་དང་དེ་སྤེན་པ་ཚེ་ལགས་གསུངས་སོང་ཨ། ཨོ་ད་མོ་བལ། གཉིད་ལམ་གྱི་མོ་བལ་དེ་མོ་བལ་དངོས་གནས་མ་ཡིན་པ་ཧ་གོ་བ་ལ་གཉིད་སད་དགོས་རེད། ཨོ། བདག་འཛིན་མ་རིག་པའི་གཉིད་ལས་སད་པ་ཟེར། བདག་འཛིན་མ་རིག་པའི་གཉིད་སད་པ། ཨོ། འདི་སོང་ཨ། ཨོ་ལགས་སོ། ད་འདི་ཡིན་པ་ཡིན་ཙང་ད་འདི་སི་ཨ། ད་ངས་རྣམ་པ་ཚོ་དྲི་བ་ཞིག་བཏང་གིན་ད། ཨོ་རེད། ཨ་ལས་ད་ལྟ་ཁྱེད་དྲི་བ་དྲིས་གནང་དང་། བདག་འཛིན་མ་རིག་པའི་གཉིད་ལས་སད་པ། བདག་འཛིན་མ་རིག་པའི་གཉིད་སད་པ། བདག་འཛིན་མ་རིག་པའི་གཉིད་ལས་སད་པ། རེད་བ། To be awakened from the sleep of self-grasping ignorance. To be awakened from the sleep of self-grasping ignorance. འོ་སོང་ཙང་བདག་འཛིན་མ་རིག་པའི་གཉིད་སད་པ་ལ་ག་རེ་བྱེད་དགོས་འདུག་སྟོང་ཉིད་རྟོགས་དགོས་འདུག་བ། སྟོང་ཉིད་རྟོགས་དགོས་འདུག་འོ་བདག་འཛིན་མ་རིག་པའི་གཉིད་སད་པ་ལ་སྟོང་ཉིད་རྟོགས་དགོས་འདུག་འོ་ད་ངས་དྲི་བ་བཏང་བ། ད་དེ་སི་ཡ། ངས་དྲི་བ་བཏང་བ་ཡིན་ན། ད་ད་ཅི་ང་ཚོ་གཉིད་ལམ་ལ་སྦྱར་བ། ད་དོན་དག་ལ་ཕར་སྦྱར་བ་ཡིན་ན། དོན་དག་ལ་ཕར་སྦྱར་བ་ཡིན་ན། འཁོར་བའི་སྡུག་བསྔལ་ཚང་མ་མེད་པར་བཟོས་པ་ལ། འཁོར་བའི་སྡུག་བསྔལ་མེད་པར་བཟོས་པ་ག་རེ་བྱེད། འཁོར་བའི་སྡུག་བསྔལ་དང་པོ་དེ། འཁོར་བའི་སྡུག་བསྔལ་མེད་པར་ག་རེ་བྱེད་དགོས་འདུག་བདག་འཛིན་མ་རིག་པ་མ་རེད་པ། འཁོར་བའི་སྡུག་བསྔལ་མེད་པར་བཟོ་ག་རེ་བྱེད་དགོས་རེད། ཟག་བཅས་ཀྱི་ལས་མེད་པ་བཟོ། ཟག་བཅས་ལས་སྤང་། ཟག་བཅས་ལས། ཟག་བཅས་ལས་མེད་པ་བཟོ་ལ་དཔེ་ཡག་པོ། ཟག་བཅས་ལས་མེད་པ་བཟོ་རེད། ཟག་བཅས་ལས་མེད་པ་བཟོ་ག་རེ་བྱེད་དགོས་རེད། ཉོན་མོངས་སྤང་དགོས་རེད། ཉོན་མོངས་སྤང་དགོས་རེད། ཉོན་མོངས་སྤང་བ་ལ་ག་རེ་བྱེད་དགོས་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་མེད་པ་བཟོ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་མེད་པ་བཟོ་ག་རེ་བྱེད་དགོས་རེད། བདག་འཛིན་སྤྲོས་པ་དེ་མེད་པ་བདག་འཛིན་མ་རིག་པ་མེད་པ་བཟོ་དགོས་རེད། ཨོ། ད་འདི་སོང་། ད་འདི་ངས་རིམ་པ་བྱས་ནས་ཞུས་ཡིན་པ། ད་ངས་སྡོམ་བྱས་ནས་ཞུ་གི་ཡིན་ད། ད་འཁོར་བའི་སྡུག་བསྔལ། འཁོར་བའི་སྡུག་བསྔལ་མེད་པ་བཟོ་བ་ལ་ཁྱེད་རང་གི་མཐར་ཐུག་པ་དེ་ultimate what should you be doing? འཁོར་བའི་སྡུག་བསྔལ་མེད་པ་བཟོ་མཐར་ཐུག་པ་དེ་ཁྱེད་རང་ད་ག་རེ་བྱེད་དགོས་རེད། ཅིག་གསུངས་དང་། སྟོང་ཉིད་རྟོགས། ཨོ། ཨ་ལེ། ད་སྟོང་ཉིད་རྟོགས་གསུང་གི་སུ་རེད། ཅི་ལོ་མ་ལ་རེད། ལམ་སང་སྟོང་ཉིད་རྟོགས་རུ་མ་སོང་ཨ། དེ་ཨ་ལེ་དང་པོ་དེ་གསུངས་དང་། བདག་འཛིན་མ་རིག་པ་ཨ་ལེ་འཁོར་བའི་སྡུག་བསྔལ་མེད་པ་བཟོ་བ་ལ་མཐར་ཐུག་པ་ག་རེ་བྱེད་དགོས་རེད། བདག་འཛིན་མ་རིག་པའི་གཉིད་སད་དགོས་རེད། བདག་འཛིན་མ་རིག་པའི་གཉིད་སད་དགོས་རེད། བདག་འཛིན་མ་རིག་པའི་གཉིད་ག་འདྲས་སད་དགོས་རེད། སྟོང་ཉིད་རྟོགས་དགོས་རེད། དེ་སོང་། ཡིན་རྒྱུ་བདག་འཛིན་མ་རིག་པའི་གཉིད་སད་པ། སྟོང་ཉིད་རྟོགས་པ་དེ་ཚོ་དོན་དག་གཅིག་པ་རེད། ད་ཕྱི་ནས་འོག་མར་གསུངས་པ་དེ་བདེན་པ་རེད། ཡིན་ན་ཡང་ད་ང་ཚོ་གོ་རིམ་ལྔ་འདི་ཡོད་པ་འདི་ལྔ་བརྗོད་པ། འོ་འདི་ཐུགས་ལ་བཞག་ན། འོ་འདི་འཁོར་བའི་སྡུག་བསྔལ་ཐམས་ཅད་མེད་པ་བཟོ་བ་ལ། མེད་པ་བཟོ་བ་ལ་མཐར་ཐུག་ན་ཁྱེད་རང་ག་རེ་བྱེད་དགོས་རེད། What should you be doing in ultimate sense? ཁྱེད་རང་ག་རེ་བྱེད་དགོས་ལབ་ཀྱི་ཡིན་ན། བདག་འཛིན་མ་རིག་པའི་གཉིད་ལས་སད་དགོས་རེད། ད་པོ་ཡིན་ཊི་ལྔ་པ་འདི། བདག་འཛིན་མ་རིག་པའི་གཉིད་རྒྱུ་མཐར་ཐུག་པ་བདག་འཛིན་མ་རིག་པ་རེད། འདི་མེད་པ་བཟོ་དགོས་རེད། བདག་འཛིན་མ་རིག་པའི་གཉིད་ལས་སད་དགོས་རེད། བདག་འཛིན་མ་རིག་པའི་གཉིད་ལས་ག་འདྲ་སད་དགོས་རེད། ཨོ། ཨ་ནི་སྟོང་ཉིད་རྟོགས་དགོས་རེད། འདི་སོང་ཨ། ད་སྟོང་ཉིད་རྟོགས་པའི་ཤེས་རབ་རྩ་ཆེན་པོ་ཞིག་ཆགས་སོང་ཨ། ཨོ་ད་དེ་སི་ཡ་ང་ཚོའི་ནང་ལོགས་སྡུག་བསྔལ། འཁོར་བའི་སྡུག་བསྔལ་འདོད་པ་མེད་མཁན་ག་ཚོད་ཡོད་ཕྱག་བརྐྱངས་གནང་དང་། འཁོར་བའི་སྡུག་བསྔལ་འདོད་པ་མེད་མཁན་ཕྱག་བརྐྱངས་གནང་དང་། ཚིར་འཇོག་ལ། འཇོག་ལ་རེད་དོ། ཡང་ངས་ག་འདི་འཇོག་མ་ལ། རེད་དོ་རེད་དོ། ད་ག་འདི་ཚང་མ་རེད་དོ། འཁོར་བའི་སྡུག་བསྔལ་འདོད་པ་མེད་མཁན་ཤ་སྟག་རེད་དོ། རེད་བ། ཨོ་འཁོར་བའི་སྡུག་བསྔལ་འདོད་པ་མེད་ན་ད། ད་འདི་ཡོད་མ་རེད། ཁྱེད་རང་ནང་པ་ཡིན་དང་ནང་པ་མིན་སྐད་ཆ་ཡོད་མ་རེད། འཁོར་བའི་སྡུག་བསྔལ་འདོད་པ་མེད་ན། འཁོར་བའི་སྡུག་བསྔལ་འདོད་པ་མེད་ན་ད་ག་རེ་བྱེད་དགོས་རེད། སྟོང་ཉིད་རྟོགས་དགོས་རེད་ད། བདག་འཛིན་མ་རིག་པའི་གཉིད་ལས་སད་དགོས་ཡོད་རེད། བདག་འཛིན་མ་རིག་པའི་གཉིད་མ་སད་པ་ལ་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཡོད་མ་རེད། ང་ནང་པ་མིན། འདི་སྟོང་ཉིད་ནང་པའི་སྐད་ཆ་རེད་ཟེར་ཡས་ཡོད་མ་རེད། ནང་པ་ཡིན་ནའི་འདྲ་མིན་ནའི་འདྲ། འཁོར་བའི་སྡུག་བསྔལ་ལས། འཁོར་བའི་སྡུག་བསྔལ་ལས་ཐར་སྙིང་འདོད་འདུག་ན་ད་སྟོང་ཉིད་རྟོགས་དགོས་ཡོད་རེད། དེ་སོང་ཨ། འོ་དེ་ཡིན་པ་ཡིན་ཙང་ད་སྟོང་ཉིད་དེ་སྟོང་ཉིད་རྟོགས་པ་དེ་ཤུགས་རྩ་ཆེན་པོ་ཆགས་རེད། ང་ཚོ་མི་ཚེའི་ནང་ལོགས་ལ་རྣམ་པ་ཚོ་དེ་འདྲའི་བྱུང་མྱོང་བྱུང་མ་མྱོང་དེ་ཟེར་ངས་རྣམ་པ་ཚོ་དྲི་བ་བཏང་གིན་གདའ། མི་ཚེའི་ནང་ལོགས་ལ། ད་སོ་སོའི་གི་དེ་ངོ་ཤེས་པ་ཅིག་མཉམ་དུ་རྒྱག་རེས་ཤོར། རེད་བ། ཨ་ནི་ཚུར་ཕྱོགས་ཡང་བད་ཁོ་རང་ནས་སོ་སོའི་གི་ཅོ་ཅོ་ཨ་ཅག་གི་འདི་མཉམ་དུ་ཡང་བད་ཁོ་རང་ངོ་ཤེས་པ་རྒྱག་རེས་ཤོར། སོ་ཁྱང་སེམས་སྐྱིད་པོ་ཡོད་མ་རེད། སེམས་སྐྱིད་པོ་མེད་དུས་ནང་ལ་ཚུར་སླེབས་ནས་ཚང་མ་ལ་ཅོ་ཅོ་ཨ་ཅག་གི་དེ་སྒྲོལ་མ་ག་རེ་བྱས་སོང་ལབ་དུས་ག་རེ་ག་རེ་བྱས་སོང་ལབ་ར། ག་རེ་ག་རེ་བྱས་སོང་ལབ་དུས་ཅོ་ཅོ་ཨ་ཅག་རླུང་ལངས་འགྲོ་ར། ག་རེ་བྱས་ན་ང་ལ་དེ་ངས་ཕར་ཡག་པོ་བྱས་ན་ཡིན་ཚུར་དེ། ཨ་ནི་ཅོ་ཅོ་ཨ་ཅག་དེ་བློ་ཕམ་པོ་བྱས། བློ་ཕམ་པོ་བྱས་དེ་ཡང་ཁྱེད་རང་། ཅོ་ཅོ་ཁྱེད་རང་ང་ལ་མ་དགའ་ཞིག་འདུག་ཟེར། ཡང་པཱ་ལགས་མ་ཚོ་དང་པཱ་ལགས་མ་ལ་སྒྲོལ་མ་བྱས་ན་ག་རེ་བྱས་འདུག་ལབ་ར། ཡང་བད་ཁོ་རང་ཡང་པཱ་ལགས་མ་ལ་ཡང་བློ་ཕམ། པཱ་ལགས་མ་ཁྱེད་རང་ང་ལ་མ་ག་བ་དེ་ནས་ཚང་མ་ཁོ་སོ་སོར་མ་དགའ་ཞིག་འགྲོ་ཤ་སྟག་ཡོང་བསྡད། དེ་འདྲའི་སྐབས་ཅིག་ལ་དེ་འདྲའི་བྱུང་མྱོང་བྱུང་མ་མྱོང་མི་ཚེའི་ནང་ལོགས་ལ། དེ་འདྲ་བྱུང་ཡིན་བྱུང་མ་མྱོང་མི་ཚེའི་ནང་ལོགས་ལ། ཨོ། ག་བ་བསྡད་པ་ནས་གྲ་མ་འགྲིག་པའི་ཤ་སྟག་ཅིག་རེད་བ། ཨ་ནི་སེམས་ནང་ཕུ་སུ་ཐོགས་ནས། འོ་འདི་སེམས་སྐྱིད་ལོས་དོ། དེ་འདྲ་བྱུང་མ་ལ་སྐྱིད་ལོས་དོ། ལ་ཡང་དབང་རྒྱལ་ལ། སྐྱིད་མི་འདུག་དགེ་བཤེས་ལགས་སྐྱིད་མི་འདུག་མ་རེད། སྐྱིད་པོ་ཅི་ཡོད་མ་རེད། ད་ནི་ཕུ་སུ་ལོག་ཞུ་ཞུ་རེད། ཨོ་ད་དེ་དུས་སེམས་པ་ད་ག་རེ་སྐབས་གཅིག་ལ་ད་བད་མི་ཁ་ཤས་འདི་ལ་བུད་ད། ད་ང་ཚང་མ་གཡུག་བཞག་འགྲོ་མི་འདུག་འདུག་ཟེར་ཡན་དེ་འདྲ་ཡོད་ད། དེ་འདྲ་ཚེ་རིང་བུ་ཁྲིད་ལ་དེ་མོས་མཐུན་བྱུང་ས། ཡ་དེ་ད་དེ་རྒྱལ་མཚན་ལ་མོས་མཐུན་ཡོད་མེད། ལ་སྐབས་རེ་སྐབས་རེ་ཕུ་སུ་ཐོག་ཡོང་དུས་ཙམ་པ་ད་ང་ཚང་མ་གཡུག་བཞག་ནས་འགྲོ་གི་ཡིན་ཟེར་དེ་འདྲ། ལ། ཨོ་དེ་འདྲའི་ཨོ་ད་དེ་བདེན་པ་རེད། ཨོ་ད་དེ་ཡིན་པ་ཡིན་ཙང་ད་ག་དུས་ཚང་མ་གཡུག་བཞག་འགྲོ་གི་མ་རེད། སྟོང་ཉིད་རྟོགས་ན་འགྲིག་གི་རེད། བདག་འཛིན་མ་རིག་པ་གཉིད་སད་དང་། བདག་འཛིན་མ་རིག་པ་གཉིད་སད། སེམས་མ་སྐྱིད་པའི་སེམས་མ་སྐྱིད་པའི་རྒྱུ་མཐར་ཐུག་རྩ་བ་རྩ་བ་བདག་འཛིན་མ་རིག་པ་དེ་ཡོད་རེད། བདག་འཛིན་མ་རིག་པའི་གཉིད་སད་དང་། བདག་འཛིན་མ་རིག་གཉིད་ག་འདྲ་སད་པ་རེད། སྟོང་ཉིད་རྟོགས་པ་རེད། སྟོང་ཉིད་རྟོགས་དང་ཁྱེད་རང་ག་བ་ལས་འགྲོ་བ་མ་རེད། ཁྱེད་རང་ས་ཆ་ག་བ་ཡིན་ད་ག་རང་བསྡད་དང་སེམས་མ་སྐྱིད་པ་དེ་ལམ་སང་མེད་པ་ཆགས་ཀྱི་རེད། ང་རང་ཚོ་ད་ལྟ་བེད་ང་རང་ཚོ་རེད་བ། ང་རང་ཚོ་ད་ལྟ་བེད་ཁོ་ནས་སྟོང་ཉིད་རྟོགས་ལ་ཚད་མཐོ་པོ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་སྟོང་ཉིད་སྦྱང་བརྡར་ད་ང་ཚོ་ཚོགས་ཐེངས་བརྒྱད། ཚོགས་ཐེངས་བརྒྱད་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་ཞུ། སྐུ་ལས་བསྐྱོན་རེད་ད། ད་འཛིན་གྲྭ་ཚུགས་རོགས་བྱེད་ཟེར་ནས། འོ་འདུག་བྱས་ད་དེ་བྱས་ནས་ང་ཚོ་ཨུ་ཚུགས་བརྒྱབ་ནས་ང་ཚོ་ཚོགས་ཐེངས་ཚུགས་བྱས། སྟོང་པ་ཉིད་དུ་ཏོག་ཙམ་གོ་བ་ཆགས་དགོས་པ་ན་ནི་སྟོང་པ་ཉིད་ཅིག་སྒོམ། སྒོམ་ཨ་ནི་སེམས་བུ་སོག་པ་ཁ་ཐུར་ད། ད་གཡས་ནས་རྙོག་དྲ་བཤད། གཡོན་ནས་རྙོག་དྲ་བཤད། དེ་ནས་རྙོག་དྲ་བཤད། དེ་ནས་རྙོག་དྲ་བཤད། ད་གཅིག་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་ཟེར་བ། ཨ་ནི་འོ་དེ་འདྲ་བཤད། ད་ལས་ཁུངས་ནས་རྙོག་དྲ་བཤད། ད་སོ་སོའི་སྤུན་ཀྱག་གི་རྙོག་དྲ་བཤད། ཨ་ནི་ཅིག་ཁ་ས་ལས་བྱེད་པ་ལས་ཀ་བྱེད་རོགས་ཀྱི་རྙོག་དྲ་བཤད། ཚང་མས་རྙོག་དྲ་བུ་སོག་བུ་སོག་ཚང་མ་ལ། ཨ་ནི་དུ་སེམས་བུ་སོག་ཐོག་ད་བུ་སོག་བོར་ད། ཞུ་བུ་སོག་ཅང་ནི་སེམས་མ་ད་སོ་སོའི་ཁང་པ་དུ་སྒོམ་རྒྱག་དེ་རྒྱབ་ད། ཚང་མས་ཁང་པའི་ནང་ལོགས་གནས་ཆ་རྒྱབ་སྲིད་དུས་མི་སུ་འདུག་བསམ་ཁུག་ར། ད་དེ་མི་དེ་དེ་རང་ཤི་རྒྱབ་མི་ཡོང་སང་ཚང་དུ་བརྗོད་ར། རང་ཤི་རྒྱག་འོང་མ་རེད། ད་འདི་ད་དུ་ནང་ལོགས་གནས་ཆ་དེ་རྒྱབ། མི་ཡ་འཛུལ་མ་བཅུག་སོ་སོ་ཨ་ལས་དང་པོ་དབུགས་རིང་པོ་ཅིག་འཐེན། ཨ་རེ་བསམ་བློའི་ནང་ག་རེ་ཡོད་ཆ་ཚང་ཕར་བཀག་བསམ་བློ་ག་རེ་འདྲ་མི་འབྱུང་མ་བཅུག་བྱས། ཁང་པའི་ནང་ལ་འཛུལ། དབུགས་རིང་པོ་འཐེན། Take deep breath. དབུགས་རིང་པོ་ཡར་འཐེན། དབུགས་རིང་པོ་ཅིག་མར་ལེན། ཐེངས་མ་ལྔ་ཐེངས་མ་དྲུག་བདུན་ཅིག་བྱས། ཨ་ལས་བསམ་བློ་ག་རེ་འཁོར་ཚང་མ་ཕར་བཀག་ར། དབང་དུ་ཟེར། དེ་ནས་སྟོང་ཉིད་ཀྱི་ཨ་ལས་དང་པོ་འདི་གི་ག་རེ་ཅིག་རེད། སེམས་འཁྲུགས་བསྡད་པ་ཤུགས་འཁྲུགས་བསྡད་པ་ག་ལེ་མར་འཇགས་འགྲོ། ད་འཁྲུགས་པ་དེ་དཔེར་ན་དེ་ནས་དེ་འདྲའི་ཤུགས་འཁྲུགས་བསྡད་ན་ག་རོ་ཅིག་མར་འཇགས་དེ་འདྲའི་འདྲ་བོ་ཅིག་ཨོ་དེ་འདྲའི་ཅིག་ཆགས་དུས་ཨ་ནི་གཞི་ནས་སྟོང་པ་ཉིད་དུ་སྒོམ། སྟོང་པ་ཉིད་དུ་སྒོམ། ཨ་ནི་སྟོང་པ་ཉིད་གོ་བ་འདྲ་བོ་ཏོག་ཙམ་ཤར་སོང་ན། ཏོག་ཙམ་ཤར་བ་དང་ལམ་སང་གཟུགས་པོ་ཅིག་ད་གྲང་ནོག་ནོག་ཆགས་ནས། ད་ཅིག་གི་སེམས་མ་སྐྱིད་པ་དེ་སེམས་ད་ཁོ་དེ་འདྲའི་དང་པོ་ད་དེ་འདྲའི་ཡོད་རེད་བ། ད་དུ་དབུགས་དེ་སྒོམ་མི་འདུག་འདི་ག་ནི་ཏོག་ཙམ་ར་ད་འདུག་ཟེར་ར། ད་དེ་ནས་ཨ་ནི་ཁྱེད་རང་གི་སྟོང་པ་ཉིད་དེ་སྒོམ་མི་འདུག་ཨ་ནི་དཔེ་ཧོབ་ཏེ་ག་ལ་དཔེ་འཇམ་ཐིག་ཐིག་ད་ནི་རྒྱ་མཚོ་རྦ་རླབས་འཁྲུགས་བསྡད་པ་དེ་རྒྱ་མཚོ་རྦ་རླབས་ཅིག་ད་ཆ་ཚང་མར་འཇགས་བྱས། རྒྱ་མཚོ་དཔེ་འཇམ་ཐིག་དེ་མཐོང་ཡོང་དུས་ནས་དཔེ་སེམས་ནི་སྐྱིད་སྣང་ཤར་འགྲོ། སེམས་ལྷོད་ཤིག་ཤིག་ད་གིན་གྱི་མ་འགྲིག་མ་སྐྱིད་པ་དེ། ད་གིན་གྱི་སེམས་འཁྲུགས་དེ་མ་སྐྱིད་པ་དེ་ལམ་སང་ཕར་འཇགས་འགྲོ་ནས། དཔེ་ཁོ་རང་འོ་མ་དཔེ་ཐུག་པ་ཡར་ཁོལ་བའི་དུ་འོ་མ་ཡར་ལུད་རོགས་བྱས་འདི་ནང་ཆུ་གྲང་མོ་བླུགས་པ་ལམ་སང་འོ་མ་འཇགས་འགྲོ་འདུག་ཨ། མཐོང་མྱོང་མཐོང་མ་མྱོང་། འོ་མ་ལུད་པའི་སྐབས་ལ་འོ་མ་ལུད་རོགས་བྱས་ཡོང་དུས་ཙམ་པ་ལ་འོ་མ་ལུད་རོགས་བྱས་པའི་སྐབས་ལ་ཆུ་གྲང་མོ་བླུགས་སོང་ལམ་སང་འོ་མ་མར་འཇགས་འགྲོ་རེད། མཐོང་མྱོང་མཐོང་མ་མྱོང་དེ་འདྲ། ཨོ། དེ་ནང་བཞིན་སེམས་ལ་གཅིག་པ་གཅིག་རྐྱང་ཡོང་གི་རེད། སེམས་འཁྲུགས་དེ་ནི་མ་སྐྱིད་པ་དེ་ཨ་ནི་སྟོང་པ་ཉིད་དེ་སྒོམ་མི་འདུག་སྟོང་པ་ཉིད་ཏོག་ཙམ་གོ་བ་ཆགས་པས་ནས་ལམ་སང་ཁོ་རང་སེམས་ད་གིན་འཁྲུགས་བསྡད་པ་དེ། ད་ལམ་སང་ད་དུ་འོ་མ་ཅིག་ཁོལ་བསྡད་པ་དེ་ཆུ་གྲང་མོ་བླུགས་བྱས་པ་འཇགས་པ་ནང་བཞིན་མར་འཇམ་འཇམ་ཐིག་ཐིག་སེམས་ནང་ལ་ད་ད་གིན་མེད་དེ་ཧོབ་དེ་ག་ལ་མི་ཁོ་རང་གསར་པ་ཆགས་པ་ནང་བཞིན་བྱས་ནས་སེམས་ཅིག་ལ་ད་ཁོ་ཞི་བདེ། རེད་བ། Peaceful. ཞི་བདེ། འོ་དེ་འདྲ་ཆགས་འགྲོ་རེད། དཔེ་རྩ་ཆེན་པོ་རེད་འདི་སོང་ཨ། འོ་ད་འདི་ཨ་ལས་ད་ལྟ་གི་ད་ཞུས་པ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་སྟེ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་གསུང་ཡ་དེ། འོ་ས་ང་རང་ཚོའི་ལས་དང་ཉོན་མོངས་ཟད་པའི་མཐར། ཐར་པའི་གི་ལྡོག་ཕྱོགས་འཁོར་བ། འཁོར་བ་ཟེར་དུས་འདི་ནང་ལོགས་ལ་ཚང་མ་ཚུད་ཀྱི་རེད། ང་རང་ཚོ་སེམས་མ་སྐྱིད་པ་ཚང་མ་འདི་ནང་ཚུད་འགྲོ་གི་རེད། སེམས་མ་སྐྱིད་པ་དེ་ག་ཚང་མ་ཐུག་ས་དེ་བདག་འཛིན་མ་རིག་པར་ཐུག་ཡོད་རེད། ཕྱི་ལོགས་རྐྱེན་ཡོད་རེད། ཕྱི་ལོགས་རྐྱེན་ཡོད་རེད། ཡ་ད་རྣམ་པ་ཚོ་འདུག་སེ་ན། ངས་མཉམ་དུ་བཞིན་ཏེ། ངས་ག་རེ་བྱེད་གཅིག་པ་གཅིག་རྐྱང་བྱེད་ཨ། ངས་ག་རེ་བྱེད་གཅིག་པ་གཅིག་རྐྱང་བྱེད་ཨ་རྣམ་པ་ཚོ་ཚང་མ་ལོ། ཨོ། ཨོ་འདུག་སེ། འདི་སོང་ཨ། ཨོ། ད་ངས་ག་རེ་བྱེད་ཟེར་ཨ་འདི། ཨོ། ད་འདི་ག་རེ་བཟོས་བསྡད་སི་ཨ། ང་རང་ཚོའི་ད་ལྟ་དེ་གི་ལག་པ་གཉིས་ཚུར་བརྡབས་པའི་རྐྱེན་གྱིས་ཨ་ནི་ཅིག་ག་ཚོད་སྒྲ་ཞིག་ཐོན་སོང་ཨ། ཐལ་སྒྲ་ཞིག་ཐོན་སོང་ཨ། དེ་ཐལ་བབས་པའི་ག་ཚོད་ད་ག་ནི་ལག་པ་བརྡབས་པའི་གི་ཐལ་སྒྲ་ཞིག་ཐོན་སོང་ཨ། ཨོ་ཐལ་སྒྲ་དེ་ག་རེ་རེད། ང་རང་ཚོ་གི་སྡུག་བསྔལ་གྱི་དཔེ་རེད། སྡུག་བསྔལ་གྱི་དཔེ། སེམས་མ་སྐྱིད་པའི་གི་སེམས་མ་སྐྱིད་པ་དང་སྡུག་བསྔལ་དང་ཁྲ་མ་འགྲིག་ག་དང་ཨོ་འདི་ཚོ་གི་དཔེ་རེད། ད་ཐལ་སྒྲ་དེ་ག་རེ་ལ་བརྟེན་བྱུང་གི་འདུག་ལག་པ་གཉིས་ལ་བརྟེན་བྱུང་གི་འདུག་ཨ། ལག་པ་གཉིས་ཚུར་ཕྱིར་བསྡུས་པ་ལ་བརྟེན་བྱུང་གི་འདུག་ཨ། དེ་ནང་བཞིན་ང་རང་ཚོ་སེམས་ཀྱི་མ་སྐྱིད་པ་དེ་ག་ཚང་མ་ལོ་ལག་པ་གཉིས་འདྲ་བའི་ཕྱིའི་རྐྱེན་དང་ནང་གི་རྐྱེན། External factors and internal factors. ཕྱིའི་རྐྱེན་དང་ནང་གི་རྐྱེན་དེ་གཉིས་བསྡོམས་ཡོང་དུས་ཨ་ནི་མ་སྐྱིད་པ་དེ། མ་སྐྱིད་པའི་གི་སྒྲ་དེ་ཐོན་ཡོང་གི་རེད། མ་སྐྱིད་པ་དེ་བྱུང་གི་ཡོད་རེད། ད་འདི་ཡིན་པ་ཡིན་ཙང་ད་ཕྱིའི་རྐྱེན། འདུག་བ། ཕྱིའི་རྐྱེན་ཡོད་རེད། དཔེར་ན་ང་རང་ཚོ་སེམས་མ་སྐྱིད་པ་ཆགས་ཡོང་དུས་ཙམ་པ་ལ། དཔེར་ན་ཁྱེད་རང་པའི་ཁ་ནས་སེམས་ལྷོད་ལྷོད་བྱས་མི་གཅིག་གིས་པའི་ཁ་ནས་འདི་བལྟས་ནས། ཨ་ནི། སྤེན་པ་ཚེ་ག་རེ་སྤེན་པ་ཚེ་ཁྱེད་རང་པའི་ཁ་ནས་ཆབ་མེད་མཁན་ཞེ་པོ་དེ་འདྲ་བྱེད་ཀྱི་འདུག་ཆོ་མེད་མཁན་ཞེ་པོ་དེ་འདྲ་བྱེད་ཀྱི་འདུག་ལབ་པ་ཡིན་ན། ངས་ཆོ་མེད་མཁན་ག་རེ་བྱས་སོང་། ངས་གལ་པོ་ཞིག་མ་བྱས་པ་ལམ་སང་སེམས་མ་སྐྱིད་པ་ཆགས་སོང་ཨ། འོ་སེམས་མ་སྐྱིད་པ་ཆགས་ཡའི་རྐྱེན་དེ་མི་ཕར་ཕྱོགས་བྱས་སོང་ཨ། External factor བྱས་སོང་ཨ། རེད་དེ་ཡིན་ན་ཡང་ནང་ལོགས་ལ་internal factor་བདག་འཛིན་མ་རིག་པ་དེ་ཡོད་རེད། བདག་འཛིན་མ་རིག་པ་དེ་ཡོད་རེད། བདག་འཛིན་མ་རིག་པ་དེ་མེད་པ་ཡིན་ན། རེད་བ། བདག་འཛིན་མ་རིག་པ་དེ་མེད་པ་ཡིན་ན་མི་གཞན་པ་གིས་ག་ཚོད་སྡུག་ཅག་ལབ་པ་ཡིན་ནའི་སེམས་མ་སྐྱིད་པ་དེ་ཡོང་མ་རེད། འོ་སེམས་མ་སྐྱིད་པ་ཡོང་དུས་ག་འདྲ་ལག་པ་གཉིས་ཚུར་སླེབས་ས་རེད། ཕྱི་ལོགས་ཀྱི་རྐྱེན་དང་ང་རང་ཚོ་ནང་ལོགས་ཀྱི་བདག་འཛིན་མ་རིག་པའི་རྐྱེན་གཉིས་ཀ་ལོ་སླེབས་ས་རེད། ད་སྟོང་ཉིད་རྟོགས་པ་ཡིན་ན་འདི་གི་རྟགས་མཚན་ག་རེ་ཧ་གོ་རེད། བདག་འཛིན་མ་རིག་པའི་རྐྱེན་གྱིས་བྱུང་ཡོད་པ་དེ། ང་རང་ཚོ་ནམ་རྒྱུན་བྱས་པ་ཡིན་ན་རེད་བ། མི་གཅིག་གིས་བད་ཁོ་རང་ནས་སྤང་དགོས་ལབ་སོང་ན། ལམ་སང་ཁོ་རང་ང་ཁྲིམས་ལ་གཏུག་གི་ཡིན་ལབ་རེད་བ། ལམ་སང་ཁོ་རང་རེད་བ། ད་ཁོ་རང་ང་བད་རྒྱུ་མཚན་མེད་པ་ལ་འདི་ལབ་སོང་ཟེར་ད་དེ་ཁྲིམས་ཁང་ལ་སྐྱེལ་གྱི་ཡིན་ལབ་ཀྱི་རེད་བ། ད་རེད་བ། ཁྲིམས་ཁང་ལ་སྐྱེལ་གྱི་ལ་ནི། ཁྲིམས་ཁང་ལ་སྐྱེལ་ལ་ཨ་ནི་ཁྲིམས་ཁང་གིས་ལབ་ཀྱི་རེད་བ། རེད་རེད་རེད་རེད། འདི་བད་ཁོ་རང་ཁྱེད་སྤང་དགོས་ཁ་ཤས་ལབ་ཡིན། འདི་ཁྱེད་རང་ནོར་འཁྲུལ་རེད། ཁོས་བད་ནོར་འཁྲུལ་གང་མི་འདུག་བ་ཟེར་གྱི་རེད་བ། ཡིན་ན་ཡང་ག་ན་ཁྱེད་རང་གི་སེམས་སྡུག་བསྔལ་སེམས་མ་སྐྱིད་པ་ཆགས་ཚར་སོང་ཨ། སེམས་མ་སྐྱིད་པ་ཆགས་ཡ་དེ་ལ་རྒྱུ་གཉིས་དགོས་ཀྱི་འདུག་ཨ། ཕྱི་རྐྱེན་དང་ནང་གི་རྐྱེན་གཉིས་དགོས། ནང་གི་རྐྱེན་ག་རེ། ནང་གི་རྐྱེན་ག་རེ་རེད། ཡ་གཅིག་གསུངས་དང་། ཕྱི་རྐྱེན་དེ་འདི་བྱས། བདག་འཛིན་མ་རིག་པ། བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་བྱས། གཞན་པ་ག་རེ་ག་རེ་ཡོད་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་ཨ་ནི། ཉོན་མོངས། ཚང་མ་ཡོད་ད། ཚང་མ་ཡོད། འདི་ཚང་མ། འདི་ནང་ལོགས་ནས་ultimately་མཐར་ཐུག་ན་བདག་འཛིན་མ་རིག་པ་དེ་རེད། འདི་ག་ཚང་མ་ཡོད་རེད། དེ་སང་། དེ་ད་སྤང་དགོས་ལབ་ཡིན་ཟེར་བ་མི་གཅིག་གིས་ཁྱེད་རང་ལ་ད་སྤང་དགོས་ལབ་སོང་། རྡོ་རྗེ་ཙམ་དེ་སྤང་དགོས་ལབ་སོང་ན། ར། ང་ལ་བད་ཁོ་ར་ང་བད་ཁོ་ར་ད་ཡིན་མདོག་ཁ་པོ་བྱས་ནས་མི་ལ་འཛིན་གྲྭ་ཁྲིད་སྒོམ་བརྒྱབ་བསྡད་ཡོད་ད། ཨ་ནི་གཅིག་སླེབས་ནས་རྡོ་རྗེ་ཙམ་དེ་སྤང་དགོས་དེ་ལབ་སོང་ན་ལམ་སང་ཁོ་ར་ནས། བད་ཨ་ལེ་ད་བདག་འཛིན་མ་རིག་པ་སླེབས་ཚར་བ། བདག་འཛིན་མ་རིག་ཨ་ལེ་དང་པོ་སླེབས་ར། བདག་འཛིན་མ་རིག་པ་སླེབས་ནས་ཨ་ནི་བད་ཁོ་ར་ནས་ང་ཞི་བོ་ཡིན་ཨ་ཅིག་ཡོད་ར། ད་ང་ཞི་བོ་ཡིན་ར། ང་ཞི་བོ་ཡིན། ཚུལ་མིན་ཡིད་བྱེད་རྣམ་རྟོག་ར། Exaggerating the qualities of myself. ང་ཞི་བོ་ཡིན་ཅིག་བྱས་ར། ཨ་ནི་དེ་ནས་ང་ད་ང་ཞི་བོ་ཡིན་ལབ་ཚུལ་དེ་ང་ལ་attachment་སླེབས་ཀྱི་རེད་བ། ཨ་ནི་aversion། མི་གཞན་པ་ལ་མ་དགའ་སླེབས་ཀྱི་རེད་བ། ཉོན་མོངས་བྱས། དེའི་རྐྱེན་གྱིས་ག་རེ་སྤང་དགོས་ལབ་ཀྱི་རེད་བ། ཨ་ནི་ལས་བསགས་སོང་། ལས་བསགས་སོང་། ག་རེ་སྤང་དགོས་ལབ་ཟེར་བ། ག་རེ་སྤང་དགོས་ལབ་སོང་། ང་ལས་དེ་གི་སྐྱེ་བ་རྗེས་མ་ཡང་ཡང་བསྐྱར་སྡུག་བསྔལ་མྱང་དགོས་རེད་བ། ཨོ་ཙོ་ད་འདི་གའི་ཚང་མ་ལོག་ལ་ཁ་འདི་ནང་ལོགས་ལ་འདི་བཞི་ཚང་གི་ཡོད། འདི་བཞི་སླེབས་ཡོད། བཞིའི་ནང་ལོགས་ནས་ད་བད་ཁོ་རང་མ་གི་བད་མཐར་ཐུག་པ་དེ་ག་རེ་རེད། བདག་འཛིན་མ་རིག་པ་དེ་རེད། རེད་སོང་། ད་ཡིན་རྒྱུ་ང་ཚོ་ག་རེ་རེད། ལས་དེ་ག་འདྲས་མེད་པ་བཟོ་དགོས་རེད། ཉོན་མོངས་དེ་ག་འདྲས་མེད་པ་བཟོ་དགོས་རེད། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ག་འདྲས་མེད་པ་བཟོ་དགོས་རེད། ཨོ་འདི་ང་ཚོ་ཡང་གཅིག་འགྲོ་ད་འགྲོ་དགོས་རེད་ད། ལས་ཁོ་རང་མེད་པ་བཟོ་ཡའི་ཐབས་ཤེས་གཅིག་ཡོད་རེད། ཉོན་མོངས་ཁོ་རང་མེད་པ་བཟོ་ཡའི་ཐབས་ཤེས་གཅིག་ཡོད་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་མེད་པ་བཟོ་ཡའི་ཐབས་ཤེས་གཅིག་ཡོད་རེད། ད་དཔེ་འདྲ་བོ་ཆ་བཞག་ན་འདི་འདྲ་རེད་བ། དཔེར་ན་ཁང་པ་གཅིག་བརྩིགས་ཡོད་པ་བྱས། ཁང་པ་གཅིག་བརྩིགས་ཡོད་པ་བྱས། ད་ཁང་པ་གཅིག་བརྩིགས་ནས། དེ་ད་ཁང་པ་དེ་རེད་བ། ཁང་པ་དེ་བརྩིགས་ས་དེ་ག་བ། ཁང་པ་དེ་ག་བ་བརྒྱབ་བསྡད་ཡོད་རེད། དེ་Arctic Circle་བརྒྱབ་བསྡད་ཡོད་ད། Arctic Circle། Arctic Circle་ཧ་གོ་རེད་བ། Arctic Circle་ག་བ་ཡོད་རེད། North་ཡོད་རེད། South་ཡོད་རེད། ཡ་གཅིག་གསུངས་དང་། Arctic Circle་ག་བ་ཡོད་རེད། ཡ་གཅིག་གསུངས་དང་། གཅིག་གསུངས་དང་། South། ལོ། ད་འདི་psychology་རང་རེད་ད། Psychology་རེད། འདི་geologist་མིན་པའི་རྟགས་རེད་ད། འདི་environmental science། འདི་environmental science་སློབ་སྦྱོང་བྱེད་མཁན་དང་དེ་འདྲ་ཡོད་ན་གསུངས་དང་། བོད་པ་སི་ལ་psychologist་ད་སེམས་ཁོ་རང་ཐོར་འགྲོ་བསྡད་བསྡད་རེད་ད། ཡ་གཞན་པ་ཡོད་པས། ལ། ཨ་ཅག་འཆི་མེད་དབྱངས་མཚོ་ལ་ཡོད་པས། Arctic Circle་ག་བ་ཡོད་རེད། བྱང་རེད་ལྷོ་རེད། ཧ་གོ་མ་སོང་གི་ལ། དེ་དགེ་ལས་གཞན་པ་ལ་གསུངས་དང་ག་བ་རེད། བྱང་ལྷོ། བྱང་ལྷོ། ཨོ་བྱང་ལ་ཡོད་ད་ཡ་གི། དེ་སོང་། འཛམ་བུ་གླིང་རིལ་རིལ་ཡོད་ན་རིལ་རིལ་གྱི་རྩེ་ཏོག་དེ་ལ་ཡོད་རེད། མ་གི་གཤམ་དེ་ལ་Antarctic Circle་རེད། Antarctic Circle། གང་དེ་Arctic་རེད། བོད་པ་སི་ལ་Arctic་བ་ལ་ཡོད་རེད་མ་སོང་མ་གཏོགས། ཨོ་སྐུ་ཚེ་ཞིང་ད། Arctic Circle་ད་ག་ན་དེ་རེད། གང་རེད་བ། ད་དེ་ཚང་མ་ད་འཁྱག་པ་རེད། ད་ལུང་པ་ཁོ་རང་འཁྱག་པ་རེད། ཨོ་ད་འདི་གང་ཁང་པ་བརྒྱབ་རེད་ད། ཁང་པ་བརྒྱབ་ནས་ཁང་པ་ཐོག་བརྩེགས་གསུམ་བརྒྱབ་རེད་ད། ཁང་པ་ཐོག་བརྩེགས་གསུམ། མ་རེད་ད། ཁང་པ་ཐོག་བརྩེགས་ལྔ། ཁང་པ་ཐོག་བརྩེགས་བཞི་བརྒྱབ་རེད་ད། ད་ཁང་པ་ཐོག་བརྩེགས་འདི་ག་ཚོད་རེད། ཁང་པ་ཐོག་བརྩེགས་བཞི་པ་འདི་སྒང་ལ། ད་བད་ཁོ་རང་ནས་འདྲ་མ་འདྲ་མི་རྒྱག་རེས་རྒྱག་གི་ཡོད་རེད། འདྲ་མ་འདྲ་ཡིན་དགོས་རེད་ད་བད་ཁོ་ད། ད་ཁང་པ་ཐོག་བརྩེགས་བཞི་པ་དེ་རྒྱག་རེས་རྒྱབ་ཀྱི་འདུག་ད་དེ་ཡག་པོ་མི་འདུག་ད་ཁང་པ་ཐོག་བརྩེགས་བཞི་པ་དེ་ང་ཚོ་བད་ཁོ་རང་ནས་དེ་ཨ་ལས་བད་ཁོ་ཐོག་བརྩེགས་གསུམ་པ་དེ་ཐོག་བརྩེགས་བཞི་པ་དེ་གཏོར་བཞག་དགོས། རེད་བ། ཐོག་བརྩེགས་བཞི་པ་དེ་གཏོར་བཞག་དགོས། ད་ཐོག་བརྩེགས་བཞི་པ་གཏོར་ཡས་ལ། ཐོག་བརྩེགས་གསུམ་པ་གཏོར་བཞག་ན་བཞི་པ་འཐོར་འགྲོ་ར། རེད་མ་རེད། ཐོག་བརྩེགས་གསུམ་པ་ཐོབ་ན་བཞི་པ་ཐོབ་ཀྱི་ཐོབ་ཀྱི་མ་རེད། རེད་བ། ཨོ། ད་དེ་ནས་ཡང་བད་ཁོ་རང་གསུམ་པ་ཐོབ་ཚར་དུས་གསུམ་པའི་སྒང་ལ་ཡང་གསུམ་པའི་སྒང་ལ་ཡང་མི་ཚོ་བད་ཁོ་རང་ནས་ཡང་རྒྱག་རྒྱབ་བསྡད་ཡོད་རེད། ད་ག་རེ་བྱེད་དགོས་རེད། གཉིས་པ་ཐོབ་ན་གསུམ་པ་ཐོབ་འགྲོ་ར། ད་གཉིས་པ་ཐོབ་པ་དང་པོ་ཐོབ་ན་གཉིས་པ་ཐོབ་འགྲོ་ར། ད་དང་པོ་དང་པོ་སྒང་ལ་རྙོག་དྲ་བྱས་ན་ག་རེ་བྱེད་དགོས་རེད་ད། དང་པོའི་སྒང་ལ་རྒྱག་རེས་རྒྱག་རེས་རྒྱག་དེ་ནས་བྱེད་དུས་ན་འཁྱག་པ་བཞུར་བཅུག་ར། ད་དང་པོ་ནས་འཁྱག་པ་བཞུར་བྱས་ན་ཁང་པ་ཐོག་བརྩེགས་ལྔ་བཞི་ཀ་མར་རྡིབ་འགྲོ་ར། དེ་ཙང་སོ་སྟོང་ཉིད་རྟོགས་པ་ཡིན་ན། སྟོང་ཉིད་རྟོགས་པ་ཡིན་ན་སྟོང་ཉིད་དེ་ད་དེ་བདག་འཛིན་མ་རིག་པ་དེ་འཁྱག་པ་ནང་བཞིན་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེ་ནང་བཞིན་རེད་བ། མེ་དེ་གི་བདག་འཛིན་མ་རིག་པའི་འཁྱག་པ་དེ་བཞུར། བདག་འཛིན་མ་རིག་པའི་འཁྱག་པ་དེ་བཞུར་ཞོར་འདི་ག་ལ་ཁང་པ་ཐོག་བརྩེགས་བཞི་བརྩེགས་བཞག་པ་དེ་ཚང་མ་ལུས་འགྲོ་རེད་བ། དེ་སོང་། འོ་ད། དེ་བདག་འཛིན་མ་རིག་པ་དེ་མེད་པར་བཟོས་པ་ཡིན་ན་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ཉོན་མོངས་ཟག་བཅས་ལས་ཨ་ནི་སྡུག་བསྔལ་འཁོར་བ་ཚང་མ་མེད་པ་ཆགས་འགྲོ་ར། དེ་སོང་། ད་རེད་དེ་ཡིན་ན་བདག་འཛིན་མ་རིག་པ་མེད་པར་བཟོས་ལས་སླ་པོ་མི་འདུག་ཨ། ཁོ་མ་གི་འཁྱག་པ་དེ་མ་གི་གཏིང་དེ་ལ་ཡོད་བསྡད་པ་ཡིན་ཙང་ཨ་ལས་དང་པོ་དེ་ལ་ཅིག་ཁ་སུ་རེད་ཡ་གི། ཅིག་དེ་སྒང་དེ་ལ་ད་དེ་ཁ་སུ་རེད། ཟག་བཅས་ལས་ཏོག་ཙམ་ཉུང་དུ་བཏང་ཡ། ཉོན་མོངས་ཏོག་ཙམ་ཉུང་ཤུགས་ཆུང་བཏང་ཡ། ཚུལ་མིན་ཡིད་བྱེད་རྣམ་རྟོག་ཤུགས་ཆུང་བཏང་ཡ། འོ་འདུག་བྱེད་དགོས་ཡོད་རེད། རེད་བ། ད་དེ་ང་ཚོ་རྗེས་ལ་བྱེད་རྒྱུ་བྱས། ཨ་ལས་ད་ལྟ་ག་རེ་རེད། ག་ད་ཡིན། ང་ཚོ་དེ་in theory རེད་བ། in theory ཐིའོ་རི་ཐོག་ནས་བཤད་པ་ཡིན་ན། ད་ག་ནས་སྡུག་བསྔལ་ཐམས་ཅད་མེད་པར་བཟོ་བ་ལ་མཐར་ཐུག་ན་ག་རེ་བྱེད་དགོས་འདུག་བདག་འཛིན་མ་རིག་པ་མེད་པར་བཟོ་དགོས་རེད། རེད་སོང་། བདག་འཛིན་མ་རིག་པ་མེད་པར་བཟོ་དགོས་རེད། འཁྱག་པ་དེ་མ་བཞུར་ན། ཁང་པ་བླུགས་པ་ཡིན་ན་ཡང་བསྐྱར་དེ་ལ་ཁང་པ་བརྩིགས་ཆོག་གི་རེད་བ། འཁྱག་པ་བཞུར་ཚར་སོང་ན་དེ་ལ་ཁང་པ་བརྩིགས་ས་ཁོ་རང་མེད་རེད་བ། སོང་ཙང་འཁོར་བ་ལས་གྲོལ་བ་ཐར་པ་ཐོབ་པ་ལ་འཁྱག་པ་དེ་བཞུར་བཅུག་དགོས་རེད། བདག་འཛིན་མ་རིག་པའི་འཁྱག་པ་དེ། འོ་བདག་འཛིན་མ་རིག་པའི་འཁྱག་པ་དེ་བཞུར་བ་ཡིན་ན། ཨ་ནི། ད་སེམས་ཁྲལ་ཅི་བྱེད་དགོས་མ་རེད། ད་འདི་ག་ན་ཅི་ཁ་སོ་འཁོར་བའི་སྡུག་བསྔལ་ཡང་བསྐྱར་ཡོང་གི་རེད། སེམས་ཁྲལ་ཅི་བྱེད་དགོས་མ་རེད། འོ། འཁྱག་པ་དེ་མ་བཞུར་ན་ཁང་པ་བླུགས་ནས་ཡང་བསྐྱར་ཁང་པ་བརྩིགས་ཆོག་རེད་བ། འོ་འདུག་བྱས་ནས། སོང་ཙང་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤུགས་རྩ་ཆེན་པོ་ཆགས་ཡ་དེ་འོ་འདུག་བྱེད་ཀྱི་ཡོད་རེད། འོ། འདི་སོང་ཨ། འདུག་བྱས། ད་རེད། ད་བྱས་ནས་ཨ་ལས་འདི་ད་རིང་ངས་ཏུ་ཞིང་ད་ང་ཚོ་འཛིན་གྲྭ་ཚུགས་པའི་སྐབས་ལ་འཛིན་གྲྭ་ད་ཅི་ངས་ཡང་བསྐྱར་ཅིག་ཞུས་ཚར་བ་ཡིན། ཡང་བསྐྱར་ངས་དྲན་གསོ་ཞུ་གི་ཡིན། ད་ད་ལྟ་འཛིན་གྲྭ་དེ་ག་རེ་ཞུས་སོང་པ་ལ་ཚོགས་ཐེངས་བརྒྱད་ཡོད་རེད། ད་ད་ལྟ་བཞིན་ཚོགས་ཐེངས་གཉིས་པ་ཚར་འགྲོ་གི་ཡོད་རེད། ད་ཚོགས་ཐེངས་དྲུག་མ་ལྷག་ཡོད་མ་རེད། ཨོ་བྱས་ནས་ད་འདི་བྱུང་སོང་ཞུ་ན་རྣམ་པ་ཚོ་ཨ་ནི་ཚོགས་ཐེངས་ཚང་མ་ལ་ཕེབས་ཐུབ་པ་གནང་རོགས་གནང་། གལ་སྲིད་ཛ་དྲག་བྱས་ནས་ཕེབས་མ་ཐུབ་ར་བྱུང་པ་ཡིན་ནའི། ཨ་ནི་ཚོགས་ཐེངས་རྗེས་མ་དེ་ཁྱེད་རང་གིས་ཚོགས་ཐེངས་གཅིག་ཚུགས་མ་ཐུབ་པ་དེ། ཨ་ནི་ཚོགས་ཐེངས་རྗེས་མ་དེ་ཕེབས་པའི་སྐབས་ལ་ཚུགས་མ་ཐུབ་པ་དེ་སྔོན་ལ་ག་འདྲ་བྱས་ནས་གསན་ཐུབ་པ་ཞིག་གནང་རོགས་གནང་། སྒྲ་འཇུག་འདི་བརྙན་འཕྲིན་ལྷག་བསྡད་ཀྱི་ཡོད་རེད་པ། བརྙན་འཕྲིན་དེ་ལྷག་བསྡད་ཀྱི་ཡོད་རེད། ཕ་གི་ལའིབ་ཕ་གི་ནང་ལ་ཡོད། ཕ་གི་སྒྲ་འཇུག་བཞིན་བཞག་བཞག་ཡོད་རེད། འདི་གང་ལྟར་གསན་བྱས། གང་ལྟར་ཡིན་འདི་མོ་མེན་ཊམ་འདི་དགོས་ཀྱི་ཡོད་རེད། གང་ལྟར་ཡིན་འཕྲོ་མཐུད་དགོས་ཀྱི་ཡོད་རེད། འཕྲོ་མ་མཐུད་ན་ནི་འདི་བར་དུ་ལ་བས་ཁོ་རང་ནས་ད་ཁོས་འདི་ལ་འདུག་ང་གོ་ཐུབ་མི་འདུག་ཉོབ་འགྲོ་གི་རེད། དེ་སོང་། ཨོ་ད་ལྟ་དེ་ང་ཚོ་འཛིན་གྲྭ་ཚུགས་པའི་སྐབས་ལ་ངས་འདུག་ས་ཡོང་དུས་རྣམ་པ་ཚོ། རྣམ་པ་ཚོ་རེད་མི་སྣ་རྣམ་པ་ཚོ་ནང་ལོགས་ལ་དཔེར་ན་ད་ཅིག་ག་སུ་རེད། འདི་ཡིན་པ་ད། བསྟན་འཛིན་ཟླ་བཟང་ལགས་རེད། བསྟན་འཛིན་ཟླ་བཟང་ལགས་རེད། སུ་རེད། གཅིག་གིས། དེ་སྟོང་ཉིད་ལ་དེ་འདྲའི་སློབ་སྦྱོང་བྱས་མ་མྱོང་ཞེས་གསུངས་སོང་། སུ་རེད། བསྟན་འཛིན་ཟླ་བཟང་ལགས་རེད། ཨོ། བྱས་ནས། ངས་ད་ཞུ་དགོས་དེ་ག་རེ་རེད། དེ་འདྲའི་སློབ་སྦྱོང་བྱས་མ་མྱོང་ན་ཡང་ད་ལྟ་དེ་སྲིད་ལ་དེ་ཚོགས་ཐེངས་གཉིས་བར་དུ་ལ་ཁྱེད་རང་ཚོ་ཆུང་ཆེ་ཆེ་དེ་གི་ཐོག་ཉོབ་སྣང་འགྲོ་གི་མི་འདུག་བ། ཨོ་དེ་ག་རེ་ལབ་ཀྱི་ཡིན་ན་རྣམ་པ་ཚོ་ཕློ་སྒང་ལ་ཡོད་རེད། རེད་སོང་། རྣམ་པ་ཚོ་ད་ལྟ་བེད་ཁོ་རང་འཛིན་གྲྭ་ཚོ་ཕློ་སྒང་ལ་ཡོད་རེད། གཅིག་གིས་གཅིག་ལ་གཅིག་མཐུད་ཡོང་དུས་ཁྱེད་རང་གི་བསམ་བློ་དེ་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད། ཨོ། ད་དེ་བར་འཛིན་གྲྭ་གཅིག་ཆད་པ་ཡིན་ན། འཛིན་གྲྭ་གཅིག་ཆད་ཨ་ནི་འཛིན་གྲྭ་གཞན་མ་དེ་འཛུལ་ཡོང་དུས་ཨ་ནི་ཕློ་དེ་ང་ཚོ་མ་བཟོས་ནས་ཅིག་ཁ་ཚུར་འཕྲོ་སྐྱེལ་དེ་ཕར་འཕྲོ་ཆད་འགྲོ་རེད། འཕྲོ་ཆད་འགྲོ་དུས་ཨ་ནི་ད་ཁོ་ད་ག་རེ་ལབ་དགོས་ཡོད་འགྲོ་ཨ་ནི་ཉོབ་སྣང་སྐྱེ་འགྲོ་རེད། དེ་ཡིན་པ་ཡིན་ཙང་དེ་ཡིན་གཅིག་མིན་གཅིག་དེ་གནང་རོགས་གནང་། ཡིན་གཅིག་མིན་གཅིག་འཕྲོ་མཐུད་ཐུབ་པ་ཞིག་གནང་རོགས་གནང་། འོ་འདུག་བྱས། ཡ་ད་འདུག་བྱས། སྐར་མ་15་རེད། སྐར་མ་15་རེད་ད། སྐར་མ་16། འོ་ལགས་སོ། ད་འདུག་བྱས་ད། རྣམ་པ་ཚོའི་ནང་དུ་དྲི་བ་ཡོད་ན་གསུང་རོགས་གནང་། འོ་རེད་ད་ལས་ད་ལྟ་དྲི་བ་དེ་གལ་ཆེ་ད་ང་འདི་ཞིག་འདུག་ངས་གནད་འགག་གཅིག་ཞུ་གི་ཡིན། ཨ་ལས་ད་གནད་འགག་གཅིག་འདི་གནད་འགག་དེ་ད་ལྟ་ཁྱེད་རང་ཚོ་དགོངས་པ་བཞེས་པ་ཡིན་ན། ད་རེས་དགོང་དག་རེ་ལ་ལྷོད་ཅིག་དགོངས་པ་བཞེས་ཞུས་པ་ཡིན་ན། སང་ཉིན་འཛིན་གྲྭ་ཚུགས་པའི་སྐབས་ཞེ་དྲག་ལས་སླ་ཡོད་རེད། ད་འདུག་ཟིན་ད། འོ་རེད། ད་དེ་ལ་ངས་ད་ཅི་ཞུས་ཡིན་པ། འོ་རེད། འོ་རེད། ད་རྣམ་པ་ཚོ། ངས་བཀའ་འདྲི་ཞུ་གིན་ད། ཡ་ད་འདི་ག་རེ་རེད་དོ། ད་དེ་ད་ལས་སླ་པོ་རེད་བ། དེ་ད་མེད་པ་ར། ཁོས་ག་རེ་བྱས་སྐད་ཆ་དྲིས་ན་འགྲིག་པ་རེད་ད། དེ་ད་མེ་ཏོག་རེད་བ། ཨོ་ཡ། ད་ཡིན་ན། ངའི་ལག་པ་གཡོན་མའི་ལག་པ་གཡས་པའི་ནང་ལོགས་ལ་མེ་ཏོག་འདུག་བ། ལག་པ་གཡས་པའི་ནང་གཡོན་མའི་ནང་ལ་ག་རེ་འདུག་སྟོང་པ། གལ་མི་འདུག་ཨ། སྟོང་པ་རེད་འདུག་གལ་དགོས་ཀྱི་མི་འདུག་ཨ། གལ་དགོས་ཀྱི་མི་འདུག་སྟོང་པ་རེད་འདུག་ཨ། ད་དེ་སི་ཡ། ལག་པ་གཡས་པའི་ནང་ལ་མེ་ཏོག་དམར་པོ་འདུག་ལག་པ་གཡོན་མའི་ནང་ལོགས་ལ་མེ་ཏོག་སྔོན་པོ་ཡོད་དྲན། མེ་ཏོག་སྔོན་པོ་འདུག་དྲན། ཨོ། ད་ལག་པ་གཡས་པའི་ནང་ག་རེ་འདུག་མེ་ཏོག་དམར་པོ་འདུག་ལག་པ་གཡོན་མའི་ནང་ག་རེ་འདུག་མེ་ཏོག་དམར་པོ། ག་འདྲ་ལག་པ་གཡས་པའི་ནང་ལ་མེ་ཏོག་དམར་པོ་འདུག་ལག་པ་གཡོན་མའི་ནང་ལ་མེ་ཏོག་ག་རེ་འདུག་ལ། ལག་པ་གཡོན་མའི་ནང་ག་རེ་འདུག Imagine blue flower. མེ་ཏོག་སྔོན་པོ་ཡོད་བསམ། ལ། དྲི་དང་མོ་ལ་ཡིན་པས། སུ་རེད་སུ་རེད་གསུངས་དང་། ཚིག་བུ་ལ་ཡིན་པས། ལོ། ཚིག་བུ་ལ་གསུངས་དང་། སྐད་གོ་མི་འདུག་སྐད་གོ་མི་འདུག་ཨོ། འདི་ཁྱེད་རང་འདི་སྐད་དཔེ་ཆུང་ཆུང་རེད་ཟེར། སྐད་གོ་མི་འདུག་ད་ཐུགས་ཁྱད་མི་འདུག་སྤེན་པ་ཚེ་རིང་ལགས་འདིའི་ཐོག་ལ་ཨེག་སི་པར་རེད་ད། འཛིན་གྲྭ་མང་པོ་ཚུགས་ཚར་བ། ལག་པ་གཡས་པའི་ནང་མེ་ཏོག་དམར་པོ་འདུག་བ། ལག་པ་གཡོན་མའི་ནང་ལོགས་ལ་མེ་ཏོག་སྔོན་པོ་འདུག་གསུང་གི་ཡོད་མ་ད། མེ་ཏོག་སྔོན་པོ་འདུག་ལབ་ན་ཁ་ད་མི་ད་ཁ་ནས་ད་ལྟ་ལའིབ་ཉན་མཁན་དེ་ཚོ་ཧང་ཧོན་ཐོར་གི་རེད་ད། ཁྱེད་ཚ་དགེ་བཤེས་ལགས་མེ་ཇི་ཤན་ཡིན་ན་དྲན་གི་རེད་ད། ལག་པ་གཡོན་མ་ནི་ངས་ནི་གས་མཐོང་མི་འདུག་མི་ཚང་ཁོ་ཚོ་ནི་མེ་ཏོག་སྔོན་པོ་ཞིག་མཐོང་གི་འདུག་དྲན་གི་རེད་བ། འདི་ག་ལ་རེད། བསམ་བློས་བཟོས་པའི་མེ་ཏོག་སྔོན་པོ་ཞིག་འདུག་ལབ་པ་ད། མེ་ཏོག་སྔོན་པོ་འདུག་གསུང་གི་ཡོད་མ་རེད། བསམ་བློས་བཟོས་པའི་མེ་ཏོག་སྔོན་པོ་ཞིག་འདུག་གསུང་གི་ཡོད་ད། Imaginary blue flower. ལག་པ་གཡས་པའི་ནང་ལ་མེ་ཏོག་འདུག་ལག་པ་གཡས་པའི་ནང་ལ་མེ་ཏོག་དམར་པོ་འདུག་ལག་པ་གཡོན་མའི་ནང་ལ་བསམ་བློས་བཟོས་པའི་མེ་ཏོག་སྔོན་པོ་ཞིག་འདུག་མེ་ཏོག་སྔོན་པོ་དངོས་གནས་མི་འདུག་བསམ་བློས་བཟོས་པའི། Mentally imagined blue flower. འདི་འདུག་ལབ་པ་རེད། འོ་ཡ། ད་ངས་རྣམ་པ་ཚོར་དྲི་བ་བཏང་གིན་ད། མེ་ཏོག་ལག་པ་གཡས་པའི་ནང་ལ་ཡོད་པའི་མེ་ཏོག་དམར་པོ་དེ་དང་ལག་པ་གཡོན་མའི་ནང་ལ་ཡོད་པའི་བསམ་བློས་བཟོས་པའི་མེ་ཏོག་སྔོན་པོ་གཉིས་བར་དུ་ཁྱད་པར་ག་རེ་འདུག་ད་ཁྱད་པར་མང་པོ་ཡོད་རེད། འོ་ཁྱད་པར་འདི་ཚོ་གཅིག་གསུང་རོགས་གནང་། ཡིན་ན། ཡ་ད་གསུང་རོགས་གནང་། གཅིག་ཕྱག་བརྐྱངས་དང་། ཕྱག་བརྐྱངས་དང་། ཁྱད་པར་མང་པོ་ཡོད་རེད། ད་ཁྱད་པར་དེ་ལན་གཅིག་རང་གཅིག་མ་རེད། ལན་ད་ཕལ་ལམ་ད་ག་ན་ཉུང་མཐའ་ལ་ཁྱད་པར་དེ་ཨ་ལས་མངོན་གསལ་དོད་པོ་ཞིག་ཁྱད་པར་10་15་དེ་ཡོད་རེད་ད། ཡ་གསུང་རོགས་གནང་། ཡ་ཕྱག་བརྐྱངས་གནང་དང་། ཁྱད་པར་ག་རེ་འདུག་དེ་གཉིས་བར་ཁྱད་པར་ག་རེ་འདུག་མེ་ཏོག་དམར་པོ་དེ་མཐོང་ཡ་འདུག་སྔོན་པོ་དེ་མཐོང་ཡ་མི་འདུག་ཨོ། མེ་ཏོག་དམར་པོ་དེ་མཐོང་ཡ་འདུག་བསམ་བློས་བཟོས་པའི་མེ་ཏོག་སྔོན་པོ་དེ་མཐོང་ཡ་མི་འདུག་ཨོ་འདི་དཔེ་ཡག་པོ་འདུག་ཡ་ད་དགེ་ལེགས་བྱམས་པ་ལགས་ཡོད་པས། ཡ་ཚང་མ་གསན་ཡ། ཚང་མ་གསན་ཡ། ཚང་མ་གསན་ཡ། རྗེས་ལ་ངས་ད་ལྟ་འདི་དྲི་བ་བཏང་དགོས་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་འདི། འདི་གི་དོན་དག་འདི་ངས་གསལ་པོ་ཆགས་ཚར་སོང་ན་ཨ་ནི། དེ་ནས་ཨ་ནི་ང་ཚོས་དྲི་བ་དྲིས་ལན་བྱས་ཨ་ནི་ད་གར་རྒྱུགས་བཞག་ཨ་ནི་འདི་རྒྱུ་མཚན་འདི་གི་ཐོག་ནས་སང་ཉིན་ང་ཚོ་འཛིན་གྲྭ་གསར་པ་འདི་ནས་འགོ་ཚུགས་དགོས་ཡོད་རེད། ཡ་དགེ་ལེགས་བྱམས་པ་ལགས་གསུངས་དང་། ཏོག་དམར་པོ་འདི་རྫས་ཡོད་རེད། དེ་ནས་བསམ་བློས། བསམ་བློས་བཟོས་པའི་མེ་ཏོག་སྔོན་པོ་འདི། བསམ་བློས་བཟོས་པའི་མེ་ཏོག་སྔོན་པོ་འདི་དེ་རྫས་ཡོད་མ་རེད། ཨོ། མེ་ཏོག་དམར་པོ་དེ་ལ་རྫས་འདུག་མེ་ཏོག་དམར་པོ་དེ། It is made of substance. ཨ་ནི་མེ་ཏོག་འདི། Imaginary blue flower. བསམ་བློས་བཟོས་པའི་མེ་ཏོག་སྔོན་པོ་དེ་ལ་རྫས་མི་འདུག་སབ་སི་ཊེན་སི་གང་ཡང་མི་འདུག་ཨོ་འདི་དཔེ་ཡག་པོ། ད་གཞན་པ་ཡིན་ན་གསུང་རོགས། མགྱོགས་པོ་མགྱོགས་པོ་མགྱོགས་པོ། ང་ཚོ་དུས་ཚོད་མི་འདུག་ཨོ་དེ་རྒྱལ་མཚན་ལགས། མེ་ཏོག་དམར་པོ་དེ་ཡུལ་གྱི་ངོས་ནས་འདུག་ཟེར་བ། མེ་ཏོག་སྔོན་པོ་དེ་ག་རེ་ཟེར་རེད། སེམས་ཀྱིས་བཟོས་བཞག་པའི་ག་རེ་ཟེར་རེད། ཨོ་ད་འདི་ཡག་པོ་ཞུ་བྱུང་། ད་འདི་ཚང་མ་གསན་ཡ། འདི་གི་གནད་འགག་ཆེན་པོ་ཡིན་ད། མེ་ཏོག་དམར་པོ་དེ་རེད་བ། མེ་ཏོག་དམར་པོ་དེ་ཕ་གིའི་ཡུལ་གྱི། Objectively. ཡུལ་གྱི་ངོས་ནས་འདུག་ཡུལ་གྱི་ངོས་ནས་ཨོབ་ཇེག་ཊིབ་ལི་འདུག་བསམ་བློས་བཟོས་པའི་མེ་ཏོག་སྔོན་པོ་དེ་ཨོབ་ཇེག་ཊིབ་ལི་གང་ཡང་མི་འདུག་སབ་ཇེག་ཊིབ་ལི་རེད་ཤག Subjectively. So འདི་ག་རེ་བྱས་སོང་། མེ་ཏོག་དམར་པོ་འདི། It exists objectively and the imaginary blue flower exists subjectively. རེད་སོང་། མེ་ཏོག་དམར་པོ་འདི་ཡུལ་གྱི་ངོས་ནས་འདུག་བསམ་བློས་བཟོས་པའི་མེ་ཏོག་སྔོན་པོ་འདི་ཡུལ་ཅན་ངོས་ནས་འདུག་ཡུལ་ཅན། སབ་ཇེག་ཊིབ་ཟེར་དེ། སབ་ཇེག་ཟེར་དེ་ཡུལ་ཅན། ཡུལ་དང་ཡུལ་ཅན། རེད་སོང་། འོ་ད་འདི་གི་ག་རེ་སོང་། ད་མེ་ཏོག་དམར་པོ་འདི་ཡུལ་གྱི་ངོས་ནས་འདུག་བསམ་བློས་བཟོས་པའི་མེ་ཏོག་སྔོན་པོ་འདི་ཡུལ་ཅན་ངོས་ནས་འདུག The imaginary blue flower exists subjectively, whereas the red flower exists objectively. དེ་སོང་། ད་ངས་དྲི་བ་ཞིག་བཏང་གི་ཡིན་ད། གཉིད་ལམ་འདི་ག་རེ་རེད། གཉིད་ལམ་འདི་ཨོབ་ཇེག་ཊིབ་ལི་ཡོད་རེད། སབ་ཇེག་ཊིབ་ལི་ཡོད་རེད། གཉིད་ལམ། མགྱོགས་པོ་མགྱོགས་པོ་མགྱོགས་པོ་གཅིག་གསུངས་དང་། Subjectively. ཨོ་གཉིད་ལམ་འདི་སབ་ཇེག་ཊིབ་རེད། ཨོ། ད་རེན་བོ། འཇའ་ཚོན་འཇའ། རེན་བོ་ག་རེ། སབ་ཇེག་ཊིབ་ཨོབ་ཇེག་ཊིབ། ལ། Subjective. Objective. Subjective. ཨོ་ད་རེན་བོ་དེ་ཁ་ཤས་ཀྱི་ཨོབ་ཇེག་ཊིབ་ཁ་ཤས་སབ་ཇེག་ཊིབ་སུ་དེ་ཏེས་ཏེས་དེ་འདུག་བ། ཁོ་ཁ་སུ་ཏེས་ཡི་རྙོག་དྲ་ཞིག་འདུག་བ། ཨོ་གཉིད་ལམ་ནི་སབ་ཇེག་ཊིབ་རེད་ལབ་ཐུབ་འདུག་བ། ད་དེ་ནས་སྨིག་རྒྱུ། སྨིག་རྒྱུ་དེ་ག་རེད། ཡ་རྣམ་གསལ་ལ་སྨིག་རྒྱུ་ཟེར་ག་རེད། རྣམ་གསལ་ལ་སྨིག་རྒྱུ་ག་རེད། སྨིག་རྒྱུ་དོན་དག་ད་ཡིན་ན་སྨིག་རྒྱུ་སྨིག་རྒྱུ་ཧ་གོ་མཁན་ག་ཚོད་ཡོད་ཆ་ཞིག་བཀྱག་ན། སྨིག་རྒྱུ་དོན་དག་ག་རེད་ཧ་ཡོད་ཆ་ཞིག་བཀྱག་ན། སྨིག་རྒྱུ་དོན་དག་ཧ་གོ་མཁན། རྒྱལ་མཚན་ལགས་བྱས་དཀོན་མཆོག་ལགས་བྱས་སུ་ཡོད། སྨིག་རྒྱུ་དོན་དག་ག་རེད། སྨིག་རྒྱུ་ག་རེད། ཨ་ལེ་སྨིག་རྒྱུ་ཁོ་རང་དོན་དག་ག་རེད། སྨིག་རྒྱུ། བསོད་ནམས་འདུ་ཤེས་ལགས། སྨིག་རྒྱུ་དོན་དག་ག་རེད། སྨིག་རྒྱུ་ག་རེ། ཨིན་ཇི་ནང་ག་ལབ་ཀྱི་རེད་སྨིག་རྒྱུ་ལ། ཨོ་བསོད་ནམས་རྡོ་རྗེ་ལགས་དེ་མའིག་དེ་ལས་ཀ་བྱེད་ཀྱི་མི་འདུག་ཡ་སྨིག་རྒྱུ་ཨིན་ཇི་ནང་ག་ལབ་ཀྱི་རེད། Mirage, mirage མ་རེད་པས། Mirage. ལ། Mirage. Mirage. Mirage, mirage. Mirage, mirage. ཨོ་སྨིག་རྒྱུ་ཟེར་མི་རཱཇ་ཟེར་བ་ར། མི་རཱཇ། ཡིན་ད། ད་སྨིག་རྒྱུ་མི་རཱཇ་དེ་ག་རེ་རེད། ཨོབ་ཇེག་ཊིབ་རེད་སབ་ཇེག་ཊིབ་རེད། ཡ་དབང་རྒྱལ་ལགས་གསུངས་དང་། དབང་རྒྱལ་ལགས། མི་རཱཇ་དེ་ག་རེ་རེད། སྨིག་རྒྱུ་དེ་ག་རེ་རེད། ཨོབ་ཇེག་ཊིབ་རེད་སབ་ཇེག་ཊིབ། ཡུལ་གྱི་ངོས་ནས་ཡོད་རེད་ཡུལ་ཅན་ངོས་ནས་ཡོད་རེད། ཁྱེད་ལ་ངས་ཧ་མ་སྟ་ལ། ཁྱེད་ཡོད་མ་རེད། ཁྱེད་རང་བསམ་ཚུལ་ག་རེ་ཡིན། ཁྱེད་ཡོད་མ་རེད། སབ་ཇེག་ཊིབ། སྨིག་རྒྱུ་སབ་ཇེག་ཊིབ། ཨོ། སྨིག་རྒྱུ་དེ་སབ་ཇེག་ཊིབ་ལས་སླ་པོ་ཡོད་རེད། གཉིད་ལམ་འདི་སབ་ཇེག་ཊིབ་ལས་སླ་པོ་ཡོད་རེད། ད་ད་ལྟ་འདི་འཇའ་ལབ་པ་ཡིན་ན་འཇའ། རེན་བོ་ལབ་པ་ཡིན་ན། འཇའ་ལབ་པ་ཡིན་ན་ཨ་ནི་སབ་ཇེག་ཊིབ་ཁ་ཤས་ཀྱིས་སབ་ཇེག་ཊིབ་ལ་ཁ་ཤས་ཀྱིས་ཨོབ་ཇེག་ཊིབ་ལ་ཏོག་ཙམ་བར་གཅིག་ཡོད་རེད། ད་འདི་དེ་སོང་གཉིད་ལམ་འཇའ་བྱས། ཨོ་རེད། ཨོ་སྒྱུ་མ། Magical illusion. སྒྱུ་མ། སྒྱུ་མ་ག་རེ་ཨོབ་ཇེག་ཊིབ་སབ་ཇེག་ཊིབ་རེད། ཡིན་ད་ཡིན་ད་ཡིན་ད་གཅིག་གསུངས་ད། ལ། ལ། སབ་ཇེག་ཊིབ་ཀྱི་ལ་སབ་ཇེག་ཊིབ། སབ་ཇེག་ཊིབ། ཨོ་ད་ཡུལ་གྱི་ངོས་ནས། ཡུལ་ཅན་ངོས་ནས། ཡུལ་ཅན་ངོས་ནས་ཡོད་རེད། ད་དེ་སི་ཡ། ཨོ་ད་ཡག་པོ་བྱུང་སོང་། ད་འདི་གི་ང་ཚོ་ག་རེ་ཧ་གོ་སོང་། འདི་གི་ང་ཚོ་ག་རེ་ཧ་གོ་སོང་ན། འདི་ག་འདྲ་ཡིན། ག་རེ་དང་གང་རེ་ཡིན་པ་ཡིན་ན་ཡང་མིན་ན་ཨོབ་ཇེག་ཊིབ་དགོས་རེད། ཡང་མིན་ན་སབ་ཇེག་ཊིབ་ཡིན་དགོས་རེད། རེད་བ། ཡོད་རེད་པས་ཟེར་དུས་མེ་ཏོག་དེ་ཡོད་རེད་པས་ཟེར་ཡོད་རེད། ག་འདྲས་ཡོད་རེད་ལབ་པ་ན། How does it exist? Objective subjective ལབ་དུས་ཡང་མིན་ན་ཨོབ་ཇེག་ཊིབ་རེད། ཡང་མིན་ན་སབ་ཇེག་ཊིབ་རེད། These are the two options. རེད་སོང་། ཡང་མིན་ན་ཡུལ་གྱི་ངོས་ནས་ཡོད་རེད། ཡང་མིན་ན་ཡུལ་ཅན་ངོས་ནས་ཡོད་རེད། དེ་གཉིས་རེད། ད་འགྲོ་སྟངས་དེ་གཉིས་མ་གཏོགས་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས། ད་དེ་གཉིད་ལམ་དེ་ག་རེ་རེད། ཡུལ་གྱི་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། དེ་སོང་ཡུལ་ཅན་ངོས་ནས་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་པ་རེད། ད་དེ་ཟེར་ད་གནད་འགག་ཆེན་པོ་ཅིག་ཡིན་ད། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་པ་རེད། ད་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད། ད་ངས་ཚིགས་བཅད་ཅིག་སྐྱོར་གྱི་ཡིན་ད། རེད་བ། ཨ་ལས་དང་པོ་འདི། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། ཞེས། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད། ད་གཉིད་ལམ་ནང་བཞིན་ཞིག་རེད་གསུངས་དེ་གོ་དོན་དག་ག་རེ་གསུང་གི་ཡོད་རེད། གཉིད་ལམ་འདི་ཡུལ་གྱི་ངོས་ནས་མི་འདུག་བ། ཡུལ་ཅན་ངོས་ནས་འདུག་བ། The dream does not exist objectively, it only exists subjectively, right? Likewise, all phenomena exist subjectively. དེ་སོང་། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད། ད་ཁྱེད་རང་རྣམ་པ་ཚོས་དྲི་བ་ག་རེ་བཏང་གིན་པ། ངས་ག་རེ་ལབ་སོང་། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་པ་རེད། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད། Just as a dream exists subjectively, empty of being objective, every phenomena, all phenomena exist subjectively, and they are empty of objective reality. འོ་ད་འདི་ངས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་པ་རེད་ཟེར་ངས་ལབ་སོང་། ད་ཁྱེད་རང་ཚོ་ང་ལ་དྲི་བ་ག་རེ་བཏང་ག་ཡ། ཕྱག་བརྐྱངས་དང་། ག་འདྲས། ད་སྤེན་པ་ཚེ་རིང་ཨེགས་པར་རེད། ད་སྤེན་པ་ཚེ་རིང་ལགས་འདི་བེབ་ཁ་ནས་རྗེས་དཔག་ད་ག་བ་ག་ས་ཕེབས་ཡོད་རེད་ད། སྤེན་པ་ཚེ་རིང་ཨེགས་པར་རེད། ད་དེ་ནི་དཀོན་མཆོག་ལགས་ཨེགས་པར་མིན་འགྲོ་བསམ་ས་ཞིག་འདུག་ད། ཡ་ཞུ་གསུངས་ད། ད་དེ་ངས་ག་རེ་ཞུས་སོང་། ངས་འདི་ཞུས་སོང་ཨ། གཉིད་ལམ་ལབ་དུས་ད་ནི་ཁྱེད་རང་ཚོ་ག་རེ་གསུངས་སོང་། ཡུལ་དང་ཡུལ་ཅན་བྱས་པ་ནི་ཡུལ་ཅན་ངོས་ནས་ཡོད་རེད། Subjectively real རེད། ཁྱེད་རང་གསུངས་སོང་ཨ། དེ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཆོས་ཐམས་ཅད། That everything is like a dream. Just as a dream is subjectively real, every phenomenon, every other phenomenon as well exists subjectively ཟེར། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད་ངས་ཞུས་སོང་། Nothing exists objectively. སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད། ད་འདི་བཀའ་གནང་བ་རེད་ལབ་ཚར་དུས་ད་ཅི་ང་ཚོ་ལབ་པ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ། དགོས་ཀྱི་མིན་ཞུས་ཡིན་པ། ད་ཁྱེད་རང་ཚོ་དྲི་བ་བཏང་དགོས་ར། དྲི་བ་ག་རེ་བཏང་ག་ད་སྤེན་པ་ཚེ་རིང་ལགས་དང་དཀོན་མཆོག་ལགས་ཏོག་ཙམ་ཕར་བཞག་ཨེགས་པར་གཉིས་ཕར་བཞག་གཞན་པ་དྲི་བ་ག་རེ་བཏང་ག་དེ་ཕྲིན་ལས་དབང་མོ་ལགས་གསུངས་དང་། ང་ཚོ་གཉིད་ལམ་ལ་གཉིད་ལམ་ཡིན་ན་ང་ཚོ་ལག་པ་ཟིན་ཐུབ་མ་ར། འོ་དེ་གིས་ང་ཚོའི་སབ་ཇེག་ཊིབ་ལི་ལབ་ར། ཨ་ནི་ཨོ་རེད། ནམ་རྒྱུན་ཕི་ནོ་མི་ན་ལ་ང་ཚོ་ནམ་རྒྱུན་ཅ་ལག་ཡིན་དུས་ཚོད་ཡིན་ན་ཅ་ལག་ལག་པ་འཆང་ཐུབ་ར། འོ་དེ་ཨ་ནི་སབ་ཇེག་ཊིབ་ལི་ལ་ག་འདྲས་པུ་རུབ་བྱེད་ཡང་པ། ཨོ་ད་གང་ལྟར་ཡིན་གཉིད་ལམ་འགྲིག་གི་འདུག་གཉིད་ལམ་དེ་གང་ལྟར་ཡིན་སབ་ཇེག་ཊིབ་རེད་ཟེར་འགྲིག་གི་འདུག་ད་གཉིད་ལམ་མ་ཡིན་པའི་ད་ལྟ་མེ་ཏོག་དེ། ད་འདི་མེ་ཏོག་དང་ར། སོ་སོའི་གཟུགས་པོ་དང་ཨོ་འདི་ག་ཚང་མ་ལོ་གཅིག་དངོས་གནས་ལག་པ་འཆང་འདུག་ཨ། འདི་ག་ཚང་མ་སབ་ཇེག་ཊིབ་མེད་ལ་ག་འདྲས་པུ་རུབ་བྱེད་ཐུབ་རེད། How can we know that all other things that empty of objective existence? ར། སྟོང་པ་ཉིད། Empty ཚོའི་སྟོང་པ་ཉིད། ཨོ་སྟོང་པ་ཉིད་འདི་ག་འདྲས་ཧ་གོ་རེད། ང་ཚོ་ག་འདྲས་བྱས་ནས་ཧ་གོ་རེད། འོ་ད་དྲི་བ་འདིར་ད་འགྲིག་སོང་ཨ། དྲི་བ་རྣམ་པ་ཚོ་བརྗེད་མ་བཅུག་ཨ། དྲི་བ་འདིར་ད། ད་གང་ལྟར་ཡིན། That everything is like dream. How do we know that everything is like dream, lacking objective existence? འདི་ག་འདྲས་ཧ་གོ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་ཅན་ངོས་ནས་ཡོད་རེད། ཨོ་ད་དེ་རྣམ་པ་ཚོའི་ནང་ལོགས་ལ་བསྡད་སྲིད་ཨ། རྣམ་པ་ཚོས་སོ་སོའི་ཅ་ལག་ཅིག་བཀྱག་དང་། ཅ་ལག་ག་རེ་ཅིག་བཀྱག་དང་། དེབ་ཡིན་ནའི་སྨྱུ་གུ་ཡིན་ནའི་ག་རེ་ཅིག་བཀྱག་དང་། ད་སོ་སོའི་མདུན་ལ་ཅ་ལག་ག་རེ་ཡོད་ཅིག་བཀྱག་དང་། ཨོ་ཡ། ད་ཁྱེད་རང་གིས་བཀྱག་དེ་ཅ་ལག་ཅིག་འདུག་ཨ། ཁྱེད་རང་བཀྱག་དེ་ཅ་ལག་ཅིག་འདུག་ཨ། འདི་ཨོབ་ཇེག་ཊིབ་ལི་འདུག་དྲན་གྱི་འདུག་སབ་ཇེག་ཊིབ་ལི་འདུག་དྲན་གྱི་འདུག་ལ། ཨོབ་ཇེག་ཊིབ་ལི་འདུག་དྲན་གྱི་འདུག་ཨོ་ཡ། ཨ་ཡ་རེད། ཨོབ་ཇེག་ཊིབ་སུ་པར་ཕི་ཤལ་ལྟ་ན། སུ་པར་ཕི་ཤལ་ལི་འདི་ཨོབ་ཇེག་ཊིབ་ལི་རེད་ཡང་། ལའིཀ་ང་ཚོའི་བེད་ཁོ་རང་ནང་ལོགས་ནང་འགྲོ་ན་འདི་སབ་ཇེག་ཊིབ་པུ་རུབ་བྱེད་ཡོང་གི་རེད། ཨ་ལས། ཕྱི་ལྟར་དུ་ཟེར་བ་ད་སུ་པར་ཕི་ཤལ་ལི་ལབ་པ་ཕྱི་ལྟར་དུ། ཕྱི་ལྟར་དུ། ཨ་ནི་ཅིག་ཨོབ་ཇེག་ཊིབ་ལི་འདྲ་བོ་འདུག་ཡིན་ན་ནང་ལོགས་འཛུལ་འགྲོ་བ་ཡིན་ན་སབ་ཇེག་ཊིབ་ལི་འདྲ་བོ་ཅིག་ཡོད་རེད། ཨོ་དེ་ཡག་པོ་འདུག་ཨོ་ཡ། ད་རྣམ་པ་ཚོའི་ནང་ལོགས་ང་དེ་རྣམ་པ་ཚོའི་ནང་ལོགས་འདི་ལྟ་གིན་ད། རྣམ་པ་ཚོའི་ནང་ལོགས་ལ་དེ་སྔོན་མ་སློབ་གྲྭ་སྐབས་ལ་སྒྲིག་འཛུགས་རྒྱས་འདུག་མི་འདུག་ལྟ་གིན་ད། སློབ་གྲྭའི་སྐབས་ལ་སྒྲིག་འཛུགས་རྒྱས་འདུག་མི་འདུག་ལྟ་གིན་ད། ད་སློབ་གྲྭའི་སྐབས་ལ་རྣམ་པ་ཚོས་ད་སེམས་ཁྲལ་གནང་བ་རེད། ད་སློབ་གྲྭ་ཐོན་ཚར་རེད། སེམས་ཁྲལ་བྱེད་དགོས་མ་རེད། སློབ་གྲྭའི་ནང་ལ་མུ་བི་ཐི་ཡེ་ཊར་ནང་འཛུལ་མཁན་ག་ཚོད་ཡོད་ཕྱག་བརྐྱངས་དང་། མུ་བི་ཐི་ཡེ་ཊར། གློག་བརྙན་བསྟན་ས་བའི་ཚོགས་ཁང་ཆེན་པོ་དེ་འདྲ་འདུག་ཨ། ཨོ་དེ་འཛུལ་མྱོང་མཁན་ག་ཚོད་ཡོད་ཕྱག་བརྐྱངས་དང་། སློབ་གྲྭ་ཡིན་པའི་སྐབས་ལ། ཕྱག་བརྐྱངས་དང་། གོང་འཕེལ་ལ་སོ། བསོད་ནམས་ལགས། བསོད་ནམས་རྡོ་རྗེ་ལགས། འཛུལ་བས། ཨོ་དེ་དབང་རྒྱལ་ལ་འཛུལ་མ་མྱོང་། ད་དབང་རྒྱལ་སྒྲིག་འཛུགས་རྒྱས་མི་འདུག་ད། གཞན་མང་ཆེ་སྒྲིག་འཛུགས་རྒྱས་འདུག་ད། ཨོ་ད་དེ་སེ་ཡ། ད་རྣམ་པ་ཚོ་འདི་དགོངས་པ་བཞེས་ཡ། རྣམ་པ་ཚོ་ད་ལྟ་དེ། ཨོ་ཨ་ཅེ་གཡང་མཚོ་ལགས། མུ་བི་ཐི་ཡེ་ཊར་འཛུལ་མྱོང་འཛུལ་མ་མྱོང་། ཨ་ཅེ་གཡང་མཚོ་ལགས། འཆི་མེད་གཡང་མཚོ་ལགས། མུ་བི་ཐི་ཡེ་ཊར་ནང་འཛུལ་མྱོང་འཛུལ་མ་མྱོང་། སློབ་གྲྭ་སྐབས་སུ་འགྲོ་མེད། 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 སློབ་གྲྭ་ཐོན་ཚར་ནས་ཕེབས་ར། ཨ་འགྲིག་ཤག་ད་ང་ཚོས་འདུག་སེ་འདྲ་ད་ག་ད་ཡིན། དེ་གློག་བརྙན་བསྟན་སའི་གི་གློག་བརྙན་བསྟན་ཁང་གློག་བརྙན་ཁང་། གློག་བརྙན་ཁང་ཆེན་པོ་ཞིག་ནང་ལ་ཡོད་དགོངས་པ་བཞེས་ཨ། བྱས་ནས་ད་རྣམ་པ་ཚོས་ར། དེ་ང་ཡོད་ས་དེ་ད་དེ་གློག་བརྙན་དེ་ཕ་ཤར་གྱི་ཡོད་རེད་ད། གློག་བརྙན་ཤར་གྱི་ཡོད་རེད་ད། ད་དེ་ཁྱེད་རང་ཚོ་གློག་བརྙན་དེ་ག་ནས་ཤར་ས་ག་བ་ཤར་གྱི་འདུག་དེ་རེ་ཞིག་ག་ཤར་གྱི་འདུག་བ། སི་ཀི་རིན་ག་ཤར་གྱི་འདུག་བ། ད་གློག་བརྙན་དེ་ག་ནས་སླེབས་ཀྱི་རེད། ཡོང་ས་དེ་ག་ནས་ཡོང་གི་རེད། ལ། ཡོང་ས་དེ་ག་ནས་ཡོང་གི་རེད། ཁྱེད་རང་ཚོ་རྒྱབ་ནས་ཡོང་གི་རེད་བ། ཁྱེད་རང་ཚོ་རྒྱབ་ནས་ཡོང་གི་རེད་བ། པྲོ་ཇེག་ཊར་ནས་ཡོང་གི་རེད་བ། པྲོ་ཇེག་ཊར་དེ་ག་བ་ཡོད་རེད། སི་ཀི་རིན་སྒང་ལ་ཡོད་རེད། སི་ཀི་རིན་གྱི་ལྡོག་ཕྱོགས་དེ་ལ་ཡོད་རེད། ལྡོག་ཕྱོགས། སི་ཀི་རིན་ལྡོག་ཕྱོགས་ལ་ཡོད་རེད། གནམ་ས་ལ། པྲོ་ཇེག་ཊར་ག་བ་ཡོད་རེད། པྲོ་ཇེག་ཊར་དེ། ཨོ་ས་གནམ་ས་ལ་བས་དུ་གློག་བརྙན་ལྟ་མ་མྱོང་དང་ཞིག་འདུག་ད། ས་སི་ཀི་རིན་དེ་པྲོ་ཇེག་ཊར་དེ་ཁྱེད་རང་རྒྱབ་འདུག་བ། ད་གློག་བརྙན་དེ་ག་བ་འདུག་ལ། གློག་བརྙན་དེ་མུ་བི་དེ་ག་བ་འདུག་གློག་བརྙན་ག་བ་འདུག་ཟེར་ན་རེ་ཞིག་སྒང་ལ་སི་ཀི་རིན་སྒང་ལ་འདུག་ཟེར་གི་རེད་བ། གློག་བརྙན་དེ་ག་ནས་ཡོང་གི་འདུག་ལབ་ཀྱི་ཡིན་ན་པྲོ་ཇེག་ཊར་ནས་ཡོང་གི་འདུག་ལབ་ཀྱི་རེད་བ། སི་ཀི་རིན་ནས་ཡོང་གི་མི་འདུག་པྲོ་ཇེག་ཊར་ནས་ཡོང་གི་འདུག་ཟེར་གི་རེད་བ། ད་སི་ཀི་རིན་དེ་ག་རེ་རེད། ཨོབ་ཇེག་གི་དཔེ་རེད། ཨེག་ཛམ་པལ་རེད། པྲོ་ཇེག་ཊར་དེ་ཁྱེད་རང་གི་མའིན་སབ་ཇེག་གི་དཔེ་རེད། A movie is on the screen, but it's not from the screen. It's from the projector. Movie is on the screen, but it's not from the screen. It is from the projector. Projector དེ་ག་རེ་རེད། ཁྱེད་རང་གི་སེམས་དེ་རེད། འགྲིག་སོང་ཨ། ཨོ། ད་དེ་ག་རེ་རེད། The movie existing from the projector, it is known as subjectively real, subjective existence. If the movie exists from the screen, then it is objective real. ད་མུ་བི་དེ་གློག་བརྙན་དེ་ག་རེ་རེད། པྲོ་ཇེག་ཊར་ནས་སླེབས་ཀྱི་ཡོད་རེད་མ་གཏོགས་སི་ཀི་རིན་ནས་སླེབས་ཀྱི་ཡོད་མ་རེད་པ། སོ་པྲོ་ཇེག་ཊར་ནས་སླེབས་ཀྱི་ཡོད་པ་ཡིན་ཙང་། It is subjective, objective ག་རེ། Objective. འགྲིག་སོང་ཨ། མ། Subjective. Subjective. ཨོ། ད་འདི་དགོངས་པ་བཞེས་དགོས་རེད། མུ་བི་འདི་བརྗེད་མ་བཅུག་ཨ། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། པྲོ་ཇེག་ཊར་འདི་སབ་ཇེག་བྱས། སི་ཀི་རིན་འདི་ཨོབ་ཇེག་བྱས། The movie is coming from the subject, from the projector. ཨོ། ང་ཚོ་གི་སེམས་འདི་པྲོ་ཇེག་ཊར་རེད་ད། 24་hours ཆུ་ཚོད་24། ང་རང་ཚོའི་སེམས་འདི་པྲོ་ཇེག་ཊར། ནམ་རྒྱུན་མུ་བི་པྲོ་ཇེག་ཊར་ག་ཚོད་བར་ལས་ཀ་བྱེད་དེ་རེད། མུ་བི་པྲོ་ཇེག་ཊར་ལས་ཀ་བྱེད་དོན་ཆུ་ཚོད་ཚོད་ལས་ཀ་བྱེད་ཀྱི་རེད། རྒྱ་གར་གློག་བརྙན་ཡིན་ན་ཆུ་ཚོད་3་ཟེར་བ། ཕྱི་རྒྱལ་གློག་བརྙན་ཡིན་ན་ཆུ་ཚོད་1་དང་ཕྱེད་ཀ་ཟེར་བ། རེད་མ་རེད། རྒྱ་གར་གློག་བརྙན་དེ་རིང་སང་ཆུ་ཚོད་2་པ་ཟིན། ཆུ་ཚོད་2་ཟིན་གྱི་རེད་ད། གནའ་སྔ་མོ་ང་ཚོའི་སྐབས་ལ་ཡིན་ན་ཆུ་ཚོད་3་ཟེར་རེད། རེད་སོང་། ད་དེ་རིང་སང་ཆུ་ཚོད་2་2་ཕྱེད་ཀ་དེ་ནས་ཀྱི་རེད། ད་ག་ན་ག་རེ་ཞུ་དགོས་རེད། ད་ལོ་དེ་མུ་བི་པྲོ་ཇེག་ཊར་དེ་ཆུ་ཚོད་དཔེ་ཁོ་ན་ད་གློག་བརྙན་ཆུ་ཚོད་2་ལྟ་བསྡད་ན་ཆུ་ཚོད་2་ལ་པྲོ་ཇེག་ཊར་དེ་དཔེ་བྲེལ་བ་ཞེ་པོ་ཅིག་ཡོད་རེད་བ། པྲོ་ཇེག་ཊར་དེ་ཁྲག་ཁྲག་ཁྲག་ག་ན་ཁོ་དཔེ་ཁོ་རང་པྲོ་ཇེག་ཊར་འདུག་འགག་པ་དང་གློག་བརྙན་འགག་འགྲོ་གི་འདུག་བ། འགག་གི་འདུག་འགག་གི་མི་འདུག་ཨོ། ད་ཁྱེད་རང་གི་སེམས་འདི་པྲོ་ཇེག་ཊར་རེད་ད། ཁྱེད་རང་སེམས་འདི་the best projector in the world. རེད་བ། པྲོ་ཇེག་ཊར་འདི་ཆུ་ཚོད་24་ཨོ་པ་རེ་ཊི་བྱེད་ཀྱི་ཡོད་རེད་ད། ཁྲག་ཁྲག་ཁྲག་ཁྱེད་རང་མཐོང་འདུག་མཐོང་གི་མཐོང་མི་འདུག་ཁྱེད་རང་ང་མཐོང་གི་འདུག་མཐོང་མི་འདུག་སི་ཀི་རིན་ལ་མཐོང་གི་མཐོང་མི་འདུག་མཐོང་གི་འདུག་ཨ། དེ་ཚང་མ་ཁྱེད་རང་པྲོ་ཇེག་ཊར་རེད། ཁྱེད་རང་གི་པྲོ་ཇེག་བྱེད་ཀྱི་ཡོད་རེད། ཁྲག་ཁྲག་ཁྲག་ཁྱེད་རང་གི་པྲོ་ཇེག་བྱེད་བསྡད་ཀྱི་ཡོད་རེད། ཁྱེད་རང་གི་མུ་བི་པྲོ་ཇེག་ཊར་འདི་ཆུ་ཚོད་24་ལས་ཀ་བྱེད་བསྡད་ཀྱི་ཡོད་རེད། རེད་སོང་། ཨོ། ཆུ་ཚོད་24་ལས་ཀ་བྱེད་དུས་རྩེ་དགའ་ཅེས་དགའ་གི་ཡོད་མ་རེད། ད་ཡིན་ན་ཡང་ཁྱེད་རང་གིས་དེ་ད་ལྟ་མེ་ཏོག་དེ་མཐོང་པའི་སྐབས་ལ་མེ་ཏོག་དེ་ཁྱེད་རང་གི་སེམས་ཀྱིས་དེ་ཕར་བཟོ་གི་ཡོད་པའི་བཟོ་འདྲ་མཐོང་གི་འདུག་པྲོ་ཇེག་ཊར་གྱིས་བཟོ་གི་ཡོད་པའི་བཟོ་འདྲ་མཐོང་གི་འདུག་ཕ་གི་ཨོབ་ཇེག་ཊིབ་ལི་འདུག་མཐོང་གི་འདུག་ཨོབ་ཇེག་ཊིབ་ལི་འདུག་མཐོང་གི་འདུག་ཨ། ཨོ་འདི་self grasping ignorance བདག་འཛིན་མ་རིག་པ་ཟེར་འདི་རེད། དེ་སོང་དངོས་གནས་ཚུལ་ག་རེ། འདི་མུ་བི་ནང་བཞིན་རེད། ང་རང་ཚོ་སེམས་ཀྱིས་བཟོ་གི་ཡོད་རེད། སེམས་ཀྱིས་བཟོ་གི་ཡོད་རེད། Subjectively real སེམས་ཀྱིས་མུ་བི་པྲོ་ཇེག་ཊར་བཟོ་གི་ཡོད་རེད། ཡིན་ནའི་མུ་བི་པྲོ་ཇེག་ཊར་བཟོས་པ་ནང་བཞིན་མཐོང་མི་འདུག་བ། ཨོབ་ཇེག་ཊིབ་ཅིག་མཐོང་བསྡད་འདུག་ཡུལ་གྱི་ངོས་ནས་ཅིག་མཐོང་བསྡད་འདུག་བ། ཨོ་ད་ཅི་རྒྱལ་མཚན་ལགས་གསུངས་མ་སོང་། ཡུལ་གྱི་ངོས་ནས། ཨོ་ཡུལ་གྱི་ངོས་ནས་ཡོད་པ་ཅིག་མཐོང་བསྡད་འདུག་བ། ཨོ་འདི་ག་རེ་བདག་འཛིན་མ་རིག་པ་ཟེར་དེ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། སེམས་ཀྱིས་བཟོས་བཞག་པ་རེད། འོ་ད་ཁྱེད་རང་ཚོ་དྲི་བ་ག་རེ་བཏང་གི་རེད། དྲི་བ་ག་རེ་བཏང་ག་ངས་ག་ལབ་སོང་། ང་ཚོའི་སེམས་འདི་མུ་བི་པྲོ་ཇེག་ཊར་ནང་བཞིན་རེད། ཆུ་ཚོད་24་ད་ཁོ་གློག་བརྙན་པའི་སྟོན་གྱི་འཕྲུལ་ཆས་ནང་བཞིན་བྱས་པས་ཆུ་ཚོད་24་བཟོས་བསྡད་ཀྱི་རེད། ཨོ་ད་འདི་ད་ཁོ་ཅིག་ང་ཚོས་ག་ཚོད་མཐོང་དེ་ཚང་མ་ལོ་ཡུལ་གྱི་ངོས་ནས་ཡོད་པ་རེད་མཐོང་གི་ཡོད་རེད་དེ། ཨོབ་ཇེག་ཊིབ་ལི་མཐོང་བསྡད་ཡོད་རེད་དེ། དེ་ཌི་སེབ་ཊིབ་རེད། དེ་ནོར་བ་རེད། དེ་བདག་འཛིན་མ་རིག་པ་རེད། ངས་ཞུས་སོང་ཨ། ད་དེར་རྣམ་པ་ཚོས་དྲི་བ་ག་རེ་བཏང་ག་རྣམ་པ་ཚོས་དྲི་བ་ག་རེ་བཏང་ག་ཡིན་ད། ཡ་གསུངས་དང་། དྲི་བ་ག་རེ་ཡོད། ད་ངས་ག་རེ་ཞུས་སོང་། ད་ལྟ་ང་ཚོ་གཅིག་མཐོང་དེ་ཁྱེད་རང་ཚོས་གཅིག་མཐོང་དེ་ཁྱེད་རང་གིས་ད་ཅི་ཅ་ལག་ཅིག་བཀྱགས་སོང་ཨ། འོ་འདི་ཚང་མ་ལོ་ཡུལ་གྱི་ངོས་ནས་ཅིག་ཡོད་པ་མཐོང་གི་འདུག་ཨོབ་ཇེག་ཊིབ་ཅིག་མཐོང་བསྡད་འདུག་འོ་འདི་འཁྲུལ་པ་རེད། This is deceptive. འཁྲུལ་པ་རེད། ཡིན་རྒྱུ་ག་རེ་ཁྱེད་རང་གི་སེམས་ཀྱིས་བཟོ་གི་ཡོད་རེད། ངས་འདི་ལབ་སོང་ཨ། ད་འདི་ལ་ཁྱེད་རང་ཚོས་ལན་ག་རེ་རྒྱག་ག་དྲི་བ་ག་རེ་བཏང་ག་དྲི་བ་ཡང་བཏང་རོགས་གནང་། དྲི་བ་ག་རེ་བཏང་ག་ད་ཨེག་སི་པར་ཊི་གཉིས་བཏང་ཆོག་གི་རེད་ད། ཨོ་དེ་བསྟན་འཛིན་ཡང་འཕེལ་ལགས་ཡིན་ད། དགེ་བཤེས་ལགས་དེ་སེམས་འདི་ཁོ་རང་ག་རེ་རེད་ལགས། ཨོ་ལེ་ད་ཨ་ལེ་དང་པོ་སེམས་ཀྱིས་བཟོས་པ་རེད་ཟེར་ལབ་རེད་བ། ད་ཡང་འཕེལ་ལགས་ཀྱིས་ཨ་ནི་སེམས་འདི་ཁོ་རང་ག་རེ་རེད་ག་རེ་ཟེར་ན། སེམས་འདི་ཁོ་རང་སེམས་ཀྱིས་བཟོས་པ་རེད། ག་འདྲས་བཟོས་པ་རེད་ཟེར་བས། སེམས་འདི་ཁོ་རང་ཡུལ་གྱི་ངོས་ནས་ཡུལ་ཅན་ངོས་ནས་ཡོད་རེད་ཟེར་བ་འདི་རེད་པས། འོ་ད་ཡང་འཕེལ་ལགས་ཀྱིས་ཅིག་འདུག་ཨ། སེམས་འདི་ཁོ་རང་ག་རེ་རེད། སེམས་འདི་ཁོ་རང་ཡུལ་གྱི་ངོས་ནས་ཡོད་རེད། ཨོབ་ཇེག་ཊིབ་ཡོད་རེད། སབ་ཇེག་ཊིབ་ཡོད་རེད། དྲི་བ་གཅིག་བྱས། རྣམ་པ་ཚོ་གཞན་པ་དྲི་བ་བཏང་གི་ཡོད་པས། དཀོན་མཆོག་ལགས་ཡིན་ད། དགེ་བཤེས་ལགས། དགེ་བཤེས་ལགས་ཀྱིས་ངས་ད་ང་ཚོ་ཚང་མ་དགེ་བཤེས་ལགས་ད་ལྟ་ལྟ་བསྡད་ཡོད་ར་རྒན་ལགས། ཨ་ནི་དགེ་བཤེས་ལགས་ཀྱིས་ང་ཚོ་གཟིགས་བསྡད་ཡོད་ར། དགེ་བཤེས་ལགས་ཀྱིས་གཟན་དམར་པོ་མཐོང་ཡ་ཞོར་ར་ང་ཚོ་ཚང་མས་དམར་པོ་མཐོང་གོ་ར། དམར་པོ་ང་ཚོ་ཚང་མས་དམར་པོ་མཐོང་གོ་ར། ཚང་མས་དམར་པོ་མཐོང་གི་ཡོད་ན་ར་ད་ང་ཚོའི་གི་ཡུལ་ཅན་གྱི་སྒང་ལ་ང་ཚོའི་གི་ཤེས་པ་སྒང་ལ་ནི་ཡུལ་གཅིག་ལ་ནི་མཐོང་ཚུལ་གཅིག་པ་གཅིག་རྐྱང་དེ་ག་འདྲས་སླེབས་ཡོད་རེད། གལ་སྲིད་ཨོབ་ཇེག་ཊིབ་ལི་བཟོས་ཡིན་ན། ཨོ་ཚང་མ་གསན་སོང་ངས། སྒྲོལ་མ་ལགས་གསན་སོང་ངས། གསན་སོང་ངས། དྲི་བ་ཡག་ལོས་དོ། དབང་རྒྱལ་ལགས། གསན་སོང་། འོ་ཡ། ད་དེ་དྲི་བ་དེ་ག་རེ་རེད། དྲི་བ་གསན་ཡོད་ན། ད་གལ་སྲིད་དེ་སབ་ཇེག་ཊིབ་ཡིན་པ་ཡིན་ན། ད་དཔེར་ན་གཟན་དམར་པོ་དེ་ལ་བལྟས་པའི་སྐབས་ལ། ཁྱེད་རང་ཚོ་ཚང་མས་འདི་དམར་པོ་མཐོང་གི་འདུག་བ། ཚང་མས་གཅིག་པ་གཅིག་རྐྱང་ཁ་ཤས་མཐོང་གི་རེད། ངའི་དེ་ད་ལྟ་དཀོན་མཆོག་བསོད་ནམས་ལགས་ཀྱི་སེམས་ཀྱིས་བཟོས་པ་ཡིན་ན། དཀོན་མཆོག་བསོད་ནམས་ལགས་ཀྱི་སེམས་ཀྱིས་བཟོས་པ་དང་། སྤེན་པ་ཚེ་རིང་ལགས་སེམས་ཀྱིས་བཟོས་པ་ཡིན། སེམས་བཟོས་མཁན་སེམས་གཉིས་ལོགས་ཀ་རེད་བ། ལོགས་ཀ་ཡིན་པ་ཚོ་ཁོ་གཉིས་ཀྱིས་ལོགས་ཀ་ལོགས་ཀ་བཟོས་ཆོག་གི་རེད་བ། གཉིས་ཀྱིས་གཅིག་པ་གཅིག་རྐྱང་ཁ་ཤས་མཐོང་གི་ཡོད་རེད། འོ་ཡ། ད་ངས་འདི་ཞུ་གིན་ད། ད་རྣམ་པ་ཚོ་ངས་འདི་ག་ཚོད་རེད། ལྡི་ལི་བོད་ཁང་ནས་རྣམ་པ་ཚོ་ཚང་མ་ལོ་འདི་སྟོད་གངས་རིན་པོ་ཆེ་ལ་གནས་མཇལ་ཁྲིད་ཀྱིན་ད། སྟོད་གངས་རིན་པོ་ཆེ། སྟོད་གངས་རིན་པོ་ཆེ་གངས་མཚོན་སྒྲ་ག་རེ། དཀོན་མཆོག་བསོད་ནམས་ལགས་གསུངས་དང་། ར་གི་ལ། གངས་མཚོན་སྒྲ་དཀར་པོ་རེད་བ། གངས་མཚོན་སྒྲ་དཀར་པོ་རེད་བ། འོ་ཡ། ད་གངས་མཚོན་སྒྲ་དཀར་པོ་བྱས། ད་ངས་ག་ལབ་རེད་ད། སྟོད་གངས་རིན་པོ་ཆེ་འདི་བྱེད་དུས་ཙམ་པ་ལ་མིག་དཔེ་ཁོས་གངས་ཀྱི་མིག་ཚིག་འགྲོ་ཡ། གངས་ཀྱི་མིག་ཚིག་འགྲོ་ཡ་ཡོད་རེད་ད། ཡིན་པ་ཙང་མིག་ཤེལ་གྱོན་དགོས་རེད། ལགས་སོ། ད་ངས་མིག་ཤེལ་དཔེ་ཁོས་ང་ཚོའི་ལྡི་ལི་བོད་ཁང་ནས་མིག་ཤེལ་བཀྲམ་རེད་ད། མིག་ཤེལ་བཀྲམ་རེད། མིག་ཤེལ་སྔོན་པོ་བཀྲམ་རེད་ད། མིག་ཤེལ་སྔོན་པོ། འོ་ད་ཁྱེད་རང་ཚོ་ཚང་མ་མིག་ཤེལ་སྔོན་པོ་རེ་རེ་གྱོན་ཡོད་རེད་ད། སྟོད་གངས་རིན་པོ་ཆེ་དེ་གངས་ག་རེ་མཐོང་གི་རེད། གངས་སྔོན་པོ་མཐོང་གི་རེད་བ། འོ། ད་དཀོན་མཆོག་ལགས་ཁྱེད་རང་གིས་གངས་སྔོན་པོ་མཐོང་བསྡད་དེ་གངས་སྔོན་པོ་དེ་ག་པར་ཡོད་རེད། ཁྱེད་རང་གི་སེམས་ཀྱིས་བཟོས་ཀྱི་ཡོད་རེད་བ། ཕ་གིར་ཡོད་མ་རེད་བ། ཡིན་ན་མི་ཚང་མ་སྔོན་པོ་མཐོང་གི་འདུག་བ། མི་ཚང་མ་སྔོན་པོ་མཐོང་གི་འདུག་བ་ནི། དེ་སོང་ཨ། ག་རེ་བྱས་འདྲ་ཚང་མ་ལོ། མིག་ཤེལ་སྔོན་པོ་གཅིག་པ་ཞིག་གྱོན་སོང་ཨ། དེ་ནང་བཞིན་ང་རང་ཚོ་ཚང་མས་དམར་པོ་རུ་མཐོང་བསྡད་ཀྱི་ཐུན་མོང་མ་ཡིན་པའི་མིག་ཤེལ་ལས་ཀྱི་དེ་འདྲས་ཀྱི་མིག་དེ་འདྲས་ཞིག་གྲུབ་ཡོད་རེད། ཕ་གིའི་ཨོབ་ཇེག་ཊིབ་ལི་ཡུལ་གྱི་ངོས་ནས་ཡོད་ཙང་མ་རེད། རེད་སོང་། མིག་ཤེལ་སྔོན་པོ་གོན་པ་ནང་བཞིན་རེད། ཡ་ད་དྲི་བ་གཞན་པ་གོ། ངས་འདི་ཡིན་ད། འདི་སི་ཡ། ངས་ཞུ་ཡས་ག་རེ་ཞུས་པ་རེད། འདི་ག་ད་ཡང་སྙིང་ཆོས་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ག་རེ་རེད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་གདའ་ཟེར། བ། ཆོས་དང་དེ་ལྟར། ཇི་ལྟར་བུ་མོ་གཞོན་ནུ་རྨི་ལམ་ན་ཟེར། རྨི་ལམ་དཔེ་བཞག་སོང་། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རེད་ད། ཇི་ལྟར་བུ་མོ་གཞོན་ནུ་རྨི་ལམ་ན། ཕུང་པོ་ཆུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། ཆོས་ཐམས་ཅད། འདི་ཁ་སང་ང་ཚོ་གཉིད་ལམ་བཏང་པ་ནང་བཞིན་འོ་འདི་ཡིན་པ་ཤེས་པ་བྱེད་དགོས་རེད་ཟེར་འདི་བཀའ་གནང་ཡོད་རེད། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད། འོ་ད་ཅི་ཨ་ནི་ཁྱེད་རང་ཅ་ལག་ཡ་བཀྱག་བསྡད་སྨྱུ་གུ་ཡ་བཀྱག་བསྡད་དང་ཨ་ནི་ག་རེ་འགའ་ཤས་ཀྱིས་བཀྱག་སོང་། ཀོ་ཀོ་ལ་བོ་ཊལ་ཅིག་བཀྱག་སོང་གཅིག་གིས། ལ་ཀོ་ཀོ་ལ་རེད་ག་རེ། ཅིག་བཀྱག་སོང་སུ་རེད། དཀོན་མཆོག་བསོད་ནམས་ལ་རེད་པས། ཀོ་ཀོ་བོ་ཊལ་དེ་འདྲ་བཀྱག་སོང་དེ། འོ་དེ། ད་དེ་བཀྱག་ནས། འོ་འདི་ག་རེ་རེད། ཨ་ནི་ཡུལ་གྱི་ངོས་ནས་ཡོད་པ་མཐོང་གི་འདུག་ཡུལ་ཅན་ངོས་ནས་ཡོད་པ་མཐོང་གི་འདུག་ཡུལ་གྱི་ངོས་ནས་ཡོད་པ་མཐོང་གི་འདུག་འོ་འདི་བདག་འཛིན་མ་རིག་པ་རེད། བདག་འཛིན་མ་རིག་པའི་གཉིད་སད་དགོས་ཡ་གི་བདག་འཛིན་མ་རིག་པ་འདི་རེད། འོ་དེ་ག་ཚང་མ་ལ་ཡིན་རྒྱུ་ཡུལ་གྱི་ངོས་ནས་ཡོད་མ་རེད། ཚང་མ་ང་ཚོའི་སེམས་ཀྱི་པྲོ་ཇེག་ཊར་ནང་བཞིན་རེད། སེམས་ཀྱིས་བཟོས་བཞག་པ་རེད། ངས་འདི་ལབ་སོང་། ད་དེ་ལ་རྣམ་པ་ཚོས་དྲི་བ་ག་རེ་ཡོད་ཞུ་ཡིན། དྲི་བ་ཡོད་པས། དེ་ལ་དྲི་བ་ག་རེ་ཡོད། དྲི་བ་ཀུན་དང་སྦྱང་དགོས་རེད་ད། དྲི་བ་ཀུན་དང་སྦྱང་གནང་དགོས་རེད། ཨ་ནི་བེ་སྐོར་ལྟ་གྲུབ་ཕི་ལོ་སོ་ཕི་ཟེར་སོང་དཔེ་འདི་ཡོད་རེད། དབྱིངས་ཡོད་རེད། གསུངས་དང་གཅིག་གསུངས་དང་། དེ་ལ་དྲི་བ་ག་རེ་ཡོད་གསུངས་དང་། དྲི་བ་ཡོད་མེད། ངས་ལབ། ཨོ་རེད། སྤེན་པ་ཚེ་རིང་གསུངས་དང་། དེ་བཞིན་ལས་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་ལ་ར། འཁྲུལ་ཤེས་རེད་ལ་ར། ཡིན་ནའི་ད་ང་ཚོ་གི་མཐོང་ཡ་དེ་ཆོས་ཐམས་ཅད་ནི་ཡུལ་གྱི་ངོས་ནས་མཐོང་གོ་ར། ཨོ་རེད་ཨོ་རེད། ནི་མཐོང་ཡ་དེ་ཡུལ་གྱི་ངོས་ནས་མཐོང་གི་འདུག་ཡིན་ནའི་དགེ་བཤེས་ལགས་ཀྱིས་ད་ལྟ་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད། རྨི་ལམ་ལྟ་བུ་དེ་ག་འདྲས་རེད་ལབ་ཡོད་ཀྱང་། ཨོ་ད་འདི་རེད། ད་རྣམ་པ་ཚོ་རེད་བ། འཚེར་སྣང་མ་གནང་ཨ། རེད་བ། ད་ལྟ་ངས་དྲི་བ་ཡོད་པས་སུ་དྲི་བ་ག་རེ་བསྐུལ་དང་། དྲི་བ་རེ་རེ་བསྐུལ་ཡོང་དུས་ཙམ་པར་ཁྱེད་རང་གི་སེམས་འདི་སྤྱང་པོ་ཆགས་འགྲོ་གི་ཡོད་རེད། སྤྱང་པོ། རེད་བ། འདི་ཨིན་ཊེ་ལི་ཇེན་སི། འདི་ཤརཔ་ནེ་སི། Sharpness of intelligence gets built up. སེམས་འདི་རིག་པ་སྤྱང་པོ་ཆགས། རིག་པ་རྣོ་པོ་ཆགས་ཀྱི་ཡོད་རེད། འོ་འདུག་སེ་ནི་ཁྱེད་རང་ཚོ་ལན་ཅིག་བརྒྱབ་པ་ཡིན་ན་ལན་འདི་འགྲིག་དགོས་ཀྱི་མ་རེད། འགྲིག་དགོས་མ་རེད། ལན་ཅིག་བརྒྱབ་པ་ད་ག་རང་གི་བས་ཁོ་རང་སེམས་འདི་རིག་པ་སྤྱང་པོ་ཆགས་འགྲོ་གི་ཡོད་རེད། འོ་ད་ད་སྤེན་པ་ཚེ་རིང་གསུང་ཡ་འདི་རེད་བ། སོང་ཙང་འདི་ད་ལྟ་ངས་འདི་ག་ཚང་མ་ལ་རྨི་ལམ་ནང་བཞིན་རེད། རྨི་ལམ་ནང་བཞིན་ཡོད་པ་ག་འདྲས་ཧ་གོ། ད་ཅི་འཕྲིན་ལས་དབང་མོ་ལགས་ཀྱིས་གསུངས་སོང་བ། རྨི་ལམ་ནང་བཞིན་ཡོད་པ་ག་འདྲས་ཧ་གོ་གི་རེད། ང་ཚོས་གཅིག་ལག་པ་འཆང་ཡ་འདུག་ཨ། རྨི་ལམ་ནང་བཞིན་རེད་མི་འདུག་ཨ། རྨི་ལམ་ལག་པ་འཆང་ཡ་ཡོད་མ་རེད་བ། འདི་ཆོས་དེ་ད་ལྟ་མེ་ཏོག་ལག་པ་འཆང་ཡ་འདུག་ཨ། རྨི་ལམ་ནང་བཞིན་འདི་རྨི་ལམ་ནང་བཞིན་རེད་ཟེར་ག་འདྲས་ཧ་གོ་གི་རེད། དྲི་བ་འདི་རེད་བ། ཨོ་ད་དྲི་བ་དེ་ལན་དེ་ང་ཚོ་སང་ཉིན་ནས་འདི་བྱེད་དགོས་རེད། སློབ་ཚན་འདི་རྗེས་མ་སློབ་ཚན་འབྱོར་བ། ཨོ་དེ་དྲི་བ་དེ་དེ་མ་མཐུད་འགྲོ་གི་རེད། ཨོ་ད་འདི་སོང་། ད་དེ་ནས་རྣམ་པ་ཚོ་སྒེར་གྱི་དྲི་བ་དེ་འདྲ་གསུང་རོགས་གནང་། དྲི་བ་གཅིག་གཉིས་ཤིག་གསུང་རོགས་གནང་། དྲི་བ་ཡོད་ན་གསུང་རོགས་གནང་། དྲི་བ་ཡོད་པས་ཕྱག་བརྐྱང་རོགས་གནང་། དྲི་བ་ཡོད་ན། ད་སློབ། དགེ་བཤེས་ལགས། ཨོ་ཨོ། དགེ་བཤེས་ལགས་དྲི་བ་མི་འདུག་ཨ་ནི་དྲི་བ་ཞིག་བཏང་བཞག་ར། གལ་སྲིད་ཆོས་ཐམས་ཅད་རྨི་ལམ་ལྟ་བུ་ཡིན་ན་ད་ར། གལ་སྲིད་སོ་སོའི་གི་ཕ་མ། སོ་སོའི་གི་ཕ་མ་ད་ང་ཚོ་ཕ་མ་ལས་དེ་བཀའ་དྲིན་ཆེན་པོ་བྱེད་དགོས་རེད་ལབ་ན་ཡང་སོ་སོའི་ཕ་མ་བཀའ་དྲིན་ཆེན་པོ་བརྩི་ཆོག་ར། ལ། ཆོས་ཐམས་ཅད་གལ་སྲིད་རྨི་ལམ་ལྟ་བུ་བརྩི་ན་ད་ར། རྨི་ལམ་ལྟ་བུ་ཡིན་པ་ཡིན་ན། ཕ་མ་ལ་རྩ་ཆེན་པོ་བརྩི་དགོས་རེད། ད་ཕ་མ་མེད་ན་འདི་མེད་ན་སོ་སོའི་ཉལ་ཁང་གཅིག་པོ་གི་ཤག་གྲོགས་ཀྱི་གྲོགས་པོ་སྙིང་ཉེ་བོ་འདི་དང་ཕྱི་ལོགས་ཀྱི་ཤིང་སྡོང་ལྟ་བུ་ཆོས་བྱོས་ར། འདི་གཉིས་གཅིག་པ་འདུ་ཤེས་བཞག་ར་གི་ལ། ཨོ་རེད། འོ་དེ་ག་འདྲས་སླེབས་ཀྱི་རེད། ད་འདི་གལ་སྲིད་རྨི་ལམ་འདྲ་པོ་ཡིན་པ་ཡིན་ན་ཨ་ནི་རྨི་ལམ་གྱི་ཕ་མ་དང་རྨི་ལམ་གྱི་ཤིང་སྡོང་ལ་ད་ཁྱད་པར་ཡོད་མ་རེད་པ། དེ་ནང་བཞིན་བྱས་ནས་སོ་སོའི་གི་ངོས་ནས་མི་ཚེ་འདི་གི་ལུས་སྦྱིན་མཁན་གྱི་ཕ་མ་དང་ཕྱི་ལོགས་ཤིང་སྡོང་གཉིས་ལ་རྩ་ཆེར་གཅིག་པ་རུ་བརྩི་དགོས་རེད་པས། ཨོ་ད་འདི་གནད་འགག་ཆེན་པོ་འདི་གནད་འགག་ཆེན་པོ་ཞུ་འདུག་ཨ། ད་འདི་འདུག་སེ་བསྡད་སེ་ཨ། ད་དེ་ལ་ག་རེ་ཟེར་ཙམ་པ་ལ། སྟོང་པ་ཉིད་ཟེར་བ། སྟོང་པ་ཉིད་ཟེར་ཙམ་པ་ལ། ཡུལ་གྱི་ངོས་ནས་སྟོང་པ་རེད། ཡུལ་གྱི་ངོས་ནས་སྟོང་པ་རེད། སྟོང་པ་ཉིད་ཟེར་ག་རེ། ཡུལ་གྱི་ངོས་ནས་སྟོང་པ་རེད། ད་ཡུལ་གྱི་ངོས་ནས་ཟེར་དེ་ནས་ཡང་ཚིག་གཞན་པ་བརྗོད་རེད། བདེན་པར་གྲུབ་པས་སྟོང་པ་རེད། བདེན་པར་གྲུབ་པ་ཡུལ་གྱི་ངོས་ནས་གྲུབ་པ་གཅིག་པ་རེད། ཡུལ་གྱི་ངོས་ནས་ཡོད་པ་བདེན་པར་ཡོད་པ། ཡུལ་གྱི་ངོས་ནས་སྟོང་པ་བདེན་པར་གྲུབ་པས་སྟོང་པ། བདེན་པར་གྲུབ་ཡོད་མ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། དོན་དག་གཅིག་པ་རེད། ཤེས་སོང་། ད་གལ་སྲིད་བདེན་པར་གྲུབ་པ་ཡུལ་གྱི་ངོས་ནས་མེད་པ་ཡིན་ན་ཡུལ་ཅན་ངོས་ནས་ཡོད་རེད་པ། བསམ་བློ་སོ་སོའི་རྟོག་པས་བཏགས་རེད་པ། སོ་སོའི་བསམ་བློས་བཟོས་པ་རེད་པ། སོ་སོའི་བསམ་བློས་བཟོས་པ་ཡིན་ན་ནི། གློག་བརྙན་གཉིད་ལམ་ནང་བཞིན་ཡིན་པ་ནི་གཉིད་ལམ་གྱི་ཕ་མ་དང་གཉིད་ལམ་གྱི་ཤིང་སྡོང་ལ་ཁྱད་པར་མི་འདུག་ཨ། དེ་ནང་བཞིན་ཨ་ནི་སོ་སོའི་གི་བཏགས། སོ་སོའི་གི་བསམ་བློས་བཟོས་བཞག་པའི་རྟོག་པས་བཏགས་བཞག་པའི། ཨ་ནི་ཕ་མ་དང་རྟོག་པས་བཏགས་བཞག་པའི་ཤིང་སྡོང་ལ་ཁྱད་པར་མི་འདུག་ཨ། ཨོ་དེ་དྲི་བ་དེ་རེད། ད་འདི་དྲི་བ་གནད་འགག་ཆེན་པོ་ཞུ་བ་རེད། ད་འདི་ལ་ག་རེ་ཟེར་ཙམ་པ་འདུག་ཟེར། སྟོང་པ་ཉིད་ཟེར། སྟོང་པ་ཉིད་འདི་རེད་བ། གལ་སྲིད་འདི་གཉིས་ལ་ཁྱད་པར་ངས་གལ་སྲིད་ཁྱད་པར་མི་འདུག་ལབ་པ་ཡིན་ན། ཁྱད་པར་མི་འདུག་སོང་ཨ་ནི་ལས་རྒྱུ་འབྲས་རྩིས་མེད་ཆགས་སོང་། རེད་བ། ཨོ། ཨ་ནི་ད་ཁོ་ཕ་མ་བཀའ་དྲིན་དྲན་དགོས་རེད་ད། མི་གཞན་པ་ལ་ཁྱེད་རང་ཡག་པོ་བྱེད་མ་ཐུབ་ན་ཁྱེད་ཕ་མ་ལ་ཡག་པོ་བྱེད་དགོས་རེད་ད་ལབ་ཅིག་ཡོད་རེད་བ། ང་ཚོའི་དཔེ་ལས་རྒྱུ་འབྲས་ཀྱི་ཞུ་ཅིག་རྩ་ཅིག་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བྱང་ཆུབ་སེམས་དཔའ་ལ་གུས་ཞབས་བྱེད་དགོས་རེད་ད། དེ་ཁ་རེ་མ་བཏང་ཡོད་མ་སྡིག་པ་བསགས་ཡོད་རེད་ད། མི་གཞན་པ་སྡིག་པ་མི་གཞན་པ་ལ་ཁ་བཏང་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁ་བཏང་པ་གཉིས་ལོགས་ཀ་རེད་ད། ཨོ་དེ་ནི་དབྱེ་བསལ་བཏང་དགོས་རེད་བ། ད་ཚང་མར་གཉིད་ལམ་ནང་བཞིན་ཡིན་ན་དབྱེ་བསལ་བཏང་ཡ་མི་འདུག་བ་ཞུ་བ་བཏང་རེད། ད་དེ་ལ་ག་རེ་ཟེར། དེ་ལ་གནད་འགག་ག་རེ་མཁྱེན་དགོས་ཡོད་རེད། སྟོང་པ་ཉིད་དང་ཟེར་བ། ཆད་སྟོང་ཟེར་རེད། ཆད་སྟོང་ལ་ནཱ་ཧི་ལི་ཛམ། སྟོང་པ་ཉིད། སྟོང་པ་ཉིད་ཟེར་ཨེམ་ཊི་ནེ་སི་བྱས། ཆད་སྟོང་ལ་ནཱ་ཧི་ལི་ཛམ། དེ་གཉིས་ཁྱད་པར་ཕྱེ་ཐུབ་པ་བྱེད་དགོས་རེད། ད་ནཱ་ཧི་ལི་ཛམ་ལ་གལ་སྲིད་རེད་བ་ཁྱད་པར་ཡོད་མ་རེད། ཚང་མ་གཅིག་པ་རེད་ལབ་སོང་ན་ནཱ་ཧི་ལི་ཛམ་ཆགས་རེད། ཆད་སྟོང་ཆགས་རེད། ཆད་སྟོང་། འོ་ད་འདི་ཨ་ནི་འདི་ཆད་སྟོང་འདི་གི་ཨ་ནི་ཆད་སྟོང་འདི་གི་རྐྱེན་གྱིས་སོ་སོ་ཨ་ནི་ཁ་སུ་རེད། ཅིག་ག་འདྲ་ཅིག་ད་ག་ནས་སྡིག་པའི་ལས་བསགས་ཡ་དང་། འོ་དེ་ནི་སྟོང་པ་ཉིད་དོན་དག་དངོས་གནས་མ་རེད། སྟོང་པ་ཉིད་དོན་དག་ཡག་པོ་ཤེས་པ་ཡིན་ན། ཨ་ནི་ང་རང་ཚོའི་ལས་རྒྱུ་འབྲས་དང་ཚང་མ་ལོ་ལོ་གུས་ཞབས་གུས་བརྩི་ལྷག་པར་དུ་སླེབས་ཡོང་གི་རེད། སྟོང་པ་ཉིད་དོན་དག་ཤེས་པ་ཡིན་ན། ད་ཆད་སྟོང་ཆགས་པ་ཡིན་ན། སྟོང་པ་ཉིད་དོན་དག་དེ་ཆད་སྟོང་ཆགས་པའི་ཆད་སྟོང་གོ་བ་སླེབས་པ་ཡིན་ན། ལས་འབྲས་རྩིས་མེད་ཆགས་འགྲོ་གི་རེད། དེ་ཙང་། སྡིག་པ་དང་དགེ་བ་གཉིས་ལ་ཁྱད་པར་ཡོད་མ་རེད་བ། དགེ་བ་དང་སྡིག་པ་གཉིས་ལ་ཁྱད་པར་ཡོད་མ་རེད་བ། ཁྱད་པར་མེད་ན་ཨ་ནི་དགེ་བ་བསགས་དགོས་མི་འདུག་བ། སྡིག་པ་བསགས་འགྲིག་འདུག་བ། འོ་དེ་འདྲ་དྲི་བ། འོ་འདི་ག་རེ་རེད། འོ་ཆད་སྟོང་གི་སྟོང་པའི་དོན་རེད། ཆད་སྟོང་གི་དོན་རེད། ཆད་སྟོང་གི་དོན། ད་གཅིག་དེ་སྟོང་པ་ཉིད་ཀྱི་དོན་དེ་ག་རེ་རེད། ཆད་སྟོང་དང་ལོགས་ཀ་རེད། ད་སྟོང་པ་ཉིད་ཀྱི་དོན་དེ་ག་སྟོང་པ་ཉིད་ཀྱི་དོན་དེ་ཡག་པོ་ཤེས་པ་ཡིན་ན། ཨ་ནི་ལས་འབྲས་ལ་རྩིས་མེད་བྱེད་རྒྱུ་ཕར་ཞོག་ལས་འབྲས་ལ་ལྷག་པར་དུ་གུས་བརྩི་སླེབས་ཀྱི་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། ཨ་རེ་ནས་ག་རེ་བརྗོད་ན། མགོན་པོ་ཀླུ་སྒྲུབ་ག་རེ་གསུངས་ཡོད་རེད། ཁ་སང་། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟེན་པ་གང་། ཆོས་རྣམས་སྟོང་པ་འདི་ཤེས་ནས་ཟེར་སྟོང་པ་ཉིད་སྐོར་དེ་ཤེས་ནས། ཨ་ནི་ལས་འབྲས་ལ་ལྷག་པར་དུ་ཡང་ཡིད་ཆེས་དང་གུས་བརྩི་སླེབས་པ་ཡིན་ན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟེན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཞེས། ག་རེ་གསུང་གི་ཡོད་རེད། ཆོས་རྣམས་སྟོང་པ་ཉིད་ཀྱི་དོན་དག་འདི་གཅིག་ཤེས། སྟོང་པ་ཉིད་ཀྱི་དོན་དག་ཤེས་ནས་ལས་རྒྱུ་འབྲས་ལ་རྩིས་མེད་བྱེད་རྒྱུ་ཕར་བཞག་ནས། ལས་རྒྱུ་འབྲས་ལ་ལྷག་པར་དུ་ཡང་བརྩི་སྲུང་བྱེད་མཁན་ཅིག་ཆགས་པ་ཡིན་ན། ད་འདི་སྟོང་པ་ཉིད་ཀྱི་དོན་དག་དངོས་གནས་ཤེས་པ་རེད། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཞེས་རེད་བ། ཨོ་འདི་ད་ ད་འདི་ག་རེ་རེད། སྟོང་པ་ད་སྟོང་པ་ཉིད་དང་ཆད་སྟོང་གི་ཁྱད་པར་འདི་མཁྱེན་དགོས་ཡོད། ད་ཁྱད་པར་འདི་སང་ཉིན་འཛིན་གྲྭའི་ནང་ཐོན་གྱི་རེད་བ། སྟོང་པ་ཉིད་དང་ཆད་སྟོང་གི་ཁྱད་པར་འདི། འོ་ད་འདི་གཙོ་བོ་རྟེན་འབྲེལ་གྱི་རྣམ་གཞག་གི་ཐོག་ནས་ཤེས་ཀྱི་རེད། འདི་ང་ཚོ་སང་ཉིན་ངོ་སྤྲོད་བྱེད་དགོས་རེད། ཡ་ད་དྲི་བ་གཞན་པ་ཡོད། དྲི་བ་དེ་ཡག་པོ་ཞུ་འདུག་ད། ཡ་ད་དྲི་བ་གཞན་པ་ཡོད་ན་གསུང་རོགས་གནང་། དྲི་བ་གཞན་པ་ཡོད་པས། ཨོ་དེ། འཆི་མེད་དབྱངས་མཚོ་ལགས་ཡིན་ད། དེ་ལ་དེ་དེ་རིང་སློབ་ཚན་དང་འབྲེལ་བ་མི་འདུག་ར། དེ་གཉིས་བདག་འཛིན་དང་བདེན་འཛིན་ཁྱད་པར་ཡོད་རེད། ཨོ། བདག་འཛིན་དང་བདེན་འཛིན་གཉིས་པོ་ལ་ཁྱད་པར་ཡོད་རེད་པས། ཨོ། ད་དེ་འདུག་ཟེར་དང་། བདག་འཛིན་མ་རིག་པ་དང་བདེན་འཛིན་མ་རིག་པ། བདག་འཛིན་དང་བདེན་འཛིན་ཁ་ཐུག་གསུངས་ནའི་འགྲིག་གི་རེད། ཡང་མ་རིག་པ་ཚིག་སྦྱར་ནའི་འགྲིག་གི་རེད། བདག་འཛིན་མ་རིག་པ། བདེན་འཛིན་མ་རིག་པ་བྱས། ད་འདི་གཉིས། ཞིབ་ཚགས་པོ་བྱས་ན་ཏོག་ཙམ་ཁྱད་པར་ཡོད་རེད། ཞིབ་ཚགས་པོ་མ་བྱས་ན་དོན་དག་གཅིག་པ་རེད། རེད་བ། ཞིབ་ཚགས་པོ་བྱས་ན་ཁྱད་པར་ཏོག་ཙམ་ཡོད་རེད། ཁ་སང་བདག་འཛིན་ཟེར་བ་ཡིན་ན་རེད་བ། བདག་འཛིན་འདི་ལ་ཨ་ནི་རིམ་པ་མང་པོ་ཡོད་རེད། བདག་འཛིན་རགས་པ། བདག་འཛིན་ཕྲ་མོ། རེད་བ། དཔེ་རིམ་པ་མང་པོ་ཡོད་རེད་བདག་འཛིན་འདི་ལ། བདེན་འཛིན་ལབ་པ་ཡིན་ན་བདེན་འཛིན་འདི་ལ་ཨ་ནི་དཔེར་ན་འདི་ད་ག་ན་ཡིན་སོ་སོའི་འདི་རེད་བ། དབུ་མ་པའི་ལུགས་ལབ་པ་ཡིན་ན་བདེན་འཛིན་ལབ་དུས་ཁོ་རང་གི་རིམ་པ་གཅིག་རེད། རིམ་པ་མང་པོ་ཡོད་མ་རེད། བདག་འཛིན་འདི་ལ་རིམ་པ་མང་པོ་ཡོད་རེད། བདག་འཛིན་རགས་པ་བདག་འཛིན་ཕྲ་མོ་ཟེར་མང་པོ་ཡོད་རེད། ད་ཡིན་ན་ཡང་དེ་ཞིབ་ཚགས་པོ་མ་བྱས་ན་ང་རང་ཚོ་ནམ་རྒྱུན་ད་ལྟ་འཛིན་གྲྭ་འདི་འདྲ་ཚུགས་པའི་སྐབས་འདྲ་བོ་དེ་འདྲ་དང་སློབ་ཚན་དེ་ཞིབ་ཚགས་སློབ་ཚན་ཞིབ་འདི་འདྲ་མེད་ན་བདག་འཛིན་དང་ན་བདེན་འཛིན་ཞུས་ན་གཅིག་པ་རུ་སོང་ན་ནི་འགྲིག་གི་ཡོད་རེད། ཞིབ་ཚགས་པོ་ཞིག་ཏོག་ཙམ་ཁྱད་པར་ཡོད་རེད། ད་ཡ་འདི་རྣམ་གསལ་ལ་ཡོད་པས། དགེ་བཤེས་ལགས། ང་གི་ question is regarding dream. དགེ་བཤེས་ལགས། dream ནང་ལ་ it's ག་ལེ་རེད། ང་ཚོ་སོ་སོ་ད་ subjective རེད་ལབ་དགོས་ར་དགེ་བཤེས་ལགས། ཨ་ནི་རེད་རེད། Dream ནང་ལ་ it's more like ང་ཚོ་གཟུགས་པོ་ཡོད་མ་རེད། It's just everything is illusion, illusionary ར། ཨ་ནི་དགེ་བཤེས་ལགས། My question is that at times ང་ཚོ་ lucid dreaming བྱེད་དུས་སྐབས་དུ། We realize that འདི་ dream རེད་འདུག་ནི་དངོས་གནས་རེད་མི་འདུག་ལབ་ནི་ realization འདི་སླེབས་ཀྱི་འདུག་དགེ་བཤེས་ལགས། ཨོ་རེད་ཨོ་རེད་ཨོ་རེད། ཨ་ནི་དགེ་བཤེས་ལགས་གཅིག་པ་གཅིག་རྐྱང་ད་བར་དོ་ནང་ལྟ་ན་དགེ་བཤེས་ལགས། Is it possible? Because བར་དོ་ནང་ལ་དགེ་བཤེས་ལགས། We do not have a ག་ལེ་ body. ཨ་ནི་ཚང་མ་ད་སེམས་གཅིག་པུ་ཅིག་འགྲོ་དེ་ར། ཨ་ནི་ is it like illusion way ལ་ང་ཚོ་ད་ like lucid dreaming འདྲ་བོ་གཅིག་པ་གཅིག་རྐྱང་བར་དོ་ནང་ཡོང་ཐུབ་ཀྱི་རེད་ཨ་ནི། སྐད་ཆ་དྲི་བ་ ཨ་ལེ་ཨོ། ད་བར་དོ་ནང་ལོགས་ལ་འདི་གཟུགས་པོ་ཡོད་ལབ་རེད། བར་དོ་ལ་གཟུགས་པོ་ཡོད་ལབ་རེད། བར་དོ་གཟུགས་པོ་ཡོད་རེད། བར་དོའི་གཟུགས་པོ་དེ་ང་ཚོའི་གཟུགས་པོ་ནི་གཟུགས་པོ་རགས་པ་དེ་མ་རེད། ད་བར་དོ་སྐབས་ལ་ང་ཚོའི་གཟུགས་པོ་དང་རགས་པ་ཞིག་འདུག་བ། ཤ་དང་རུས་པ་དང་དེ་འདྲའི་བཟོ་རྒྱུ་དེ་མ་རེད། བར་དོའི་གི་ལུས་དེ་བར་དོའི་ལུས་དེ་ལ་ག་ལབ་གི་རེད། ཡིད་ལུས་ལབ་གི་རེད། ཡིད་ལུས་ལབ་པ་ནི་ mental body། བར་དོ་ལ་ལུས་ཡོད་ལབ་རེད། Mental body ཡོད་ལབ་རེད། རེད་བ། ད་བར་དོ་དེ་ད་ལྟ་དེ་རྣམ་གསལ་ལ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ lucid dream ད་གཉིད་ལམ་གསལ་པོ་ཞེ་པོ་དེ་ཤར་གྱི་འདུག་བ། གཉིད་ལམ་གསལ་པོ་ཞེ་པོ་དེ་ཤར་ནས་གཉིད་ལམ་ནང་ལོགས་ལ་གཉིད་ལམ་ཡིན་པ་ངོ་ཆ་འཕྲོད་ཡ་དེ་འདྲས། འོ་ད་ང་གཉིད་ལམ་བཏང་གི་འདུག་དེ་ངས་ད་ལྟ་ངས་བཏང་བསྡད་ཀྱི་ལུས་ངས་མཐོང་བསྡད་ལུས་དེ་ལུས་དངོས་གནས་མ་རེད། འོ་གཉིད་ལམ་ནི་གཉིད་ལམ་ཡིན་པ་ར་འཕྲོད་དེ་འདྲ་ཡོད་རེད། ད་དེ་སྐབས་རེ་སྐབས་རེ་ཡོང་གི་རེད། ད་ཡང་སེ་དེ་ཡོང་མ་རེད། འོ་དེ་ lucid dream ཟེར་གྱི་འདུག་བ། ད་དུང་ཁོང་ཚོས་དེ་ལ་ REM sleep ཟེར་རེད། REM sleep། Rapid eye movement sleep ཟེར་རེད། དེའི་སྐབས་ལ་ lucid dream། ད་གཉིད་ལམ་ནང་ལོགས་ལ་ཧ་ལམ་སོ་སོའི་གཉིད་ལམ་ཡིན་པ་ཧ་གོ་ཡ་དང་ཨ་ནི་གཉིད་ལམ་གསལ་པོ་ཞེ་པོ་བཏང་ཡ་རོགས་དེ་འདྲ་ཞིག་ཡོད་རེད། ད་དེའི་སྐབས་ལ་ད་ལུས་དེ་ལུས་དངོས་གནས་མ་རེད་བ། ལུས་དེ་ལུས་དངོས་གནས་མ་རེད། སེམས་ཀྱི་ more like imagination དེ་རེད་བ། ད་ནང་གི་བསམ་བློ་དེ་བསམ་བློའི་གི་རྟོག་བཟོ་བྱས་པ་རོགས་ཅིག་རེད། ད་བསམ་བློའི་གི་འདུག་ཤར་བ་རོགས་ཅིག་མ་གཏོགས། ད་བར་དོ་སྐབས་ལ་ལུས་དངོས་གནས་ཡོད་གསུང་གི་རེད། ཡིན་ན་ལུས་དེ་ལུས་ཕྲ་མོ་ཡིན་གསུང་གི་རེད། Subtle body། ལུས་རགས་པ་མ་རེད། ལུས་ཡོད་རེད་ཡིན་ནི། རེད་བ། ཡིན་ན་ཡང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ lucid dream འདྲ་བོ་འདྲ་བོ་ཞིག་རེད། ད་བར་དོའི་ནང་ལོགས་ལ་ lucid dream འདྲ་བོ་འདྲ་བོ་ཞིག་ཡོད་རེད་འོང་། བས་ད་གཉིད་ལམ་ནང་ལོགས་ལ་ཡིན་པ་ནས་བས་ད་ལྟ་དེ་ཡོད་གི་ཡོད་གི་ལ་བས་ད་ལྟ་རང་ཕ་གི་ཨ་རིར་སླེབས་ཚར་མཁན་འདྲ་བོ། ད་ལྟ་ཨ་མི་རི་ཀ་ཡོད་གི་ཡོད་གི་ད་ལྟ་སིམ་ལ་སླེབས་ཚར་མཁན་འདྲ་བོ་ཞིག་བྱེད་ཀྱི་འདུག་བ། ཡང་འགའ་ཤས་བས་ཁོ་རང་ནས་མ་གཅིག་ཚོ་སིམ་ལ་ལམ་སང་སླེབས་འདུག་བ། དེ་བྱས་ནས་རེད་ཟེར། འོ་དེ་འདྲ་བྱས་བྱས་ཨ་ནི་འདི་ག་ཟེར་རེད། འདི་ཡོད་རེད། འདི་ག་ཟེར་རེད། འདུག་བྱས་ནས་བར་དོ་ལས་ད་ག་རེད། འདི་བར་དོ་ལུས་ཡོད་རེད་བ། བར་དོ་ལུས་དེ་གི་ཁོ་རང་བས་ཁོ་རང་ད་ལྟ་དེ་ཡོད་གི་ཡོད་གི་ལབ་དུས་ཚོད་ཐུང་ཐུང་ཞིག་ནང་ལ་དེ་གི་དཔེར་ན་ང་ཚོ་མ་ཟེར་ན་སྐར་ཆ་དུས་ཚོད་ཐུང་ཐུང་དེ་འདྲ་ཞིག་ནང་ལ་སེམས་འཁོར་བསྡད་པའི་གི་ཡུན་ཚད། Just a snap, a duration of a snap. དེ་འདྲ་ཞིག་སེམས་འཁོར་བསྡད་པའི་དུས་ཚོད་དེ་འདྲ་ཞིག་ནང་ལོགས་ལ་དེ་ད་ལྟ་རྒྱ་གར་ནས་བས་ཁོ་རང་ནས་བས་ planet དེ་ཁ་སོ་ universe གཞན་པ་ནང་སླེབས་འགྲོ་གི་ཡོད་ར། དུས་ཚོད་ཐུང་ཐུང་ནང་ལོགས་ལ་ར། Lucid dream འདྲ་བོ་ཡོད་རེད། རེད། འོ་ཐུགས་རྗེ་གནང་། ད་གཞན་པ་དྲི་བ་ཡོད་པས། ཨོ་དེ་ཚེ་དབང་འདུས་ལགས། པོ་ཅིག་འདུག་ཨ་ནི་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ནི་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ཐུགས་ཁྱད་མི་འདུག་གལ་ཁྱད་མ་དྲི་བ་བཏང་ནོ། ང་ཚོ་དབུ་མ་བ་ལ་ནི་མ་དད་མེད་དགག་ནང་ལོགས་ལ་དབྱེ་བ་གཉིས་ཕྱེ་གི་འདུག་སྤྱིར་བཏང་གི་སྭ་ཏན་ཏྲ་ཀ་དང་པྲ་ས་ཐལ་འགྱུར་དང་རང་རྒྱུད་ལ་ནི། ཨོ་རེད། ད་དགེ་བཤེས་ལགས་ཀྱིས་གསུངས་བསྡད་རྒྱུ་ཚང་མ་འདི་གཉིས་ནང་ལོགས་ནས་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པའི་ནང་རྒྱུད་ནང་པ་གིས་ཨ་ནི་ག་རེ་ཁས་ལེན་གྱི་ཡོད་རེད་བསམ། འདི་གཉིས་ཁྱད་པར་ག་འདྲས་བཞག་དགོས་རེད་ལ་ནི་དམིགས་སུ་གནང་། ཨོ་འདི་ཡག་པོ། ད་འདི་རྣམ་པ་ཚོ་ད་ལྟ་འདི་ཕ་གིའི་ནང་ལོགས་ལ་གཅིག་བྱས་ན་མང་ཆེ་ལ་ད་ལྟ་དེ་ཚེ་དབང་འདུས་ཀྱིས་གསུངས་ཡ་དེ་ཏོག་ཙམ་གསར་པ་རུ་ཆགས་འགྲོ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། མཁྱེན་པ་གནང་རོགས་གནང་། ད་ཡང་ང་ཚོ་དེ་ཏོག་ཙམ་གོ་མྱོང་ཐོས་མྱོང་ཡོད་པ་དེ་ག་འདི་ཚོ་ཏོག་ཙམ་དེ་འཛིན་གྲྭ་འདི་ནང་ཡོད་པ་ནི་དཔེ་ཡག་པོ་འདུག་ཨོ་དེ་འདྲ་བཤད་དུས་ཨ་ནི་ང་ཚོ་སྐད་ཆ་བཤད་མང་པོ་ཅིག་དུས་ཚོད་ཐུང་ཐུང་ནང་ལོགས་ལ་སྐད་ཆ་ཆ་ཚང་པོ་རུ་ཆགས་འགྲོ་གི་འདུག་ཨ་ད་ག་རེ་ཞུ་ཡོད་ར། ད་ལྟ་དེ་ཨོ་ད་འདུག་བཤད་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད། ཆོས་འཁོར་ལོ་རིམ་པ་གསུམ་བསྐོར་བ་རེད་ཞེས། ད་རིམ་པ་གསུམ་ནང་ལོགས་ནས་རིམ་པ་གལ་ཆེ་ཤོས་དེ་རིམ་པ་བར་པ་དེ་རེད། རིམ་པ་བར་པ་དེ་གལ་ཆེན་པོ་རེད། སྟོང་པ་ཉིད་སྐོར་དེ་རེད། དེ་སྟོང་པ་ཉིད་དེ་གཙོ་བོ་དེ་དབུ་མ་པའི་ལུགས་གཞིར་བཞག་རེད། མ་དྷྱ་མི་ཀ། མ་དྷྱ་མི་ཀ་ཊྲེ་ཌི་ཤན། དབུ་མ་པའི་ལུགས་ཤིག་རེད། དབུ་མ་པ། ད་དེ་ལ་འདིར་ད་ག་ན་ཡིན་གྲུབ་མཐའ་བཞི་ཟེར་སྐད་ཆ་བཤད་པ། ད་འདི་ངས་གྲུབ་མཐའ་བཞི་ངས་སང་ཉིན་ཞུས་ནས་འགྲིག་འདུག་གྲུབ་མཐའ་བཞི་དེ། གྲུབ་མཐའ་བཞི་དེ་ངས་སང་ཉིན་ཞུས་ནས་འགྲིག་འདུག་ད་དེ་ནས་འདི་ནང་ལོགས་ལ་ག་ན་ཡིན་གྲུབ་མཐའ་བཞི་ནང་ལོགས་གྲུབ་མཐའ་མཐོ་ཤོས་དེ། མཐོ་ཤོས་དེ་དབུ་མ་པ་ཟེར་རེད། དབུ་མ་པ། བོད་སྐད་ནང་བྱས་དབུ་མ་པ་ཟེར་རེད། Middle Way Philosophy ཟེར་ར། Middle Way Philosophy། ད་དབུ་མ་པ་ཡང་ནང་ལོགས་ལ་ཡང་ནང་གསེས་གཉིས་ཡོད་རེད། ཡང་ནང་གསེས་གཉིས་ཡོད་རེད། གཞན་པ་ཚོ་གསར་པ་གསར་པ་ཡིན་པ་ཡིན་ན་ཐུགས་ཁྲལ་མ་གནང་ཨ། གསར་པ་གསར་པ་ཡིན་པ་ཡིན་ན་ཨ་ལས་ཨམ་ཅོག་ཉན་སྟངས་དང་། ཅིག་གསན་སྟངས་པ་ཡིན་ན་གསན་སྟངས། གསན་སྟངས་བྱས་ཨ་ལས་ཨ་དེ་འདྲ་ཞིག་འདུག་བ་བསམ་པ་རུ་ཡིན་གཅིག་མིན་གཅིག་ཉན་དགོས་མ་རེད། རེད་བ། ག་ན་ཡིན་གཅིག་ཨམ་ཅིག་ཨ་ལས་ཐོ་བག་ཆགས་རུ་བཞག་ན་འགྲིག་རེད། ཨ་ནི་རྗེས་མ་ཐེངས་མ་གཉིས་པ་གསན་པའི་སྐབས་ལ་དཔེ་ལས་སླ་པོ་ཡོད་རེད། སོ་སོ་དབུ་མ་པ་ཁོ་རང་ནང་ལོགས་ལ་ཡང་གཉིས་ཡོད་རེད། མཐོ་ལོས་རུ་གཉིས་བྱས། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་པ་གཉིས་ཡོད་རེད། རེད་བ། ཨོ། ད་ད་ལྟ་ང་ཚོ་འཛིན་གྲྭ་ཚུགས་དེ་གཙོ་བོ་ག་རེ་རེད་ཟེར། ད་ལྟ་བར་དུ་ཁོ་གཉིས་ཀྱི་ཐུན་མོང་འདྲ་པོ་ཞིག་རེད། ཁོ་གཉིས་ཀ་ཕྱོགས་ལ་སྤྲད་ཆོག་གི་རེད། ད་ལྟ་བར་དུ། ད་ལྟ་བར་དུ། ད་སང་ཉིན་གནངས་ཉིན་ང་ཚོ་འཛིན་གྲྭ་ཚུགས་ཀྱི་ཚུགས་ཀྱི་ལྟ་གི་ལྟ་གི་བྱེད་དགོས་རེད་བ། འཛིན་གྲྭ་ཚུགས་ཀྱི་ཚུགས་ཀྱི་བྱས་ནས། ཨ་ནི་འཛིན་གྲྭ་ཚུགས་ཀྱི་ཚུགས་ཀྱི་བྱས་བྱས་བེད་ཁོ་རང་དེ་མང་ཆེ་དེ། བེད་ཁོ་རང་ནས་བེད་སེམས་གྲུང་སི་སི་ཡོད་པ་ཡིན་ན་ངས་མཐོ་ཤོས་དེ་ཁྲིད་ཆོག་གི་རེད་བ། རེད་བ། སེམས་གྲུང་སི་སི་ད་ལྟ་བར་དུ་ད་བེད་ཁོ་རང་ཞེ་པོ་གྲུང་པོ་འདུག་ད། ཨོན་ཐོ་རེ་རེད་ཤག་དེ་མི་ཚོ་ཡིད་མ་ཆེས་རེད་ཤག་ད་ཡག་ལ་བསམ་པ་རེད་བ། ཨོ་དེ་འདྲའི་ད་ལྟ་ནང་བཞིན་འདུག་བསྡད་པ་ཡིན་ན། ཨ་ནི་དབུ་མ་དེ་དབུ་མ་མཐོ་ཤོས། མཐོ་ཤོས་དེ་དབུ་མ་རང་རྒྱུད་དབུ་མ་ཐལ་འགྱུར་བ་ཟེར་གི་རེད། མཐོ་ཤོས་དེ་དབུ་མ་ཐལ་འགྱུར་བ་ཟེར་གི་རེད། དེ་འོག་མ་དེ་དབུ་མ་རང་རྒྱུད་པ་ཟེར་གི་རེད། ཐལ་འགྱུར་བ་ལབ་པ་ཡིན་ན་ལེགས་སྦྱར་སྐད་ནང་ལོགས་ལ་པྲ་སང་གིག་ཟེར་གི་རེད། པྲ་སང་གིག་ཡང་མིན་ན་པྲ་སང་གི་ཀ། ད་དེ་ནས་དབུ་མ་རང་རྒྱུད་པ་དེ་ལ་སྭ་ཏན་ཏྲི་ཀ་མ་དྷྱ་མིཀ། སྭ་ཏན་ཏྲི་ཀ་མ་དྷྱ་མིཀ་ཟེར་རེད། ད་དབུ་མ་རང་རྒྱུད་པ་ཟེར། ཐལ་འགྱུར་བ་ནི་ད་གཞན་པ་ཚོ་ཐུགས་ཁྲལ་མ་གནང་། ཐུགས་ཁྲལ་ཅང་གནང་མི་དགོས། ཨམ་ཅོག་ཁོ་སང་ཨམ་ཅོག་ཤ་འདི་རེད་གལ་ཡོད་མ་རེད། འོ་འདུག་བྱས། ད་ཨ་རེ་ད་ལྟ་ང་ཚོ་འཛིན་གྲྭ་ཚུགས་བསྡད་དེ་གཉིས་ཀ་གི་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་རེད། གཉིས་ཀ་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་རེད། དཔེ་འདྲ་བོ་ཆ་བཞག་ན་ཅོག་ལེཊ་ག་རེ། དེ་དཔེར་ན་ག་ཟེར་བ་རེད། དེ་འོ་རེད། དཔེར་ན། ཅོག་ལེཊ་ག་རེ་ལབ་པ་ཡིན་ན་བོད་པ་རྒྱ་གར་དང་ཕྱི་རྒྱལ་དང་ཚང་མས་ཁས་ལེན་གྱི་རེད་བ། པུ་རི་ག་རེ་ལབ་པ་ཡིན་ན་ཨ་ནི་ཕྱི་རྒྱལ་གྱིས་ཧ་གོ་མ་རེད་བ། པུ་རི་ག་རེ་ལབ་པ་ཡིན་ན་ཨ་ནི་རྒྱ་གར་གྱི་ཡང་ཐུན་མོང་བའི་ཟས་ཆགས་འགྲོ་གི་རེད་བ། ཨ་ནི་པི་ཛ་ག་རེ་ལབ་པ་ཡིན་ན་ང་ཚོའི་གནའ་སྔ་མོའི་བོད་པས་ཧ་གོ་མ་རེད་བ། པི་ཛ་ག་རེ་ལབ་ཧ་གོ་མ་རེད་བ། འོ་འདུག་བྱས་ནས་ཁོ་ལོགས་ཀ་ལོགས་ཀ་གཅིག་ཡོད་རེད། ཡང་ཐུན་མོང་གཅིག་ཡོད་རེད། རེད་བ། ཐུན་མོང་གཅིག་ཡོད། ད་ལྟ་བར་དུ་འགྲེལ་བཤད་བརྒྱབ་བསྡད་དེ་དབུ་མ་པ་གཉིས་ཀ་གི་ཐུན་མོང་རེད། ཤེས་སོང་། ཨོ་ལགས་སོ། ད་གཞན་པ་གསུང་རོགས་གནང་། དྲི་བ་གཞན་པ་ཡོད་པས། ད་ཡིན་གཅིག་མིན་གཅིག་འདི་དགོས་མ་རེད། ད་ལྟ་ང་ཚོའི་ད་ལྟའི་སློབ་ཚན་དང་འབྲེལ་བ་ཡོད་དེ་དགོས་མ་རེད། སྤྱིར་བཏང་ནམ་རྒྱུན་ནས་རྣམ་པ་ཚོས། ཁྱེད་ཚོ་ཡོན་ཆབ་ཕུལ་དུས་ཏིང་བདུན་བེད་སྤྱོད་དང་བརྒྱད་ག་རེ་བྱས་བེད་སྤྱོད་བཏང་གི་ཡོད་མ་རེད། དྲུག་ག་རེ་བྱས་བེད་སྤྱོད་བཏང་གི་ཡོད་མ་རེད། དེ་འདྲའི་ཡོང་ཆོག་གི་རེད། རེད་བ། སྐུ་ཕྱག་ཕུལ་དུས་ཡིན་གཅིག་མིན་གསུམ་ཕུལ་དགོས་འདུག་གཉིས་ཕུལ་ན་དེ་ག་རེ་བྱས་འགྲིག་གི་ཡོད་མ་རེད། རེད་བ། དེ་འདྲའི་དྲི་བ་བཏང་ཆོག་གི་རེད། རེད་བ། དྲི་བ་ག་རེ་བཏང་ཆོག་རེད། ད་བཏང་རོགས་གནང་། ཡ་ཚེ་རིང་བུ་ཁྲིད་ལགས་དྲི་བ་ཅིག་ཡོད་དང་ཞིག་འདུག་ད། ཡོད། ཨ་གསུང་རོགས་གནང་། དགེ་བཤེས་ལགས་ངས་ཀྱི་དྲི་བ་དེ་ད་འདི་རེད། ང་ཚོ་ཡུ་ཇུ་ལི་ང་ཚོ་གི་ད་ནམ་རྒྱུན་མ་ཎི་འདོན་གྱི་ཡོད་རེད་ལ་དགེ་བཤེས་ལགས། རེད་རེད། ང་ཚོ་ཕྲེང་སྐོར་ཅིག་སླེབས་ཡོད་རེད་ལ། ཕྲེང་སྐོར་ཅིག་སླེབས་དུས་དེ་ནི་དཀྱིལ་ལ་ང་ཚོ་གཅིག་ཡོང་གི་ཡོད་རེད། ཁ་ཤས་ལ་ནི་འདི་ཕར་འགྲོ་ཡ་མ་རེད། ཁ་ཤས་ལ་ནི་འདི་ཚུར་འགྲོ་དགོས་ལ། འོ་དེ་ལ་ཁྱད་པར་ག་རེ་རེད་ལ། ཏོག་ཙམ་ཞིག་དྲི་བ་དེ། ད་དེ་བས་ཁ་ནི་ཁ་ཤས་ཀྱིས་མཐེ་བོ་དེ་བས་ཁ་ལ་ནི་གཡས་ལ་སྐོར་སྐོར་ཟེར། ཁ་ཤས་ཀྱིས་གཡོན་ལ་སྐོར་སྐོར་ཟེར་གི་རེད། ཁ་ཤས་ཀྱིས་བས་བཅུ་བཤད་དེ་བས་ཕར་བཏང་རྒྱུ་ཟེར་ཡང་ཚུར་བཏང་དགོས་ཟེར་གི་རེད། ཁ་ཤས་ཀྱིས་མ་རེད་མ་རེད་ཕར་བཏང་དགོས་ཟེར་གི་རེད། ད་དེ་ཚོ་ག་ག་ན་ཡིན་ག་ན་འདི་ག་རེ་རེད། ང་རང་ཚོ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་རེད། འཕགས་པ་སྤྱན་རས་གཟིགས་ཀྱི་མཚན་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་བྱང་ཆུབ་སེམས་སྙིང་རྗེ་དེ་འཕེལ་དགོས་ཀྱི་ཡོད་རེད། སྙིང་རྗེ་འཕེལ་དགོས། སྙིང་རྗེ་དེ་གལ་ཏེ་ཨོཾ་མ་ཎི་པདྨེ་ཧཱུྃ་ཕྲེང་བ་དེ་ཕར་བཏང་ནས་ཨོཾ་སྙིང་རྗེ་འཕེལ་གྱི་འདུག་ན་ཕྲེང་བ་ཕར་བཏང་། ཕྲེང་བ་དེ་ཚུར་བཏང་ནས་ཨོཾ་མ་ཎི་པདྨེ་སྙིང་རྗེ་འཕེལ་དགོས་ཕྲེང་བ་ཚུར་བཏང་ཁྱད་ཅི་ཡོད་མ་རེད། ད་མི་གི་འདྲ་མ་འདྲ་ཏོག་ཙམ་ཞིག་རེད། ཁ་ཤས་ཀྱིས་ལག་པ་མཛུབ་གུ་བས་མཐེ་བོང་བས་སྐོར་ར་གཡས་སྐོར་ར་སྐྱོར་ཟེར། གཡོན་སྐོར་ན་བས་དགེ་བ་བསགས་ཀྱི་མ་རེད་ཟེར་གི་རེད། དགེ་བ་བསགས་མ་བསགས་ཀྱི་མ་རེད། བྱང་ཆུབ་སེམས་འཕེལ་སོང་ད་ག་རེད། དགེ་བ་འདི་རེད། དགེ་བ་ཡག་ཤོས་འདི་རེད། ལག་པ་སྐོར་ར་སྐོར་ཡ་དེ་གཙོ་བོ་གྲངས་ཀ་རྒྱག་ཡ་རེད། གྲངས་ཀ་རྒྱག་ཡ། ད་དེ་རིང་སང་ཁྱེད་རང་ཕྲེང་བ་བེད་སྤྱོད་བཏང་གི་མ་རེད། མོ་བཱལ་བེད་སྤྱོད་བཏང་འགྲིག་རེད། ཨོཾ་མ་ཎི་པདྨེ་ཧཱུྃ་མོ་བཱལ་གཅིག་འདི་ཨོཾ་མ་ཎི་པདྨེ་ཧཱུྃ་འདུག་ཟེར་ནས་འགྲིག་རེད། དེ་གྲངས་ཀ་རྒྱག་ཡ་རེད། རེད། ད་གྲངས་ཀ་རྒྱག་ཡ་རེད། ཁྱད་པར་ཅི་ཡོད་མ་རེད། ད་ཡིན་ནའི་ང་ཚོས་གྲངས་ཀ་རྒྱག་ཡ་དེ་ཕྲེང་བ་དེ་བེད་སྤྱོད་བཏང་ནས། གྲངས་ཀ་རྒྱག་བེད་སྤྱོད་བཏང་ནས་བསམ་བློའི་ནང་ལ་སྤྱན་རས་གཟིགས་དང་སྦྲགས་ཡོད། སྤྱན་རས་གཟིགས་དང་འབྲེལ་ཡོད། ཕྲེང་བ་དེ་མཐོང་ཡོང་དུས་ནས་སྤྱན་རས་གཟིགས་དྲན་ཡོང་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྲན་ཡོད། ཨོ་འདི་དྲན་བྱུང་འདི་ད་ཁོ་བེད་སྤྱོད་བཏང་དུས་འདི་ཆགས་པ་ཡིན་ཙང་ད་རྩ་ཆེན་པོ་ཆགས་རེད་བ། དེ་མ་གཞན་ཀལ་ཀུ་ལེ་ཊར་ནང་བཞིན་རེད་དེ། ཀལ་ཀུ་ལེ་ཊར་རང་རེད་ད། ད་ཡིན་ན་ཡང་ད་དེ་རིང་སང་ང་རང་རྩ་ཆེན་པོ་ག་རེ་ཞིག་ཆགས་པ་རེད། འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཆགས་རེད་བ། འདི་ཅ་ལག་འདི་དཔེ་འདྲ་བོ་བྱས་ན་འདི་དཔེར་ན་འདི་ཤེས་ལ། དཔེར་ན་འདི་སྨྱུ་གུ་འདི་ར་སྨྱུ་གུ་རྩ་ཆེན་པོ་རེད། རྩ་ཆེ་གལ་མེད་པ་ནི། ཡིན་ནའི་རྒྱལ་བ་རིན་པོ་ཆེ་ཕྱག་འཆང་ཚར་སོང་ན་མ་གསོལ་རས་གནང་སོང་ན་རྩ་ཆེན་པོ་ཞིག་ཆགས་འགྲོ་ར། གསེར་རྡོག་རྡོག་ལ་འདི་རྩ་ཆེ་གི་རེད་བ། ཨོ་དེ་ནང་བཞིན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཆགས་ཀྱི་ཡོད་ར། ཨོཾ་མ་ཎི་པདྨེ་ཧཱུྃ་ལམ་སང་ཕྲེང་བ་མཐོང་དུས་ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་བསམ་ནས་དྲན་ཡོང་གི་ཡོད་རེད། འདི་དང་འབྲེལ་བ་ཆགས་ན་རྩ་ཆེན་པོ་ཞིག་ཆགས་རེད་མ་གཏོགས་གཞན་ཀལ་ཀུ་ལེ་ཊར་རེད་ད། དེ་ཙང་མཛུབ་གུ་གཡས་དང་ནི་ག་རེ་བྱས་ནས་མི་དེ་ད་ཁོ་འདི་ལ་ཡོད་ད། གོམ་པ་རྒྱག་ནི་ཡིན་པས་ཁོ་མ་ཎི་བགྲང་ཐུབ་མ་རེད་ཟེར་རེད། ཁྱེད་ཡོང་མཁན་མ་རེད། གོམ་པ་རྒྱག་ནི་ཟེར། གོམ་པ་ག་ནས་ཟེར། རྐང་པ་གཡས་དེ་སྔོན་ལ་སྤོ་རེད་ཟེར། འདྲ་མ་འདྲ་ལབ་ཡོང་གི་རེད་རྗེས་མ། དེ་ཙང་འདི་ཚོ་གལ་བརྩི་ཡས་ཡོད་མ་རེད། གཙོ་བོ་ག་རེ་རེད། མ་ཎི་གྲངས་འདི་མ་ཎི་བསགས། མ་ཎི་བསགས་པ་དང་མཉམ་དུ་བྱས་ནས་དེ་ནང་ལོགས་ལ་དེ་སྙིང་རྗེའི་ས་བོན་འདི་དེ་ཡང་ནུས་པ་སད་ཐུབ་ཐུབ་མི་འདུག་སྟེ། ཨོཾ་མ་ཎི་པདྨེ་ཧཱུྃ་དོན་དག་ཨོཾ་ཟེར་ན་ག་རེ་རེད། མ་ཎི་ཟེར་ན་ག་རེ། པདྨེ་ཟེར་ན་ག་རེ་རེད། ཧཱུྃ་ཟེར་ན་ག་རེ་རེད། དེའི་དོན་དག་ཚོ་མཁྱེན་པ་བྱས། དོན་དག་མཁྱེན་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་བད་ང་རང་ཚོ་བད་ཨོཾ་ཟེར་དུས་ལུས་ངག་ཡིད་གསུམ། ངའི་ལུས་ངག་ཡིད་གསུམ་འདི་སངས་རྒྱས་ཀྱི་ལུས་ངག་ཡིད་གསུམ་ལ་བསྒྱུར་གྱི་ཡིན་ཟེར་དུས་ཨོཾ་བྱས། ག་འདྲས་བསྒྱུར་ཡིན་པ་ལབ་པ་ན་མ་ཎི། མ་ཎི་ཟེར་དུས་ཨ་ནི་དེ་སྙིང་རྗེ་དང་བྱང་ཆུབ་སེམས། ཨོ་ནོར་བུ། ཨོ་པདྨེ། པདྨ་ལབ་པ་ཡིན་ན། པདྨ་ལབ་པ་ཡིན་ན་མེ་ཏོག་པདྨ། སྟོང་ཉིད་རྟོགས་པའི་ཤེས་རབ། ཨོ་སྟོང་ཉིད་རྟོགས་པའི་ཤེས་རབ། མེ་ཏོག་པདྨས་མཚོན་པའི་སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་མ་ཎི་གིས་མཚོན་པའི་བྱང་ཆུབ་སེམས། དེ་གཉིས་ཨ་ནི་ཧཱུྃ། ཧཱུྃ་ཟེར་དུས་ག་རེ། འདི་གཉིས། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་འདི་མཉམ་དུ་ཉམས་ལེན་བྱེད་དགོས་རེད། ཟུང་འབྲེལ་ཉམས་ལེན་བྱེད་དགོས་རེད། འོ་འདི་དྲན་དགོས་ཡོད་རེད། འདི་དྲན་ཐུབ་ན་ཨ་ནི་མཛུབ་གུ་འདི་གཡས་བཏང་ན་བཏང་གཡོན་བཏང་ན་ཁྱད་ཅི་ཡོད་མ་རེད། རེད་བ། མ་ཎི་འདི་ཕྲེང་བ་མེད་ནའི་འགྲིག་རེད། ཕྲེང་བ་དགོས་ཡ་ཡོད་མ་རེད། རེད་སོང་། ད་ཡིན་ནའི་ང་རང་ཚོ་ཐ་མལ་པ་ཡིན་དུས། ང་རང་ཚོ་ཐ་མལ་པ་ཡིན་དུས་ཕྲེང་བ་འདྲ་བོ་གཅིག་དང་ཨ་ནི་སྐུ་ཐང་འདྲ་བོ་གཅིག་དང་ཨ་ནི་དེ་འདྲས་ཞིག་ཡོད་པ་ཡིན་ན་ཨ་ནི་ང་ཚོ་སེམས་ནང་ལོགས་ལ་དགེ་སྦྱོར་འདི་སྐྱེ། དགེ་སྦྱོར་གྱི་བསམ་བློ་འདི་སྐྱེ་ལས་སླ་པོ། དེ་འདྲས་མེད་ན་ཨ་ནི་ཕྲེང་བ་ལག་པ་ལ་མེད་ན་ཨ་ནི་ཅིག་མ་ཎི་དེ་མ་དྲན་མཁན་འདྲ་བོ་ཅིག་ཕྲེང་བ་དེ་ཡོད་ན་དྲན་མཁན་འདྲ་བོ་ཅིག་འདུག་བ། ཨོ་འདི་ང་རང་ཚོ་ལ་འོ་འདི་རེད། ད་ང་རང་ཚོ་ལ་ཕན་ཐོགས་པོ་ཡོད་རེད། ཨོ་འདི་ཡག་པོ་འདུག་ཐུགས་རྗེ་གནང་། ཚིག་ཕུལ་ལ། གཞན་པ་དྲི་བ་ཡོད་པས། དྲི་བ་ཡོད་ན་དྲི་བ་གཅིག་གསུངས་ཆོག་ཨོ་དྲི་བ་གཉིས་འདུག་ཨ། རྒྱལ་མཚན་ལགས་ཅིག་གསུངས་གནང་དང་། དགེ་བཤེས་ལགས་ངའི་དྲི་བ་འདི་འདི་ག་རེ་ཟེར་འདི། ད་ལྟ་ང་ཚོ་འདི་ལས་དང་ཉོན་མོངས་ཟད་པའི་མཐར། ག་རེ་ཟེར་འདི། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་འདི་དང་། འདི་ནས་སྡེ་ཚན་ལྔ་དབྱེ་བ་ཕྱེ་གི་འདུག་འཁོར་བའི་རྒྱུ་སྡུག་བསྔལ། སྡུག་བསྔལ་རྒྱུ་ཟག་བཅས་ལས། ཨ་ནི་ཉོན་མོངས་བཅས། ཚུལ་མིན་ཡིད་བྱེད་རྣམ་རྟོག་བདག་འཛིན་མ་རིག་པས་སྤྲོས་པ་ཟེར། འདི་དང་ད་ལྟ་ང་ཚོ་ཤེས་རབ་སྙིང་པོ་གི་གཟུངས་སྔགས་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་སཾ་ག་ཏེ་བྷུ་ཏེ་སྭཱ་ཧཱ་ལབ་ཞིག་འདུག་འདི་དང་འབྲེལ་བ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། ཨོ་འདི་ཡག་པོ་འདུག་ཨོ་རེད། ཨོ་རེད། ད་འདི་ད་ལྟ་གནས་ལྔ་ཞིག་འདུག་ང་རང་ཚོ་གནས་ལྔ་ཞུ་བ། སྡུག་བསྔལ། སྡུག་བསྔལ་གྱི་རྒྱུ་ཟག་བཅས་ལས། ཟག་བཅས་ལས་རྒྱུ་ཉོན་མོངས། ཚུལ་མིན་ཡིད་བྱེད་རྣམ་རྟོག་ཨ་ ཨ་ནི་བདག་འཛིན་མ་རིག་པའི་སྤྲོས་པ་ཞེས་ལྔ་འདུག་བ། ད་འདི་དག་ཤེས་རབ་སྙིང་པོ་གི་གཟུངས་སྔགས་ག་ཏེ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སཏྭ་ལྔ་ཞིག་འདུག་བ། འདི་ལྔ་དང་འབྲེལ་བ་ཆགས་ཀྱི་ཡོད་ཟེར་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ང་རང་ཚོ་ད་ལྟ་ཚོགས་ཐེངས་ལྷག་མ་དྲུག་ནང་ལོགས་ལ་གལ་སྲིད་དུས་ཚོད་ལྕོགས་པ་ཡིན་ན། ཤེས་རབ་སྙིང་པོ་གི་འདི་ང་འགྲེལ་བཤད་ཞུ་གི་ཡིན། རེད། ཤེས་རབ་སྙིང་པོའི་དོན་དག་འདི་ང་འགྲེལ་བཤད་ཞུ་གི་ཡིན། ཐུགས་རྗེ་གནང་རྒྱལ་མཚན་ལགས། འོ་དྲི་ལན་བཏང་པ་དེ་དཔེ་ཡག་པོ་བྱུང་སོང་། ངེས་པར་དུ་འགྲེལ་བཤད་ཞུ་ཆོག་འོ་ལགས་སོ། དཔེ་མི་སྲིད་ལ་ཡོད་པའི་དྲི་བ་ཡོད་ན། དཔེ་མི་སྲིད། དགེ་བཤེས་ལགས་འདི་སྟོང་པ་ཉིད་ཨ་ནི་རྟེན་འབྲེལ་སྟོང་ཉིད་ལྟ་བ་འོ་འགྲོ་རེད། ད་བརྗོད་གཞི་འདི་གང་ཟག་ཨ་ནི་འདི་ག་ལ་ཅིག་སྤྱི་དང་ག་འདྲའི་འགྲོ་ཅིག་དང་འོ་འགྲོ་རེད། ག་འདྲ། དཔེ་མི་སྲིད་ལ་མགོ་ནས་གསུངས་གནང་དང་། ཁྱེད་རང་གི་སྐད་དེ་ཆད་འགྲོ་གི་འདུག་མགོ་ནས་གསུངས་དང་། དགེ་བཤེས་ལགས་སྟོང་པ་ཉིད་བྱས། སྟོང་པ་ཉིད་བྱས། སྟོང་པ་ཉིད་བྱས། རྟེན་འབྲེལ། ཨོ་ཁེ། སྟོང་པ་ཉིད། རྟེན་འབྲེལ། བདེན་པ་གཉིས། ཨ་ནི། དབུ་མ། ཨ་ནི། ཨོ་ད་རང་ཤེས་འདྲ། ཨོ་ད་སྟོང་པ་ཉིད། རྟེན་འབྲེལ། དེ་སྟོང་པ་ཉིད། རྟེན་འབྲེལ། བདེན་པ་གཉིས། དབུ་མ། འདི་བཞི་དེ། འདི་རེད་པས། འོ་ལགས་སོ། འོ་ལགས་སོ། རྣམ་པ་ཚོ་ངའི་སྒྲ་དེ་གསན་གྱི་འདུག་གསན་གྱི་མི་འདུག་གསན་གྱི་འདུག་འོ་ལགས་སོ། ད་འདི་བཞི་དེ་ཁྱད་པར་ག་རེ་ཡོད་རེད། འོ་ད་འདི་ཡག་པོ་འདུག་ད་འདི་བྱས་ན་ང་རང་ཚོ་སང་ཉིན་འཛིན་གྲྭ་འདི་འོང་དེ་ཆགས་འགྲོ་གི་རེད། སང་ཉིན་འཛིན་གྲྭ་འདི་ནང་ལོགས་ལ། སྟོང་པ་ཉིད། རྟེན་འབྲེལ། བདེན་པ་གཉིས། དེ་ཚོ་དབུ་མ། འདི་བཞི་ག་ལོ་སང་ཉིན་འཛིན་གྲྭ་ནང་སླེབས་ཡོང་གི་རེད། སང་ཉིན་འཛིན་གྲྭར་མ་ཆད་པ་གནང་རོགས་གནང་། དེ་སོང་། ལགས་སོ། ད་ད་རིང་འདིར་བཞག་གི་ཡིན། འོ་འདུག་སེ། ད་དེ་ང་ཚོ་མཇུག་གི་སྨོན་ལམ་ཅིག་འདོན་གྱི་ཡིན། ད་མཇུག་གི་སྨོན་ལམ་ད་ཅི་ཞུས་པ་ནང་བཞིན་བྱས་བྱས་སྨོན་ལམ་འདོན་གྱི་ཡིན། འོ་ད་སྨོན་ལམ་འདི། འོ་རེད། འོ་རེད། ད་ཨ་ཙི་ཐུགས་རྒྱལ་མི་འདུག་ད་རིང་སྨོན་ལམ་སྟབས་བདེ་པོ་འདོན་གྱི་ཡིན། ཐུགས་རྒྱལ་མི་འདུག་སྨོན་ལམ་བཏབ་པ་ང་རང་ཚོ་ནམ་རྒྱུན་མཁྱེན་བསྡད་སྨོན་ལམ་དག་ན་འདོན་གྱི་ཡིན། ཡིན་ད། ད་སྨོན་ལམ་འདུག་ཟིན་ད། འདི་ད་གཙོ་བོ་གཙོ་བོ་དེ་གང་ཟག་གང་དག་ཡིན། ང་རང་ཚོ་ད་ལྟ་རུག་རུག་ཞིབ་འཇུག་བསྡད་བསྡད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་བརྟེན་བྱུང་བ་རེད། སོང་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཅི་བཞེད། ཨ་ནི་ཐུགས་དགོངས་པ་ཅི་བཞེད། ཨ་ནི་དེ་ག་ཚོད་རེད། འབད་མེད་ལྷུན་གྱིས་གྲུབ་པ་ཅིག་འགྲུབ་པར་ཤོག་ཅེས་སྨོན་ལམ་ཞུ་ཡ་གཅིག་བྱས། དེ་ག་ནང་བཞིན་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཡ། བོད་མི་ཞིག་གི་ཁ་སོ་ད། དེ་ཁ་སོ་ཡ། གཞིས་ལུས་གཉིས་དང་མཉམ་འཛོམས། མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་དེ། འོ་དེ་འདྲ་ཡོང་བར་ཤོག་ཟེར་སྨོན་ལམ་འདོན་གཅིག་བྱས། དེ་ག་ནང་བཞིན་ད་བོད་ཀྱི་ནང་བསྟན། འོ་དེ་དག་པའི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉིད་ལ་བརྩམས་པའི་ཨ་ནི་བོད་ཀྱི་ནང་བསྟན་འདི་ཕྱོགས་དུས་ཀུན་ཏུ་དར་བྱས། ཨ་ནི་འགྲོ་བ་མཐའ་དག་ལ་བདེ་སྐྱིད་ཀྱི་རྩ་བ་དུ་འགྱུར་བཅུག་དེ་འགྱུར་བར་ཤོག་ཟེར་ནས་འོ་འདུག་སྨོན་ལམ་འདོན་ཡིན་ལ། དེ་བྱས་ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས། འོ་ད་ཏོག་དབྱིབས་ནད་ཡམས་འདི་མགྱོགས་ནས་མྱུར་དུ་ཕར་ཞི་བྱས། འོ་ད་དེ་དང་འབྲེལ་ནས་སྡུག་བསྔལ་མནར་བསྡད་མཁན་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ལ་སྡུག་བསྔལ་ལས་ཐར་བ་ཅིག་ཤོག་འོ་དེ་འདུག་དགོངས་པ་བཞེས་ཀྱང་སྨོན་ལམ་འདོན་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་ནོར་བུས་རྒྱལ་བའི་བསྟན་པ་ལ། འཁུ་བའི་རྣ་ཅོག་གཟུགས་ཅན་མཚུངས་མེད། མཚམས་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཡ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམྦྷ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམྦྷ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམྦྷ་བོ་དྷི་སྭཱ་ཧཱ། ལགས་སོ། རྣམ་པ་ཚོ་ནི་སང་ཉིན་མཇལ་ཡོང་། ལགས། ལགས་སོ། ལགས་སོ།